དགེ་བཤེས་ལགས་ད་རང་རྒྱ་ཆོ་ད་རང་ག་ལ་ཆུ་ཚོད་ག་ཚོད་དུས་བཏང་གནང་གི་ཡོད་རེད་ནམ། ཚོང་ར་རྒྱག་གི་རེད་ད་ང་ཚོས་རྟ་ཞིག་ཁྲིད་པ་ཡིན་ན། ཨ་ནི་ཤོག་སྟོང་པ་2་སྤྲད་དགོས་རེད་ད། གཅིག་སྒང་ལ་ཁོ་ལ་རྟ་ཞིག་ཁྲིད་ཀྱི་རེད་བ། ཨ་ནི་ཤོག་གཅིག་དེ་ཚུར་ལེན། ཨ་ནི་འདི་ཤོག་གང་རག་པ་དེ་ཡང་འདུག་ཤོག་སྒང་ལ་ཚེམ་པོ་བརྒྱབ། ཨ་ནི་ཡང་འདི་ཟུར་དུ་ཉར་བྱས་ཨ་ནི་ཟུར་དུ་རི་མོ་རྒྱག་ཡ་འགྲོ། འབོམ་བཟོ་ཡ་གི་རྫས་དེ་ཁོ་ལ་རྐུ་མ་རྒྱབ་བཅུག་བྱས། ཨ་ནི་ང་ཚོ་རི་སྒང་ལ་བྲོས་ནས་ད་ལྟ་གི་མདའ་གཞུ་འདྲ་བོ་འདི་བཟོས། འདི་གི་མདེའུ་གི་རྩེ་ལ་ཨ་ནི་ད་ལྟ་གི་འདི་འབོམ་གི་རྫས་དེ་འདུག་འདི་ཨ་རག་གི་འདི་བྱེད་དགོས་དོ། ཨ་རག་ཟེར་ནས་ང་ཚོ་འདི་རྨ་བཀྲུ་ཡ་གི་བྱེད་པ། འོ་འདི་གི་མདའ་པ་འདྲ་རྫས་བྱས་ཨ་ནི་འདུག་འདི་མདེའུ་སྒང་ལ་རྡོག་རྡོག་བཟོས། འདི་དངོས་གནས་ཞེ་པོ་ནག་པོ་ཡོད་རེད་ད། ཅོ་ཅོ་སྐུ་ཞབས་ཅོ་ཁོ་ལ་སྤྲད་དང་ངས་དེ་རྐུ་མ་རྒྱབ་འགྲོ་ཡིན་པ། འདི་ཁ་གཏོར་ན་ཆེན་པོ་ཆེ་ཆེ་ཨོ་སི་ལིབ་བེག་ཆེན་པོ་ཞིག་འདུག་མི་གཉིས་ཉལ་ས་ཡིན། དེ་ནས་རི་སྒང་འདི་ག་ས་ག་ལ་ཐག་པ་བསྡམས་བྱས་ཨ་ནི་འདི་ནས་འདི་རི་འདི་འདྲའི་ས་མ་ཤོར་རྒྱུ་འདི་འདྲ་ཡང་མ་བསྡམས་ན་གལ་མ་ཆེ་གི་འདི་འདྲ་ཡོད་རེད། འོ་འདི་འདྲ་ང་མང་གི་ཆ་མི་ཨོ་འགྲོ་གི་རེད་ད། ཅིག་ལུང་པ་ཅིག་ཕར་ཤོག་ཚུར་ཤོག་ད་འགྲོ་ཤག་གི་འདུག་ཡར་ད་འགྲོ་ཐུབ་གི་མི་འདུག་ད། ཨ་ནི་གང་ཟག་གི་འདུག་སོ་ཁ་ཁ་འགྲོ་ཅིག་གི་རི་ཅིག་གི་ཕ་རི་སུ་རི་ད་འགྲོ་ཐུབ་གི་ཐུབ་གི་འོ་ད་འདི་འདྲའི་གང་བྱུང་མང་བྱུང་མང་གི་བྱེད་མྱོང་རེད། ལའོ་ལའོ། འདི་སང་ཉིན་པ་ནམ་མ་ལངས་བར་དུ་ད་དེ་རྩེ་ཤག་ད་དེ་ཀམ་པུ་ཊར་དང་འདྲ་པོ་འདྲ་བྱེད་དེ་རོགས། ཀམ་པུ་ཊར་དང་ངོ་སྤྲོད་བྱུང་ཡ་དེ་དང་ཤོས་ག་འདྲ་ཆགས་དགོས། དེ་དུས་ཝིན་ཌོ་ཁོ་རང་གཏོར་བཞག་ཐུབ་ཀྱི་འདུག་ཡིན་ནའི། སྐབས་དེ་དུས་ཚོར་བ་མ་བྱེད་ད་དེང་སང་ཡིན་ན་ཨ་དེ་ག་འདྲའི་རང་བཞིན་དུ་གཏོར་ཟེར་ད་གཏོར་དགོས་བསམ་གཏོར་ཤེས་ཀྱི་མི་འདུག་ཨ་ཁོ། སྦེང་ལོར་ལ་ནི་འདི་གངྒཱ་རམ་ཟེར་གྱི་དེབ་ཚོང་པ་ཆེན་པོ་སྦྱར། དེ་ནང་ལ་འདྲ་ཡིན་ད་དེ་ནང་ལ་དེ་ཁོ་ཌིང་གི་དེབ་ཅིག་ཡོངས་རྫོགས་དེ་ཉོས་ཡིན། དེབ་ 100 200་ཉོས་ཡིན་ད་གང་ལྟར། ཡོད་ཚད་ཉོས་ཡོད་ད། དེ་ཚོ་དབྱིན་ཇི་ནང་རེད་བ། དབྱིན་ཇི་རེད་ཚང་། ད་ཡིན་ནའི་ངས་དབྱིན་ཇི་ད་ཤེས་ཀྱི་མ་རེད་བ། ཡིན་ནའི་ད་འདི་ནང་ལ་དཔེ་མཚོན་དཔེ་མང་པོ་ཡོད་རེད་བ་ད། དཔེ་མཚོན་མང་པོ་དང་དཔེ་མཚོན་དེ་ཚོ་ད་ང་ལམ་སང་བེད་སྤྱོད་བཏང་ཤེས་ཀྱི་འདུག་དེ་ནི་མི་ཟེར་གྱི་འདུག་སོ་སོའི་བསམ་བློ་དེ་ད་བློ་ལ་འཐད་པ་བྱུང་བས་ན་ཁོ་དེ་གཅིག་གཉིས་བལྟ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 ས་ནས་མཚམས་གཅིག་ལ་ཁོ་རང་ཁོ་རང་ཅིག་ཧ་གོ་འདྲ་ཞིག་འདུག་ཁོ། ཨ་ནི་དེ་ནས་2019་ཅིག་ནས་ད་ང་ཚོ་AI་ཟེར་མཁན་དེ་ Artificial Intelligence་ཟེར་མཁན་ད་ཁོ་མིས་བཟོས་རིག་ནུས་ཀྱི་སྐོར་དེ་དོ་སྣང་འདྲ་བོ་དེ་དགའ་རབ་ཆེན་པོ་བྱུང་། ཨ་ནི་ད་འོ་ད་དེ་གཅིག་ད་མ་བྱས་ན་ད་རྩ་བ་ནས་འགྲིག་ཐབས་མི་འདུག་འདྲ་བོ་ཅིག་བསམ། དེ་བྱས་ནས་ཨ་ནི་གཞུག་གུ་ང་ཚོ་གྲྭ་ཚང་འདྲ་བོ་བྱས་ནས་མཉམ་བཟའ་མཉམ་ལས་ཟེར་བཙུགས་ནས། ད་ལྟ་གི་སྐུ་ཞབས་སྐྱ་ཐར་རྒྱལ་གྱི་ཞིང་ཁ་དེ་ཡར་བསྡུས། ཨ་ནི་ད་ལྟ་བོད་ནས་ཡོང་མཁན་གསར་འགྱུར་དེ་ཚོ་ལ་ཡང་ཞིག་བོད་གཞུང་གི་དངུལ་ལག་ཟེར་ཡོད་རེད་བ། ཟླ་བ་ཟླ་བ་ལ་ཅིག་ཡོད་རེད། ཨ་ནི་དེ་ཅིག་ཚང་མ་ཡར་བསྡུས་ནས་ལས་ཀ་དེ་མཉམ་དུ་བྱས་ཟ་ཡ་དེ་མཉམ་དུ་ཟ་ཟེར། ཨ་ནི་འདི་ནས་མ་རྩ་བཙུགས་བྱས་ཨ་ནི་མཉམ་ཟ་མཉམ་ལས་ཟེར་ཞིག་བཙུགས། ངའི་རྒན་ལགས་འདྲ་བོ་ཆ་བཞག་ན་ངས་ཧ་གོ་ས་ན་ང་ཚོ་དགེ་ཕྲུག་18་ནས་19་ནས་ཅིག་ཡོད། དངོས་གནས་ད་ཚང་མ་ན་ཚ་བྱུང་བ་ཡིན་ན་འདྲ་ག་རེ་བྱུང་བ་རྒན་ལགས་དེ་གི་འགན་འཁྱེར་ནས་འདུག་ཆ་ཚང་བར་དུ་ད་ལྟ་བར་དུ་འགྲོ་རེད་ད། ངས་དེ་དུས་ངའི་པཱ་ལགས་ད་ག་ས་ཤག་ཤག་ཅིག་རྩེད་མོ་རྩེ་ཤོད་ཡིན་ད་དེ། ཨ་ནི་ཁྱོད་རང་ཚོས་ང་ཚོ་གྲྭ་པ་བཟོས་ནས་ཁྱོད་རང་བཟོས་རེད། ངས་ནི་ཁྱེད་རང་ང་གྲྭ་པ་བཟོ་དགོས་ལབ་རྒྱུ་མ་བྱུང་ལབ་ཡིན། ཁྱོད་རང་བཟོས་རེད། ཨ་ནི་ཁྱོད་རང་ཚོས་ག་དུས་ནས་ད་གྲྭ་པ་ཡག་པོ་བྱེད་དགོས་རེད་ཟེར་ག་དུས་ནས་ལབ་གི་འདུག་ཨ་ལབ་ཡིན། དེ་ནས་གྲྭ་པ་ཡག་པོ་ཟེར་ན་ག་འདྲས་ཟེར་དགོས་རེད་དེ། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་ཟེར་གྱི་ཡོད་རེད་པ་ཟེར། ཨ་ནི་དེ་བྱེད་དུས་ནི་ད་སོ་སོའི་ནང་ལ་ཁྱིམ་ཟེར་ད་ནང་འབྱོར་བ་ནང་དེ་ལ་ཇུས་གཏོགས་མ་བྱེད་མཁན་ཅིག་དགོས་ཀྱི་རེད་པ་ལབ་ཡིན། དེ་བྱེད་དུས་ཨ་ནི་ཁྱོད་རང་ཚོ་གིས་ང་ལ་རེ་བ་བརྒྱབ་མ་ཡོང་ལབ་ཡིན་རེད་པ། དེ་བྱེད་དུས་ད་ང་རང་ཅིག་འཇོན་པ་ཡིན་ན་ང་རང་དེ་ཁམས་ཚན་ཡོད་རེད། གྲྭ་ཚང་ཡོད་རེད་བ། ད་དེ་ཅིག་ངས་འཇོན་དེ་ལྟ་དགོས་རེད་ཟེར། ད་དུང་ལྡི་ལི་སྒང་ལ་འཇོན་པ་ཡིན་ན་དེ་བོད་མི་རིགས་ལ་ལྟ་རྟོག་བྱེད་དགོས་རེད་ཟེར། ད་འདི་ངས་ལས་འགན་འདི་རེད་མ་གཏོགས་ང་སྤྱི་ཚོགས་ནང་ལ་ལྟ་མཁན་དེ་མ་རེད་ལབ་ཡིན། འདི་ཁྱོད་རང་གིས་བཟོ་རྒྱུ་རེད་ལབ་ཡིན་རེད་བ། ཨ་ནི་གལ་སྲིད་ཡིན་གཅིག་མིན་གཅིག་ཁྱོད་རང་ཚོས་ཅིག་ནང་ལ་རོགས་པ་བྱེད་དགོས་འདུག་ལབ་ན་ཨ་ནི་ཁྱོད་ངའི་ཕ་རེད། ཨ་ནི་ཁྱོད་རང་འདུག་སེ་ལབ་ཡིན་ན་ངས་ཡིན་དེ་ཡིན་ཟེར། ཡིན་ནའི་ངས་དེ་ཉི་མ་དེ་ནས་འདི་ནས་ངས་གྲྭ་ཆས་དེ་མར་ཕུད་ཀྱི་ཡིན་ལབ་ཡིན། ཨ་ནི་ཕ་སྡུག་པོ་ག་མང་པོ་ཆགས་འདུག་བོད་པའི་རིག་གཞུང་དེ་ཤོ་རྒྱག་ཡོད་པ་སྤ་ར། དེ་རིག་གཞུང་དེ་རེད་ཟེར། ད་འདི་གི་བྱས་ནས་ནི་དེ་སྤ་ར་རྒྱབ་དུས་དེ་གཅིག་ཡར་འཛེགས་འགྲོ་གི་འདུག་གཉིས་དེ་འོག་མ་གཉིས་དེ་ཤུགས་རྒྱབ་ནས་མར་ཁོ་མར་གཡུག་དགོས་རེད་པ། ད་འདིའི་གཞིས་ཀ་འཛོམས་པ་ཡིན་ན་ད་ཕལ་ཆེར་རྐུབ་རྡིབ་ས་མ་རེད་བསམ་གྱི་ཡོད་ད། གང་ཟེར་ན་དྲན་རྒྱུ་དགོས་པ་དེ་གིས་མ་དྲན་པ་ཡིན་ན་གལ་ཆེ་ཡ་ཡོད་མ་རེད། ཡིན་ན་དྲན་རྒྱུ་དགོས་པ་དེ་དྲན་རྒྱུ་དེ་ཏག་ཏག་རེད་འདུག་མི་འདུག་ལྟ་མཁན་དེ་མཁས་པ་ཅིག་མེད་ན་ཡོང་གི་མ་རེད་ཁོ། རེད་པ་ཡ། ད་མཁས་པ་དང་འདི་ཅིག་མིའི་རིགས་བོད་སྤྱི་བཏང་ཆ་ནས་ཅིག་ལོགས་ཀ་འདྲ་བོ་རེད་ཞིག་འདུག་ད་མཁས་པ་དེ་ཨོ་ད་དེ་ཏག་ཏག་འདུག་ཟེར་ན་ད་མི་འཇོན་པོ་ཅིག་མེད་ན་ཡང་མ་འབྲེལ་བ་བྱེད་དུས་སྐྱོ་དགོས་རེད་པ་ཁོ། ཡང་མ་མཐུད་དགོས་རེད་པ་ཁོ། དེ་བྱེད་དུས་མི་འཇོན་པོ་ཞིག་དགོས་རེད་པ་ཁོ། ད་དེ་འཇོན་པོ་ཅིག་ཡོད་པ་ཡིན་ན། ད་དངུལ་མེད་ན་ཆ་ག་གེ་མི་འདུག་ཁོ། དེ་ཅིག་ད་དངུལ་མ་རྩ་བཏང་མཁན་ཞིག་དགོས་རེད་པ། ད་འདི་བཞི་མཉམ་དུ་འཛོམས་ནས་བཞི་དེ་གི་ཐོབ་ཐང་དང་ག་ལབ་དགོས་རེད། ཅིག་ལྟ་སྟངས་འདི་འདྲ་མཉམ་གྱི་སྒང་ནས་འགྲོ་ཐུབ་པ་ཡིན་ན་དངོས་གནས་ད་རྐུབ་རྡིབ་པའི་མི་སྐྱོ་འདྲ་བོ་ཅིག་ང་འདི་ནམ་རྒྱུན་འདི་འདྲའི་ཚོར་འདུག་ཡོད། བོད་པའི་ནང་ལ་བཀའ་སློབ་གནང་མཁན་ད་ཞེ་པོ་མང་པོ་འདུག་ཚང་མ་བཀའ་སློབ་གནང་མཁན་རེ་ཆགས་བསྡད་ཡོད་ད་ཁོ། དེ་བྱེད་དུས། ཨ་ནི་བཀའ་སློབ་གནང་དེ་གལ་ཆེན་པོ་ཡིན་གྱི་རེད་དེ། གཙོ་བོ་དེ་སོ་སོའི་ངོས་ནས་དངོས་གནས་ཅིག་བྱེད་དགོས་དེ་དཔེ་གལ་ཆེན་པོ་འདུག་གཞན་ཚང་མ་བསླབ་བྱ་རྒྱབ་མཁན་འདྲ་བོ་ཞིག་ཆགས་ནས་ཅིག་ལས་ཀ་ལས་མཁན་མེད་སྐྱོ་འདྲ་བོ་ཞིག་ཆགས་ནས་དེ་རེད་པ། ད་དངོས་གནས་ད་གོང་ས་མཆོག་ང་ཚོ་ལམ་སྟོན་ད་དངོས་གནས་ད་གནད་དོན་རེ་རེའི་སྒང་ལ་རེ་རེ་གསུངས་ཡོད། ད་འདི་ང་ཚོས་ལག་ལེན་བསྟར་བ་ནི་དེ་ལྷག་ཏུ་དྲང་པོ་བཤད་ན་དགོས་ཡ་ཅིག་གང་ཡང་མེད་རེད། ལམ་སྟོན་བྱེད་མཁན་མང་དྲགས་ན་འདི་ཕྱི་ལ་རྣ་བ་འགྲོ་གི་མེད། དྲང་པོ་བཤད་ན་ཡ་དངོས་གནས་ཡིན་རོ་ཡ། ལའོ། ཚང་མ་བཀའ་སློབ་གནང་མཁན་བཟོ་འདྲ་ཞིག་ཆགས་ན་རོ་ཡ། དགེ་བཤེས་ལགས་ཀྱི་གསོལ་ཇ་དེ་དྲང་པོ་བཤད་སོང་། ལགས་སོ། ཨ་ཧ། དེ་རྐུབ་བཀྱག་དེ་འདི་ཞིག་ཏུ་ནམ་རྒྱུན་དང་མ་འདྲ་བ་རེད། སྤྱིར་བཏང་དེ་འདྲའི་ཕྱག་ལས་གནང་དེ་ཡིན་ཚུལ་རྐུབ་བཀྱག་མ་འདྲ་འདྲ་ཞིག་དགོས་རེད་ག་འདྲ། དེ་དེ་སྐད་མ་རེད། སྤྱིར་བཏང་འདི་འདྲའི་ར་སྟབས་བདེ་བ་ར་ཞིག་འདུག་ལའོ། དགེ་བཤེས་ལགས་ད་རང་རྒྱ་ཆོ་ད་རང་ག་ལ་ཆུ་ཚོད་ག་ཚོད་དུས་ཚོད་བཏང་གནང་གི་ཡོད་རེད་ནམ་རྒྱུན། ནམ་རྒྱུན་ལས་ཀ་ཡ། ལའོ། ལས་ཀ་དེ་དཔེ་མང་གི་བཏང་གི་རེད་ད། ད་ལྷག་པར་དུ་ད་དེ་ར་ག་རེ་ཟེར་དགོས། མཉེན་ཆས་བཟོ་ཟེར་མཁན་དེ་ང་ཚོ་ཡང་ནམ་རྒྱུན་ལས་ཁུངས་དུས་ཚོད་རོ་བྱས་ནས་ཡོང་མི་འདུག་ཁོ་གཅིག་མ་གཅིག་འགྲོ་ན་གཅིག་འགྲོ་གི་འདུག་ན་ཤར་འགྲོ་ཡ་རེད་མ་གཏོགས། འདི་ནས་ཡང་མཚམས་འགྲོ་ཤར་དུ་ཡང་ཁྲིད་ཀྱི་མི་འདུག་ཁོ། དེ་བྱེད་དུས། མཚམས་མཚམས་ནང་དུ་དཔེ་མང་གི་བཏང་གི། དེ་དེང་སང་འདྲ་ཕལ་ཆེར་ང་འདྲ་གི་ལས་ཀ་ཡག་ཤོས་ད་དགོང་དག་རེད། ད་ཉི་མའི་གང་དུ་བ་མི་ཡོང་མཁན་འདྲ་བོ་དང་དེ་འདྲ་མང་པོ་བྱུང་ཐུག་གི་འདུག་ཁོ། དེ་དགོང་དག་མི་ཡོང་མཁན་དེ་འདྲ་ཡོད་མ་རེད། མང་ཆེ་བ་མར་ཉལ་དུས་ཆུ་ཚོད་དང་པོ་གཉིས་པ་འདྲ་བོ་རེད་མང་ཆེ་བ། ཆུ་ཚོད་ག་ཚོད་ཟིན་གྱི་ཡོད་ན། ཡར་ལངས་དུས་ཆུ་ཚོད་9་པ་ཟིན་ཚར། 9་པ་ཡར་ལངས་དགོས་ཤེས་ཀྱི་རེད་བ། ད་ཁོ་ལས་ཁུངས་འགོ་བཙུགས་དགོས་རེད་བ། དེ་འདྲ་འདྲ་བོ་རེད། བྱེད་དུས། ད་ལྟ་འདི་མཉེན་ཆས་སྒྲིག་ཡ་ད་འདི་དུས་ཚོད་ད་ཁོ་དེ་རེད་བ། ཁོ་ཚོ་དུས་ཚོད་ལ་ཚད་རེད་བ་གལ་ཡོད་མ་རེད་ཁོ། རེད། དེ་མ་གཅིག་རང་གཅིག་རེད། ལའོ་དགེ་བཤེས་ལགས། ད་ང་ཚོས་ཡོངས་གྲགས་ང་ཚོའི་སྤྱི་ཚོགས་ནང་ལ་ད་དགེ་བཤེས་ལགས་ཚང་མ་ཡིས་ངོ་མཁྱེན་གྱི་ཡོད་ར། དེ་དེ་རྣམས་སྨོན་ལམ་ཚིག་མཛོད་དང་སྨོན་ལམ་AI་དང་དེ་འདྲ་གི་བརྒྱུད་ནས་ད་ངོ་མཁྱེན་གྱི་ཡོད་ར། དགེ་བཤེས་ལགས་སོ་སོ་ཡང་ངོ་སྤྲོད་ཞིག་གནང་ན་ག་འདྲ་གནང་ཟེར། ད་ངོ་སྤྲོད་ཟེར་ན། སོ་སོ་ད་ལམ་ཁ་ཟུར་ལ་མི་གཅིག་ངོ་མ་ཤེས་པ་ད་སློང་མོ་རྒྱག་མཁན་གཅིག་ལ་ངོ་སྤྲོད་ཞིག་གནང་ན་ག་འདྲ་ངོ་སྤྲོད་ག་འདྲ་གནང་ཟེར། ཨོ་ད་འདི་ག་འདྲ་ལབ་དགོས་ན་ད་ག་འདྲ་ང་ཚོ་དེ་ད་ཅིག་བོད་ཀྱི་སྐད་ཡིག་རིག་གཞུང་སྒང་ལ་ཅིག་ལས་ཀ་བྱེད་མཁན་ཅིག་ཡིན་ཟེར། ད་རྡོག་རྡོག་རུ་དང་པོ་འདི་བཤད་ཟེར་བ། ཨ་ནི་དེ་ག་འདྲ་བྱེད་ཀྱི་ཡོད་ཟེར་ན་ད་ཁོ་ཅིག་དེང་དུས་ཀྱི་ད་འཕྲུལ་ལས་ཀྱི་བརྒྱུད་ལམ་འདི་བེད་སྤྱོད་བཏང་ནས་བོད་སྐད་ཡིག་རིག་གཞུང་ད་ཡར་རྒྱས་ག་འདྲ་ཞིག་གཏང་དགོས་ཡོད་མེད་འདི་སྒང་ལ་ད་ལས་ཀ་བྱེད་ཀྱི་ཡོད་ཟེར། ད་གཙོ་བོ་རུ་ད་འགྲེལ་བཤད་རྒྱག་དེ་འདི་རེད། གཙོ་བོ་འདི་རེད། རྩ་བའི་ད་ང་དེ་སྐུ་ཞབས་རེད་པ། ལྷག་པར་ད་དཔེར་ན་ང་འདི་ལོ་12་ཀྱི་སྐབས་ལ་གྲྭ་པ་བཟོས་རེད། གྲྭ་པ་བཟོས་དེ་ནས་དགོན་པ་ལ་བསྡད་བྱས་དེ་ནས། རྩ་བའི་ང་རང་དེ་ཆུང་ཆུང་སྐབས་ནས་རི་མོ་བྲིས་ལ་དཔེ་དགའ་པོ་ཡོད། དེ་བྱེད་དུས་ཕལ་ཆེར་ང་རང་དྲན་གསོས་པ་ལ་ལོ་7་སྐབས་དེ་བ་ནས་མཆོད་རྟེན་འདྲ་བོ་དང་རྟ་འདྲ་བོ་དེ་འདྲ་བྲིས་ཤེས་ཀྱི་ཡོད། དེ་ནས་བྱས་ལོ་15འི་སྐབས་ལ་ང་དེ་ཐང་ཀ་བྲིས་ཡ་དེ་སྦྱངས་ཡིན་པ། བོད་ནས་འདི་ཁོ་དཔེ་ཆ་ལོ་3་དགོས་དེ་འདྲ་མང་པོ་ཡོད་རེད། ད་ལྟ་དེ་རི་མོ་བྲིས་ཡ་དེང་སང་ང་ཚོས་སྦྱངས་འགྲོ་འདྲ་ཡོད་མ་རེད། རྩ་བ་དེ་འདྲ་ལོ་3་བྱས་དེ་འདྲ་དེ་སྐྱོར་གི་སྐྱོར་གི་ལྷག་གི་ཐིག་ཐིག་གང་མ་འདྲ་མཁན་བརྒྱད་རེ་བྱས་རེད། ཁོ་དེ་ཐིག་རྒྱག་གི་རྒྱག་གི་བྱས་བྱས། འདི་བྱེད་དུས། ད་ནང་དེང་སང་ངའི་ནང་ལ་འདུག་ང་ཚོ་དེ་ང་ཚོ་ལོ་15་སྐབས་ལ་བྲིས་བཞག་ཐང་ཀ་བརྒྱད་དགུ་ཞིག་འདུག་ད་འདི་ཚོ་ད་སྐབས་དེ་དུས་བྲིས་བཞག་པ་དེ་འདྲ་རེད། ད་ང་ལོ་17་སྒང་ལ་རྒྱ་གར་སླེབས་རེད་བ། བྱེད་དུས་ཡིན་རྒྱ་གར་ལ་སླེབས་ནས་ད་དེ་ཅིག་སོ་སོ་རི་མོ་བྲིས་མཁན་ད་འདི་ཞེ་པོ་ཕན་ཐོགས་ད་མི་ཚེ་ནང་ལོགས་ལ་ད་ག་རེ་ཡིན་ན། ད་ང་ཚོ་འཇིག་རྟེན་གྱི་འཚོ་བ་ག་རེ་ཡིན་པས་ན་ཅིག་ད་ཅིག་གི་མིག་གིས་ལྟ་ཡ་དང་དེ་གལ་ཆེན་པོ་ཅིག་རེད་བ་ཁོ། དེ་བྱེད་དུས་ད་ཅིག་གི་བཟོ་ལྟ་བཟོ་ཡ་དང་འདི་ཚོ་ལ་ཡ་ཁོ་ཅིག་གི་རི་མོ་དང་ཚོན་ཁྲ་དང་འདི་ཚོའི་སྒང་ལ་བྱུང་བས་ན་ཡང་དེ་ཕན་ཐོགས་ཞེ་པོ་འདུག་བ་ཁོ། ང་ཚོ་ཞེ་པོ་ཆེ་ད་མཉེན་ཆས་བཟོ་ཡ་དང་བཟོ་ཡ་ཞེ་པོ་ཕན་ཐོགས་པོ་བྱུང་ལ། ཉི་མ་ང་དེ་བི་གི་སེ་ར་སྨད་ལ་ཡ་དང་པོ་དེ་འཛུལ་རེད་བ། ཅིག་རིང་བི་གི་གྲྭ་ཚང་ལ་ཡ་ང་ཚོས་ཅིག་གཙུག་ལག་ཁང་གསར་བཞེངས་སྐབས་ལ་ཡ་དེ། ཕན་ཐོགས་ཡག་པོ་བྱུང་ལ། ཕྱིས་ད་ཚོད་ཉིན་རེའི་ལས་ཀ་ད་ག་རེ་བྱས་པ་ཡིན་ན་ཁོ་བཟོ་བཀོད་ཟེར་མཁན་དེ་ལ་ཁོ་ད་འབྲེལ་བ་ཅིག་ཡོད་དུས་དེ་ཅི་ད་ཡང་སེམས་ཅིག་ལ་ད་རི་མོ་བ་ཅིག་ད་ཡིན་བསམ་དེ་ཡོད་ད་ཁོ་ཅིག་རི་མོ་འདྲ་མི་འདྲ་མང་གི་བྲིས་བཞག་རྒྱུ་དེ་འདྲ་ཡོད་རེད་ལ་བྲིས་བྲིས་ཡིན། དེ་ནས་ད་གཙོ་བོ་ང་ཚོའི་དགོན་པ་ལ་བརྟེན་དཔེ་ཆ་བལྟས་རེད་བ། ད་དུས་ཚོད་མང་ཤོས་དེ་ད་ང་ཚོ་དཔེ་ཆ་བལྟས་རེད་བ། ད་སེ་ར་སྨད་ལ་ཡང་ང་ཚོ་ལོ་18་ཅིག་གང་ལྟར་དཔེ་ཆ་བལྟས་པའི་སྐད་ཆ་རེད། བྱས་ནས་གཞུག་གུ་ད་དགེ་བཤེས་དེ་ཅིག་ཐོན། འདི་ནས་ད་དེའི་ཞོར་ཞོར་ལ་ཅིག་གློག་ཀླད་སྒང་ལ་ད་ཅིག་ཤུགས་རོགས་བརྒྱབ་ནས། མཐའ་མ་སྔ་མ་འདི་ད་ཁོ་ཅིག་མི་མང་ལ་ཆོས་བཤད་ད་ཅིག་དེ་འདྲའི་ད་ཅིག་སྐད་བྱུང་མ་སོང་ར། ད་མ་འོངས་པ་ག་འདྲ་བྱུང་གི་ཡོད་ན་མ་གཏོགས། ང་ད་འདི་ཡི་གི་འཕྲུལ་ལས་ཀྱི་ལས་ཀ་འདི་འགོ་བཙུགས་དུས་ཡང་དེ་ལས་ཡང་ཆེ་བ་གཅིག་འདུག་ད་ཅིག་གི་སོ་སོའི་སྐད་ཡིག་རིག་གཞུང་རེད། ཆོས་ལུགས་དང་འདི་ཅིག་འགྲོ་སྟངས་འགྲོ་སོ་སོའི་དེ་ཤེས་མེད་ན་ཡང་ཁོ་ཅིག་མཉེན་ཆས་བཟོ་ཡ་དང་ཚོ་ལ་ཡང་དམིགས་བསལ་གྱི་ཁྱད་ཆོས་རེ་ཞིག་འདུག་ཁོ། ལྷག་པར་དུ་ད་ཅིག་གི་ད་འདས་པའི་ལོ་གཅིག་གཉིས་ཀྱི་ནང་ལོགས་ཀྱི་འགྱུར་བ་ཆེན་པོ་ཞེ་པོ་འགྲོ་དུས། ད་སྔོན་མ་ནང་ང་ཚོའི་software engineering་ཟེར་དུས་མཉེན་ཆས་བཟོ་སྐྲུན་པ་ཚོ་ཞེ་པོ་ད་གལ་ཆེན་པོ་དང་གནད་འགག་ཆེན་པོ་རེད་པ། བྱེད་དུས་མ་འོངས་པ་ལ་ད་ང་ཚོ་product engineering་ཟེར་མཁན་དེ་ད་ཞེ་པོ་གལ་ཆེན་པོ་ཆགས་ཀྱི་རེད་ཟེར། ད་ལྟ་བྱེད་དུས་མ་འོངས་པ་ལ་ད་ཀམ་པ་ནི་ཆེན་པོ་འདི་ཚོ་གིས་ད་མཉེན་ཆས་ཀྱི་engineering་དེ་ཚོ་དཔེ་ད་ཉུང་རུ་བཏང་ཡ་དང་། ཨ་ནི་ད་product engineering་ཟེར་དུས་ད་གཙོ་བོ་དེ་གི་ག་རེ་བཟོ་དགོས་ཀྱི་ན། ད་འདི་གོ་སྒྲིག་བྱེད་མཁན་དང་འདི་གི་བསམ་བློ་བཏང་མཁན་དང་། འདི་གི་ད་གཙོ་བོ་ད་ཀླད་པ་དཀྲུག་ཡ་ཡི་འཇོག་གི་མི་དེ། འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད་པ་ཁོ། འོ་འདི་འདྲ་བྱེད་དུས་ཡང་ཁོ་སྐབས་ཐོག་སྐབས་ཐོག་གི་ད་འཛམ་གླིང་གི་འགྱུར་བ་ཆེན་པོ་ཞེ་པོ་རེད་པ་ཁོ། འགྱུར་བ་དེ་ཚོ་ལ་ལྟ་གི་བྱེད་ཀྱི་ང་ཚོ་འགྱུར་བ་འགྲོ་མ་ཐུབ་པ་ཡིན་ན་ནི་ང་ཚོས་ཁ་ཕྱི་བལྟས་ཟེར་མཁན་དེ་ཕར་ཁ་ལྟག་ལོག་བརྒྱབ་ནས་ལོག་འགྲོ་གི་རེད་ཁོ། ཁ་ལྟག་ལོག་བརྒྱབ་ནས་འགྲོ་ཡིན་ན་ང་ཚོའི་སྤྱི་ཚོགས་ཟེར་མཁན་དེ་ཡར་རྒྱས་འགྲོ་ཡ་དང་མི་སྒེར་ཟེར་མཁན་ཡར་རྒྱས་འགྲོ་ཐུབ་མ་རེད་པ། འོ་དེ་འདྲ་སོང་ཙང་ད་ང་ཅིག་གི་ལོ་རྒྱུས་ཟེར་ནས་ངོ་སྤྲོད་བྱེད་ས་ཚད་ཞེ་དྲག་ད་གང་ཡང་མི་འདུག་ད་གང་ལྟར་ལམ་ཁ་རོགས་འདུག་ཟེར་འགྲོ་མཁན་ཅིག་ཡིན་ཟེར། ཁོ་ཅིག་གི་ག་རེ་ཟེར་དགོས་རེད། ཅིག་འགྲེལ་བཤད་རོགས་ཞིག་ད་ནམ་རྒྱུན་རྒྱབ་བསྡད་དགོས་རེད། ལགས་འོང་ལགས་འོང་། དགེ་བཤེས་ལགས་ཚུར་དེ་འདྲ་རྒྱ་གར་ལ་ཕེབས་ཏེ་དགུང་ལོ་17་ལ་ཡིན་གསུང་གི་འདུག་ལགས་ལགས། དེའི་སྔོན་ལ་བོད་ནང་ལོགས་ལ་ད་གཞོན་ནུའི་དུས་སུ་ཅིག་དྲན་གསོ་འདྲ་ག་རེ་ཡིན་ན། ཕྲན་ཅིག་ད་དེ་ཕལ་ཆེར་དེ་ང་འདི་ད་གསལ་བོ་ཅིག་དྲན་ད་ག་རེ་ཟེར་ན། ང་ལོ་4འི་སྐབས་ལ་དེ་ཟམ་པ་ཆུང་ཆུང་ཞིག་སྒང་ནས་ཆུ་ནང་ལ་ཅིག་ཟག་མྱོང་ཡོད། ད་འདི་ཤུགས་དྲན་གྱི་འདུག་ར། འདི་ཁྱོན་ནས་རྒྱལ་མི་འདུག་ར། ཅིག་ཕྲུ་གུ་ཚོས་རྩེད་མོ་རྩེ་བྱས་ཟམ་པ་ཅིག་སྒང་ནས་ཆུ་ཆུང་ཆུང་ཡོད་རེད། ད་འདི་ནས་མར་ཆུ་ནང་ལ་ཟག་པ་དེ་འདི་ཁྱོན་ནས་ད་ངའི་དྲན་ཡ་དེ་དང་པོ་དེ་ད་ལྟ་འདི་རེད་ཤག་ད་གོ། ཨ་ནི་ཕྱིས་སུ་ད་ང་ཚོ་དེ་ལོ་7་8་དུ་བ་ལ་ང་ཚོ་སློབ་གྲྭ་འགྲོ་བ་རེད་པ། དེ་ས་གནས་ཀྱི་ང་ཚོའི་སློབ་སྦྱོང་དེ་འདྲ་ཡོད་རེད། དེ་དུས་ད་བོད་ཡིག་དེ་ཚོ་ད་དེ་སྦྱངས་རེད་པ་གོ། སྐབས་དེ་དུས་རི་མོ་བྲིས་ནས་ད་སྐབས་དེ་དུས་ང་ཚོ་དེ་རེད་པ། སྤྱི་བཏང་གི་སྐབས་དེ་དུས་སྤྱི་ཚོགས་གནས་སྟངས་དེ་དཔལ་འབྱོར་གནས་སྟངས་ད་ག་རེ་ནས་སྐྱོ་བོ་རེད་པ་གོ། བྱེད་དུས་ད་རྡོག་རྡོག་ངས་དྲན་ཅིག་ལ་ད་ང་ཚོས་རི་མོ་སྦྱང་དགོས་རེད་པ་གོ། རི་མོ་སྦྱང་དུས་འབྲི་དེབ་ཉོ་ཡ་དེ་ཡོད་མ་རེད། ད་རྩ་བ་ཉོ་ཐུབ་ཀྱི་མི་འདུག་ནང་མིས་སྤྲད་ཀྱི་མི་འདུག་ལ་རག་གི་མ་རེད། ད་དེ་བྱེད་དུས་ད་ཤོག་གུ་དགོས་རེད་པ། བྱེད་དུས་ཨ་ནི་ཤོག་གུ་མ་རག་པ་བྱས་ནས་ད་དེ་ང་ཞུ་དྲན་གྱི་འདུག་དེ་རྒྱ་མིའི་གི་ད་ལྟ་དེ་ལུགས་ཡོད་རེད། དེ་ག་རེ་ཟེར་དགོས་རེད། ང་ཚོའི་གི་སི་མི་ཊི་ཡོད་པ། རྡོ་ཞུན་ཟེར་དེ། འོ་འདི་བླུགས་ས་གི་རྡོ་ཐལ་བླུགས་ས་གི་པགས་པ་ཅིག་ཡོད་རེད། དེ་ཤོག་མཐུག་པོ་ཞེ་པོ་ཅིག་ཡོད་རེད། ཅིག་ཕྱི་རིམ་ནང་རིམ་བྱས་བྱས་ཤོག་གུ་དེ་འདྲ་སྐྱ་བོ་འདྲ་བོ་ཅིག་དེ་འདྲ་གི་ཁུག་མ་འདི་ཆེན་པོ་དེ་འདྲ་ཡོད་རེད། ད་འདི་ཚོ་དེ་གཡུག་བཞག་རེད་པ་ཁོ་ཚོ་གི། འོ་ད་འདི་ཚུར་བསྒྲུགས་ན་ནི་ཤོག་གུ་དེ་རིན་པ་མང་པོ་ཡོད་རེད་ད། ད་འདི་ཚུར་གཏུབ་བྱས་འབྲི་དེབ་འདྲ་བོ་བཟོས་སྒང་ལ་འདུག་ཚེམ་པོ་ར་བརྒྱབ་ར། ད་ཡིན་ན་འདི་ཤོག་གུ་མཁྲེགས་པོ་ཞེ་པོ་ཅིག་རེད། ད་ཡང་ཞ་སྨྱུག་དེ་ལམ་སང་རྫོགས་གི་འདུག་སྒང་ལ། འདི་བྱེད་དུས་ཨ་ནི་རི་མོ་སྦྱང་ས་དང་ང་ཚོ་དེ་སློབ་གྲྭ་རང་གི་ཡི་གེ་སྦྱང་ས་དེ་ད་ཁོ་ཅིག་སློབ་གྲྭ་ནས་ཅིག་སྤྲད་ཀྱི་འདུག་འོ་དེ་བྱས་ཨ་ནི་དེ་ནས་ང་ཚོ་ཕྲུ་གུ་ཚོ་ལ་དཔེར་ན་ཅིག་ལ་ཚོང་ར་རྒྱག་གི་རེད། ད་ང་ཚོ་རྟ་ཅིག་ཁྲིད་པ་ཡིན་ན་ཨ་ནི་ཤོག་གུ་སྟོང་པ་གཉིས་སྤྲད་དགོས་རེད། ད་གཅིག་སྒང་ལ་ཁོ་ལ་རྟ་ཅིག་ཁྲིད་ཀྱི་རེད་པ། ཨ་ནི་ཤོག་གུ་གཅིག་དེ་ཚུར་ལེན། ཨ་ནི་འདི་ཤོག་གུ་གང་རག་པ་དེ་ཡང་འདུག་ཤོག་གུ་སྒང་ལ་ཚེམ་པོ་བརྒྱབ། ཨ་ནི་ཡང་འདི་ཟུར་དུ་ཉར་བྱས་ཨ་ནི་སོ་སོ་རི་མོ་སྦྱང་ཡ་འགྲོ། འོ་འདི་འདྲའི་རོགས་བྱས་རོགས་འདི་འདྲའི་རོགས་དྲན་གྱི་འདུག་ཤེས་ཡོན་སྐབས་ནས་དེ་རི་མོ་སྦྱང་ཡ་ལ་དགའ་པོ་ཡོད། དེ་ནས་ད་ལོ་14་15་15་སྐབས་ལ་ད་ང་ཚོ་ད་གང་བྱུང་མང་བྱུང་མང་པོ་བྱས་མྱོང་ཡོད། ད་ང་ཚོ་ཅིག་ད་ལྟ་གི་དེ་འདྲའི་FMགི་དེ་རེ་ཌི་ཡོ་གི་མེག་དེ་འདྲའི་གི་ཤེས་ཚད་ར། སྐད་སྦུག་རོགས་དེ་འདྲའི་རོགས་བཟོས་ཡིན། དེ་ནས་ཡང་དང་པོ་གཅིག་ལ་ད་ང་ཚོ་དེ་སྐབས་དེ་དུས་རམ་བོ་གི་གློག་བརྙན་ཅིག་སླེབས་རེད། ད་ནི་རམ་བོ་ཟེར་མཁན་ཅིག་འོ་ཁོ་གི་དེ་ཨབ་གྷ་ནི་སི་ཐན་ལ་དམག་རྒྱག་ཡག་གི་གློག་བརྙན་དེ་སླེབས། ད་དེ་དེ་དུས་ཞེ་པོ་སྐད་གྲགས་འགྲོ་སོང་། ཨ་ནི་འདི་ཁོ་གི་དེ་མདའ་གཞུ་དེ་ནི་ས་ལུ་སམ་མདའ་ཟེར་མདའ་ཡོད་པ། འདི་སྒང་ལ་འབམ་འགྲོ་བཞག་ནས་ཕ་གིར་གཡུག་གི་འདུག་གཞུ་གཏོར་གི་འདུག་གོ། འོ་ད་ང་ཚོ་ཡང་རི་སྒང་ལ་འགྲོ། ང་ཚོའི་དེ་ལྟོ་སྡེ་བ་དེ་ནས་ནང་ལ་རྒྱ་མིའི་བུ་ལ་ཅོ་རེ་བྲག་ཨ་འདྲ་གཏོར་མཁན་དེ་འདྲ་བྱས། ཁོ་ཚོའི་ཕྲུ་གུ་ལ་ང་ཚོས་དེ་ཁོ་ཁོག་པ་བརྒྱངས་བྱས། ཨ་ནི་ཁོ་གི་དེ་འབམ་བཟོ་ཡག་གི་རྫས་དེ་ཁོ་ལ་རྐུ་མ་རྒྱབ་བཅུག་བྱས། ཨ་ནི་ང་ཚོ་རི་སྒང་ལ་བྲོས་ནས་ད་ལྟ་གི་མདའ་གཞུ་འདྲ་བོ་འདྲ་བཟོས། ཨ་ནི་འདི་གི་མདེའུ་གི་རྩེ་ལ་ཨ་ནི་ད་ལྟ་གི་འདི་འབམ་གི་རྫས་དེ་ འདུག་དེ་ཨ་རག་གི་དེ་བྱེད་དགོས་འདུག་ཨ་རག་ཟེར་ནས་ང་ཚོ་དེ་རྨ་བཀྲུ་ཡག་གི་བྱེད་པ། འོ་འདི་གི་འདམ་བག་འདྲ་བརྫིས་བྱས་ཨ་ནི་འདུག་འདི་མདེའུ་སྒང་ལ་རྡོག་རྡོག་བཟོས། འདི་དངོས་གནས་ཞེ་པོ་ནག་པོ་ཡོད་རེད་ད། འདི་དྲག་པོ་ཅིག་སྒང་ལ་འདུག་བྱས་ན་དཔེ་འཐོར་གི་རེད་ཁོ། འོ་ད་དེ་འདྲའི་གང་བྱུང་མང་བྱུང་ཕྱིན་ཡོད། དེ་ནས་བྱས་ད་ང་ཚོ་དེ་འདྲའི་ཅིག་ལ་ཡང་ཁོ་གློག་བརྙན་ཅིག་སླེབས་སོང་། དེ་སྙིགས་དུས་ཀྱི་གནམ་ལ་འཕུར་ཡ་དེ་འདྲའི། འོ་ད་འདི་ཅིག་སོང་ས་ཡང་དེ་འདྲའི་སུའི་གནམ་ལ་འཁྱམས། ད་སྐབས་དེ་དུས་ང་དེ་ཕལ་ཆེར་ལོ་16་རེད་ཤག་ད་རྒྱ་གར་ལ་འགྲོ་སྙིང་ཞེ་པོ་བྲོ་གི་ཡོད་རེད། ད་ང་ཡིན་ན་ང་ཚོས་རྒྱ་གར་ལ་འགྲོ་སྙིང་བྲོ་གི་ཡོད་རེད་བ། དེ་དུས་ད་ང་ཚོས་ རྒྱུ་མཚན་འདྲ་བོ་དེ་ག་རེ་ཆགས་ཡོད་རེད། རྒྱུ་མཚན་ད་ཅིག་སློབ་སྦྱོང་ཆགས་འགྲོ་བསམ་ཡ་དེ་རེད། ཅིག་རེད། དེ་ནི་ད་གོང་ས་མཆོག་གི་དེ་གནས་སྟངས་ཚོ་ང་ཚོའི་ལུང་པ་ཡང་དེ་ཚོ་ཡག་པོ་འགོ་ཚུགས་རེད། ཚོང་པ་དང་དེ་འདྲ་མང་པོ་ཡོད་རེད། ད་ལྷག་པར་དུ་འགྲམ་དུ་བ་ལ་ང་ཚོའི་ཕ་ཡུལ་གཅིག་པ་ཚོང་པ་དེ་འདྲ་དཔེ་མང་པོ་ཡོད་རེད་བ། ཡིན་ན་ཡང་ཁོ་ཚོས་མ་ཡོང་ད་ང་ཚོས་ཡག་པོ་ཤེས་དགོས་མ་རེད། ཁོ་ཚོས་ད་རྒྱ་གར་དང་དེ་བོད་ནས་ཕར་འགྲོ་ཡག་གི་མཐའ་མཚམས་དེ་ལ་དཔེ་བྲག་གཟར་པོ་ཞེ་པོ་བྱས་ཆུ་ཆེན་པོ་ཅིག་ཡོད་རེད། ད་འདིའི་གི་ཕ་རོལ་ལ་སླེབས་ན་ཨ་ནི་རྒྱ་གར་སླེབས་རེད་འདི་འདྲ་ལབ་གི་འདུག་ཁོ་ཚོས། ད་ཡིན་རྒྱུ་ད་ནེ་པཱལ་ལ་སླེབས་རྒྱུ་རེད་དོ། འགྲམ་ནས། ད་ང་ག་རེ་བསམ་པ་སོང་། ཨོ་ད་ཉི་གདུགས་ཅིག་བཟོས་ཏེ་འདི་ནི་ཕར་འཁྱམས་བཞག་ད་ཡོང་ས་རེད་ཟེར། ཨ་ནི་ང་ཚོ་ཉི་གདུགས་འདི་འདྲ་བཟོས་རེད། ད་འདྲ་མི་འདྲ་འདི་འདྲ་མང་པོ་བྱེད་མྱོང་ཡོད་རེད། ཉི་གདུགས་ལ་ད་ལྟ་དེ་པེ་ར་གླའི་ཌིང་། ཨོ་འདི་འདྲ་རེད། ངས་ཅོ་ཅོ་ཅོ་ཁོ་ཚོང་པ་རེད། ཁོས་རྒྱ་ནག་ཁྲིན་ཏུའུ་དུ་འགྲོ་འདི་འདྲའི་ཆུ་སྦུག་གི་ཕུག་གི་ཆེན་པོ་འདི་འདྲ་མི་གཉིས་ཉལ་ས་གི་འདི་འདྲའི་ཆེན་པོ་ཅིག་ཁོས་ཁྲིན་ཏུའུ་དུ་བ་ཅིག་ཁྱེར་ཡོང་ནས་ངས་ཅོ་ཅོ་ཅོ་སྐུ་ཞབས་ཅིག་ཁོ་ལ་སྤྲད་དང་ངས་འདི་རྐུན་མ་རྒྱབ་འགྲོ་ཡིན་པ། འདི་ཁ་གཏོར་ན་ཆེན་པོ་ཆེ་ཅིག་ཨོ་སི་ལིབ་བེག་ཆེན་པོ་ཅིག་འདུག་མི་གཉིས་ཉལ་ས་གི་ཡང་ཆུ་འདི་འདྲའི་ཚོགས་ངེས་འདི་རེད་ཡག་པོ་ཞིག་འདུག་ཨོ་ད་འདི་ཁྱེར་འདི་ནས་འདི་ཐག་པ་མང་པོ་ཅིག་འདི་ནས་རི་སྒང་འདི། ག་ས་ག་ལ་ཐག་པ་བསྡམས་བྱས་འདི་ནས་རི་འདི་ནས་ས་མ་ཤོར་རྒྱུ་འདི་འདྲ་ཡང་མ་བསྡམས་ན་གལ་མ་ཆེ་གི་འདི་འདྲ་ཡོད་རེད། འོ་འདི་འདྲ་ང་མང་པོ་འཆམ་ཡིན། ཨ་ནི་ཞིག་གོ་དེ་ཨོ་འགྲོ་གི་རེད་ད། ཅིག་ལུང་པ་ཅིག་ཕར་ཤོག་ཚུར་ཤོག་ད་འགྲོ་ཤག་གི་འདུག་ཡར་ད་འགྲོ་ཐུབ་གི་མི་འདུག་ད། ཨ་ནི་གང་ཟག་གི་འདུག་སོ་ག་ག་འགྲོ་ཅིག་རི་ཅིག་གི་ཕ་རི་ཚུར་རི་ད་འགྲོ་ཐུབ་གི་འདུག་འོ་ད་འདི་འདྲ་གང་བྱུང་མང་བྱུང་མང་པོ་བྱེད་མྱོང་རེད། ལའོ་ལའོ། ཨ་འདི་འདྲ་རེད་ན། དགེ་བཤེས་ལགས་ཆུང་དུས་ནས་དཔེ་གསར་གཏོད་དང་འདི་འདྲ་ལ་དཔེ་དོ་སྣང་དབྱིངས་འདི་འདྲ་ཡོད་པ་འདྲ་བྱིན་ས་ར། ལ་འདི་འདྲ་ལ་དགའ་བོ་ཡོད། ད་གང་ལྟར་ཁོ་ཅིག་འཕྲུལ་ཆས་བཟོ་ཡ་འདྲ་བོ་དང་ཅིག་རི་མོ་བྲིས་ཡ་འདྲ་བོ་དང་། ཨ་ནི་འདི་ནས་ང་ཚོས་ཅིག་དགོན་པའི་ཅིག་སློབ་གཉེར་བྱས་དེ་རྗེས་ནས་ང་ཕལ་ཆེར་ལོ་15་དང་ཕྱེད་ཀ་ཞིག་ནས་རྫོགས་སོང་། ང་ཚོའི་དགོན་པ་ལ་དཔེ་ཆ་ལྟ་ཡ་དང་དམིགས་བསལ་དེ་འདྲའི་གལ་ཡོད་མ་རེད་ཁོ། དགོན་པ་ལ་འཛུལ་སྟངས་དེ་ག་འདྲ་ག་འདྲ། ད་དེ་ང་ཚོ་སོ་སོ་ཕ་མས་བཟོས་རྒྱུ་རེད་བ། སྤྱིར་བཏང་བོད་ལ་སྔོན་མ་ནང་མི་གཅིག་ནས་བུ་རྒན་པ་འགྲོ་དེ་དགོན་པ་ལ་བཏང་སྐོར་ལས་ད་དེ་འདྲས་རེད་ཡང་། དེ་འདྲས་མ་རེད། ང་ཚོའི་ལུང་པ་ད་མང་ཆེ་བ་རྒན་པ་དེ་དགོན་པ་བཏང་གི་མི་འདུག་རྒན་པ་དེ་ནང་གཟིམ་ཁང་ལ་ཉར་གི་རེད། དེ་བྱས་དང་ད་ང་ད་དེ་ང་ཚོའི་ཕ་གཅིག་མ་གཅིག་བུ་བདུན་ཡོད་རེད། ང་ལ་བྱེད་དུས་ཕ་མ་གཅིག་པ། ཕ་མ་གཅིག་པ། ལའོ་ལའོ། དེ་ཡོད་རེད། དེ་བྱེད་དུས། ད་ལྟ་ང་ཚོ་གྲྭ་པ་གཉིས་ཡོད་རེད། བྱས་ཙང་ད་ཕ་མས་དགོན་པ་ལ་སྐྱེལ་རྒྱུ་རེད་བ། ང་ཚོས་ད་དེ་གྲྭ་པ་ག་རེ་ཡིན་ད་ཅེས་ཞུ་མ་ད་ཁོ་རང་ཚོ་ག་རེ་བཟོས་ནས་བཏང་རང་རེད་བ། ཨ་དེ་བྱས་དུས་ང་ལོ་12་སྒང་ལ་གྲྭ་པ་བཟོས་རྒྱུ་དེ་འདྲ་རེད། ནང་མི་ནི་དགེ་བཤེས་ལགས་གཅིག་པོ་རེད་བས། དགོན་པ་ལ་བཏང་བ། ལ། དགོན་པ་ལ་བཏང་བ་དགེ་བཤེས་ལགས་གཅིག་པོ་རེད་ཡང་གཞན་པ། གཞན་པ་ཡོད་རེད། ང་ཚོ་ད་ལྟ་སྐུ་ཞབས་གཅིག་ཡོད་རེད། ང་ཚོའི་སྤུན་དེ་དགེ་བཤེས་ལགས་སོ་སོ་ག་རེ་དགོངས་ཀྱི་ཡོད་ན་ད་ལྟ་མ་ཕྱི་བལྟས་བྱས་པ་ཡིན་ན་སྤྱིར་བཏང་ནང་མི་ཚོས་ཐག་གཅོད་བྱས་ནས་དགོན་པ་བཏང་ཡ་ཆོག་གི་དེ་སྔོན་མ། དཔེ་འགྲིག་ཤེས་ལ། ལུགས་སྲོལ་འགྲོ་དེ། སྤྱིར་བཏང་མི་གནའ་སྔ་མོའི་ལུགས་སྲོལ་ད་ག་རང་རེད། ད་མི་སྤྱིར་བཏང་གི་མི་མང་དེ་ཚོ་ཆོས་དད་ཆེན་པོ་རེད། ཨ་ནི་དགོན་པ་ལ་བཏང་པ་དེ། ད་ང་རང་རྩིས་བྱས་བྱས་ན་དཔེ་འགྲིག་ཤག་རེད་བ། ཧྲང་ཤག་ད་ང་ཅིག་མི་ཆ་རོགས་བྱེད་ག་བྱས་ནས་ཅིག་མི་ཚང་རོགས་ཞིག་བསམ་འདུག་བསྡད་ཡོད་རྒྱུ་མ་གཏོགས་ག་ཅིག་སྤྱི་ཚོགས་ལ་ཕན་ས་བྱེད་ཐུབ་མ་རེད་བ། ངའི་སྤུན་ཀྱག་གཞན་པ་དེ་ཚོ་ཚང་མ་སོ་སོའི་ཚོང་ར་རྒྱབ་ད་ལྟ་བ་བསྡད་ཡོད་རེད་མ་གཏོགས་ཅིག་སྤྱི་ཚོགས་སྒང་ལ་ཅིག་བྱས་རོགས་དེ་འདྲའི་བསམ་ནས་བྱེད་ཐུབ་མ་རེད་བ། ད་དེ་བྱེད་དུས་ད་ང་ཚོ་གྲྭ་པ་བཟོས་རེད་བ། གྲྭ་པ་བཟོས་ནས་ཐ་མ་སྔ་མ་ད་སོ་སོའི་ག་རེ་འཇོན་གྱི་ཡོད་ན་མེད་ན་གང་ལྟར། ཅིག་སྤྱི་ཚོགས་ལ་ཅིག་ཞབས་འདེགས་ཞུ་མཁན་བྱུང་རེད་པ་ད། དེ་དངོས་གནས་འགྲིག་ཤག་བསམ། ང་ཡང་དེ་ཅིག་མ་འགྲིག་པ་རེད་རྒྱུན་ནས་བསམ་གྱི་མེད། ཨ་ནི་སྔས་མ་ངའི་པཱ་ལགས་དེ་ང་ཚོ་ཨ་མ་རོགས་དེ་དུས་འཁོར་དབང་ཆེན་སྐབས་ལ་རྒྱ་གར་ལ་ཕེབས། ཨ་ནི་དེ་དུས་ངས་དེ་དུས་ངའི་པཱ་ལགས་ད་ག་ས་ཤག་ཤག་ཅིག་རྩེད་མོ་རྩེ་ཤོད་ཡིན་ད་དེ། ཨ་ནི་ཁྱོད་རང་ཚོས་ང་ཚོ་གྲྭ་པ་བཟོས་ན་ཁྱོད་རང་བཟོས་རེད། ངས་ནི་ཁྱེད་རང་ང་གྲྭ་པ་བཟོ་དགོས་ལབ་རྒྱུ་མ་བྱུང་ལ་ཡིན། ཁྱོད་རང་བཟོས་རེད། ཨ་ནི་ཁྱོད་རང་ཚོས་ག་དུས་ནས་ད་གྲྭ་པ་ཡག་པོ་བྱེད་དགོས་རེད་ཟེར་ག་དུས་ནས་ལབ་གི་འདུག་ཨ་ལེ། དེ་ནས་གྲྭ་པ་ཡག་པོ་ཟེར་ན་ག་འདྲས་ཟེར་དགོས་རེད་དེ། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་ཟེར་གྱི་ཡོད་རེད་པ། དེ་བྱེད་དུས་ནི། ད་སོ་སོའི་ནང་ལ་ཁྱིམ་ཟེར་ད་ནང་འབྱོར་བ་ནང་དེ་ལ་ཇུས་གཏོགས་མ་བྱེད་མཁན་ཅིག་དགོས་ཀྱི་རེད་པ་ལབ་ཡོད། དེ་བྱེད་དུས་ཨ་ནི་ཁྱེད་རང་ཚོ་གིས་ང་ལ་རེ་བ་བརྒྱབ་མ་ཡོང་ལབ་ཡོད་རེད་པ། དེ་བྱེད་དུས་ད་ང་རང་ཅིག་འཇོན་པ་ཡིན་ན་ང་རང་དེ་ཁམས་ཚན་ཡོད་རེད། གྲྭ་ཚང་ཡོད་རེད་པ། ད་དེ་ཅིག་ངས་འཇོན་དེ་ལྟ་དགོས་རེད་ཟེར། ད་དུང་དེ་ལས་སྒང་ལ་འཇོན་པ་ཡིན་ན་ཅིག་བོད་མི་རིགས་ལ་ལྟ་རྟོག་བྱེད་དགོས་རེད་ཟེར། ད་འདི་ངའི་ལས་འགན་འདི་རེད་མ་གཏོགས་ང་སྤྱི་ཚོགས་ནང་ལ་ལྟ་མཁན་དེ་མ་རེད་ལབ་ཡིན། འདི་ཁྱོད་རང་གིས་བཟོ་རྒྱུ་རེད་ལབ་ཡིན་རེད་པ། ཨ་ནི་གལ་སྲིད་ཡིན་གཅིག་མིན་གཅིག་ཁྱོད་རང་ཚོས་ཅིག་ནང་ལ་རོགས་པ་བྱེད་དགོས་འདུག་ལབ་ན་ཨ་ནི་ཁྱོད་ངའི་ཕ་རེད། ཨ་ནི་ཁྱོད་རང་འདུག་སེ་ལབ་ཡིན་ན་ངས་ཡིན་དེ་ཡིན་ཟེར། ཡིན་ནའི་ངས་དེ་ཉི་མ་དེ་ནས་འདི་ནས་ངས་གྲྭ་ཆས་དེ་མར་ཕུད་ཀྱི་ཡིན་ལབ་ཡིན་པ། ཨ་ནི་ཕ་གདོང་པ་གང་མང་པོ་ཆགས་ནས་དེ་ཨ་ནི་ཁོ་ཡི་ཞུ་གི་ནི་ད་ག་རང་རེད་ཟེར་གི་འདུག་དངོས་གནས་ང་ཚོས་ད་གྲྭ་པ་ཟེར་མཁན་དེ། སོ་སོའི་ནང་ལ་མ་ལྟ་མཁན་ཅིག་དགོས་རེད་པ། དེ་ནས་ངས་ལབ་ཡིན། ཁྱོད་རང་ཚོ་ང་ལ་ལྟ་དགོས་མེད་ལབ་ཡིན། ད་ང་རང་གིས་ང་རང་གི་ཁ་གསོ་གི་མེད་ན་ད་ང་རང་མི་མིན་པའི་རྟགས་རེད་ཟེར་རེད་པ་ཡ། རེད་པ་ཡ། ཨ་ནི་ངས་ཁྱོད་རང་ཚོ་ལ་ཅིག་དུས་ནམ་ཡང་འདི་བྱེད་ཀྱི་མ་རེད་ལབ་ཡིན། ད་ཁྱོད་རང་ཚོས་བྱེད་ཀྱི་མི་འདུག་ཁྱོད་རང་ཚོས་བསམ་ཤེས་ཡོད་མ་རེད་ལབ་ཡིན། འདི་བྱས་ན་ཁྱོད་རང་གྲྭ་པ་སུའི་དོན་དག་ཁོ་རང་མ་འགྲུབ་རེད་ཟེར། མ་གཏོགས་གཞན་ང་འཇོན་ན་ང་རང་དེ་ཕ་གི་ལ་ཁམས་ཚན་ཡོད་རེད་པ། ད་དགོན་པ་ལ། དེ་ནས་ང་ཚོ་གྲྭ་ཚང་ཡོད་རེད་པ། དེ་ལས་ད་ལྟ་ཅིག་འཇོན་པ་ཡིན་ན་དེ་ང་བོད་མི་རིགས་ལ་ཁོ་ཅིག་སོ་སོའི་གང་འཇོན་པ་བྱས་ཡོད་རེད་པ། ཨ་ནི་ང་རང་ག་རེ་ཟ་དགོས་ཡོད་མེད། ང་རང་ག་རེ་སྐྱིད་པོ་བཏང་དགོས་ཡོད་མེད་འདི་ང་རང་ལྟ་ཡ་རེད་ཟེར་བ། འདི་མ་འཇོན་པ་ཡིན་ན་ད་སོ་སོ་མི་ཁོ་རང་མཚན་ཉིད་ཚང་བ་མ་བྱུང་བ་རེད་པ། ཁོ་དུས་ངས་པཱ་ལགས་ཞུ་རྒྱུ་བྱུང་ན་ཁོ་རང་ཚོའི་ལྟ་སྟངས་ད་ག་རང་རེད། དེ་བྱེད་དུས། ད་དེ་འདྲ་རེད་ན་ད་སོ་སོ་གི་ཅིག་ལོ་ག་ཚོད་བར་དུ་སྐྱོ་དགོས་ན་སོ་སོ་སོ་བྱས་ཏེ་སྤྱི་ཚོགས་ནང་ཅིག་བྱས་ན་ཁོ་དཔེ་སྟབས་བདེ་བ་རེད་ཞིག་རེད་དེ་རེད་པ། གཞན་ད་མི་ཚང་ཅིག་ཟིན་པ་ཡིན་ན་ད་མི་ཚང་གི་པཱ་ལགས་ལ་དབང་ཆ་ག་ཚོད་ཡོད་མེད་ད་ཅང་ཛ་ཁུ་རུ་ཕ་ས་བྱས་ཨ་འདི་བྱེད་དུས་ཁོ་ད་བརྒྱུད་རིམ་འདི་འདྲའི་ཅིག་ག་ནས་ང་ཚོ་ད་འཚར་ལོངས་འདྲ་བོ་བྱུང་འབྱོར་བ་ཁོ་འདི་བྱེད་དུས། ཅིག་གཉིས་དེ་ད་ང་ཚོ་ཅིག་གྲྭ་པ་ཁོང་མ་ཆོད་པ་དང་ཞུ་གི་ཕན་མ་ཐོགས་བྱུང་བྱུང་མཁན་དེ་འདྲའི་མང་པོ་ཡོད་རེད། ཡིན་ནའི་མཐའ་མ་དེ་ད་ང་ཚོའི་ལུང་པ་དེ་གི་ཅིག་ཕར་ད་ལྟ་བར་དང་བོད་མི་རིགས་ཟེར་ཅིག་བསྡད་ཐུབ་ཡ་ཅིག་ད་དངོས་གནས་ཆོས་དང་རིག་གཞུང་དེ་ནང་ནས་གཙོ་བོ་ད་ཆོས་ཕྱོགས་དེ་རེད། ད་འདི་གི་ང་ཚོ་བོད་ཆོལ་ཁ་གསུམ་དེ་ཁོ་ཅིག་འཇུས་བསྡད་ཡ་དེ་ད་ཁོ་ད་ཆོས་ལུགས་ཀྱི་ནུས་པ་དེ་འཇུས་རེད་མ་གཏོགས་གཞན་པ་ང་ཚོའི་དེ་འདྲ་གི་ད་སྐད་ཡིག་དེ་གཅིག་རེད། གཞན་པ་ང་ཚོ་ཅིག་གི་བོད་པ་ཟེར་རྡོག་རྡོག་ཅིག་འཇུ་ཐུབ་མཁན་གྱི་ནུས་པ་དེ་འཛིན་སྐྱོང་ག་ནས་ཁག་པོ་ཞིག་རེད་པ། ད་འདི་སྐབས་ལ་དེ་ལས་ཀྱང་དཀའ་ལས་ཁག་པོ་རེད་པ་ཁོ། དེ་བྱེད་དུས་མི་མང་གི་ནང་ལོགས་ལ་ཆོས་ལུགས་དེ་མུ་མཐུད་དུ་གནས་དགོས་ཀྱི་ཡོད་ན་གྲྭ་པ་མང་སེ་ཨ་ནི་གྲྭ་པ་ལོག་ནས་གལ་ཡོད་མ་རེད་པ། མང་སེ་ལོག་འདུག་ཅིག་འགྲོ་བསྡད་པ་ཡིན་ན་ཁོ། ཨ་ནི་ཡང་ཁོ་མུ་མཐུད་ནས་ཁོ་སྤྱི་ཚོགས་ནང་ལ་ཁོ་གནས་བསྡད་ཀྱི་རེད་པ། ཁོ་གཞན་དེ་གི་བར་ལ་འབྲེལ་བ་མེད་པ་རུ་ཆགས་པ་ཡིན་ན། དཔེར་ན་ཨ་ད་ང་ཚོ་འདུག་དཔེ་ལྟ་བ་ཡིན་ན་ཨ་ད་ཐའི་ལེན་དང་དེ་ཚོ་འདྲ་བ་ཡིན་ན་ཁོ་མང་ཆེ་བ་གྲྭ་པ་བཟོ་དགོས། ད་ཁོ་ཡིན་ནའི་ཁོ་ཚོ་གྲྭ་པ་བཟོས་ད་སྟབས་བདེ་བོ་ཅིག་ད་རེད་པ། ཡིན་ནའི་འདི་བྱེད་དུས་སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་ནི་ཅིག་ཆོས་ལུགས་ཀྱི་དད་པ་དང་ད་ག་རེ་ཡིན་ན་དེ་བརླག་གི་མི་འདུག་ཁོ། ད་ཡང་མིན་ན་ནི་སྤྱི་ཚོགས་དེ་ཧང་སང་ཡག་མི་རྣམ་དཔྱོད་ཡོད་རྒྱུ་སློབ་སྦྱོང་ཡོད་རྒྱུ་ད་འཛམ་གླིང་གི་ལག་མ་འཁེལ་རྒྱུ་གི་སྤྱི་ཚོགས་ཅིག་ཆགས་དགོས་ཀྱི་རེད་ད། འདི་འདྲ་ཆགས་པས་ན་ཨོ་ཀེ་ད་ཆོས་ལུགས་ཡོད་ན་དཔེ་ཡག་པོ་རེད། མེད་ནའི་དེ་འདྲའི་འདྲ་བོ་ཅིག་རེད། གལ་ཏེ་དུས་ཆོས་ལུགས་ལ་རང་བཞིན་གྱི་དོ་སྣང་ཡོང་གི་རེད། ད་ཡང་མིན་ན་ནི་ཁོ་ཆོས་ལུགས་ཀྱི་འཇུ་དགོས་རེད་མ་གཏོགས་གཞན་སྤྱི་ཚོགས་ཀྱི་འཇུ་ངེས་ཤིག་དགོས་རེད་པ་ཁོ། རེད་པ་ཁོ། སྤྱི་ཚོགས་འཇུ་བ་ལས་ཨ་ནི་ཁོ། སྤྱིར་བཏང་སྐད་ཡིག་གཅིག་པོ་གིས་འཇུ་ཐུབ་པའི་དཀའ་ལས་ཁག་པོ་རེད། སྤྱིར་བཏང་ནི། ཨ་ནི་མི་ཡི་གི་ཀ་ལོ་བསམ་བློ་ལ་ཡང་ཁོ་ཅིག་ལྟ་ས་ཅིག་དགོས་རེད་པ་ཁོ། བྱས་ཨ་ནི་ཡིན་ན་ཡང་ད་ང་ཚོ་བོད་པ་ལ་ང་འདུག་ད་ང་སྐད་ཆ་ད་ག་ཚོད་འཁྲུལ་འགྲོ་གི་དེ་ཁོ། ད་ལྟ་ང་ཚོ་བོད་པ་ལ་དཀའ་ངལ་ཅིག་ད་ལྟ་ཁོ་ང་ཚོས་ཅིག་ལྟ་གྲུབ་སྨྲ་བ་མང་དྲགས་པའི་དཀའ་ངལ་རེད་ཅེས་ཚོར་གི་འདུག་ག་ཡིན་ཟེར་ན་ཚང་མ་ལྟ་གྲུབ་བཤད་མཁན་འདྲ་བོ་བྱས། ཚང་མ་ཁ་ནས་བཤད་མ་གཏོགས་ཡང་ཁོ་ལག་ལེན་བསྟར་ཡག་གི་སྒང་ལ་དངོས་གནས་ག་རེ་ཟེར་དགོས་རེད། ཅིག་ཤུགས་རོ་མ་བརྒྱབ་ཡ་དང་། ཨ་ནི་དེའི་གི་ལྟ་གྲུབ་དེ་ཨ་ནི་སྔས་མ་ཅིག་མི་ཅིག་བཤད་ཚར་སྐྱོ་དང་ས་ཚར་སྐྱོ་ཅིག་སྒང་ལ་སྐོར་ར་རྒྱབ་སྐོར་ར་རྒྱབ་སྐོར་ར་རྒྱབ་ནས་ཁོ་ང་ཚོ་དེ་མདུན་ལ་ཁ་ཕྱོགས་ནས་ཁོ་ལྟ་གྲུབ་ཁོ་རང་ངོ་གདོང་ད་ང་ཚོ་གི་ཡར་རྒྱས་བཏང་ཡ་ན་དཔེར་ན་གོང་ས་སྐྱབས་མགོན་ཆེན་པོ་འདྲ་བོ་བྱས་ན་ད་ང་ཚོའི་བོད་བརྒྱུད་ནང་བསྟན་ཁོ་རང་ད་ཡར་རྒྱས་མང་པོ་བཏང་རོགས། ད་ང་ཚོ་དབྱིན་ཇི་སྐད་ལ་ཨབ་ཌེ་ཊི་ཟེར་དགོས་རོགས། ད་དཔེར་ན་ང་ཚོ་ཅིག་ཚན་རིག་མཉམ་དུ་འགྲོ་ཡ་དང་འདི་འདྲའི་གི་ལམ་སྟོན་མང་པོ་དཔེ་ཧང་སང་འདི་འདྲའི་གལ་ཆེན་པོ་གནང་ཡོད་རེད། དེ་ཡིན་ནའི་ང་ཚོའི་གི་ཀླད་པ་གི་ཁྱོན་ནས་འཇུ་མ་ཐུབ་པ་བྱས་བྱས་ད་དཔེ་དེ་རྒྱབ་ཤུགས་རྒྱབ་རྒྱབ་ཤུགས་རྒྱབ་རྒྱབ་ཤུགས་རྒྱབ་ཨ་ནི་ད་དུང་འདི་ལ་ཅིག་ཡིད་ཆེས་ཐག་མ་ཆོད་གི་གནས་ཚུལ་ཅིག་སྒང་ནས་ཨ་ནི་ང་ཚོས་ག་ལ་བར་ད་ཅིག་བྱས་ཨ་ནི་ལྟ་གྲུབ་བྱས་ཨ་ནི་ལྟ་གྲུབ་ཀྱི་རྒྱབ་ལོགས་ལ་ད་ཞེན་ཁོག་དེ་སླེབས་པ་ཡིན་ན་ཨ་ནི་རྙོག་དྲ་ཆེན་པོ། དངོས་གནས་དེ་ནི་འཁོན་འཛིན་ནང་ལ་སླེབས་བསྡད་ཀྱི་རེད་བ་ཁོ། བྱེད་དུས་ཨ་ནི་ང་ཚོའི་ལྟ་གྲུབ་མང་པོ་ཅིག་དེ་ཅིག་བསམ་བློ་སོ་སོ་གི་ཅིག་སྔ་མ་ཅིག་བྱུང་ཚར་ཆོག་ཅིག་ནང་ལ་འགོ་རེ་ཁོ་འདི་སྒང་ལ་འཁོན་འཛིན་ཅིག་ཐེབས་པ་ཞིག་སླེབས། ཨ་ནི་ང་ཡི་ཆོས་ལུགས་ཁྱོད་ཆོས་ལུགས་ངའི་ལུང་པ་ཁྱོད་ལུང་པ་ཟེར་ནས་ཁོ་འཁོན་འཛིན་ཅིག་གི་ནང་ལོགས་ལ་ཨ་ནི་བྱས། ཨ་ནི་དེ་ནི་མི་ཚེ་དེ་ང་ཚོའི་མི་རྣམ་དཔྱོད་ཅན་མང་པོ་ཅིག་དེ་ཚོར་བ་ཅིག་གི་ནང་ལོགས་ལ་མི་ཚེ་རྫོགས་འགྲོ་གི་རེད་ད། འདི་དཔེ་ཕངས་པོ་རེད་ད། རེད་པ་ཡ། ད་ཆོས་ཡིན་ན་ཁོས་ཆོས་ཉམས་ལེན་བྱས་ནས་ཤར་འགྲོ་དགོས་ཀྱི་རེད། ཨ་ནི་ཅིག་འཇིག་རྟེན་གྱི་བྱ་བ་ཡིན་ན་ཁོ་ཡར་རྒྱས་བཏང་བྱས་ཁ་མདུན་ལ་ལ་འགྲོ་དགོས་རེད་པ། ཁོ་མདུན་འགྲོ་མ་ཐུབ་བྱས་ཏེ་ཕྱི་སྟངས་རོགས་ཞིག་ལོག་ནས་ཨ་ནི་འདུག་མ་བྱས་ནས་ཚོར་བ་རང་སྒང་ལ་ག་རེ་ཟེར་དགོས་རེད། མི་ཚེ་མང་པོ་ཞིག་རྫོགས་འགྲོ་བྱས། ཨ་ནི་འདི་ནི་འཁོན་འཛིན་ཡོང་གི་རེད་པ། འདི་བྱེད་དུས་ཨ་ནི་ཡར་རྒྱས་འགྲོ་མ་ཐུབ་པའི་ཐུག་ས་དེ་དེ་ཐུག་དུས་རྩ་བའི་ང་ཚོ་ད་ལྟ་ཅིག་ལྟ་གྲུབ་ངོ་མ་ཡིན་མིན་ད་ང་བཤད་ཐུབ་མེད། ད་ཡིན་ནའི་གང་ལྟར་ཅིག་ལྟ་གྲུབ་འདྲ་ཅིག་བཤད་ནས་ཨ་ནི་ཅིག་གནས་ལུགས་རྒྱུ་མཚན་འདྲ་བཤད་ཡ་དང་འདི་འདྲའི་ད་དཔེ་མང་པོ་ཡོད་རེད། ལྷག་པར་དུ་ང་ཚོ་ད་བོད་པའི་སྤྱི་ཚོགས་ཁོ་རང་གི་ད་མི་མང་གི་སློབ་སྦྱོང་རྒྱུན་དུ་མ་བྱེད་མཁན་དང་ཨ་ནི་དེང་དུས་ཀྱི་སློབ་སྦྱོང་གཅིག་པོ་བྱེད་བསྡད་མཁན་འདི་ད་ཁོ་རང་གཅིག་རེད་བ་ཁོ། ད་འདི་མི་མང་པོ་ཅིག་དེ་ང་ཚོས་སྤྱིར་བཏང་བར་སྐབས་བྱས་ནས་ང་ཚོ་དུས་རབས་མང་པོ་ཞིག་ནང་ལ་བོད་ལ་ལྟ་གྲུབ་ཞེ་པོ་ཅིག་དར་བ། དར་བ་མ་ཟད་སྐབས་དེ་དུས་ཞེ་པོ་ཡར་རྒྱས་འགྲོ་ཡོད་རེད་ད། ལྟ་གྲུབ་ཡར་རྒྱས་འགྲོ་དུས་ང་ཚོ་གྲུབ་མཐའ་མང་པོ་ཆགས་དགོས་ཡ་དེ་དེ་ཅི་ནས་ཆགས་རེད་བ་ཁོ། མིའི་རྣམ་དཔྱོད་ཡར་རྒྱས་འགྲོ་ནས་འགྱུར་བ་འགྲོ་ནས་ཁོ་ལྟ་གྲུབ་མ་འདྲ་བ་བྱས་གྲུབ་མཐའ་མ་འདྲ་བ་ཆགས་རེད་བ་ཁོ། འདི་ད་གསར་པ་ཅིག་བཟོ་ཐུབ་ཀྱི་མེད་ན་ཡར་རྒྱས་འགྲོ་གི་མེད་པའི་རྟགས་རེད་བ། ད་ཁོ་སྤྱིར་བཏང་ནི་འཛམ་གླིང་ཁྱོན་ཡོངས་ལ་དེ་འདྲ་ཡིན་ས་རེད། དེ་བྱས་དེ་ནས་ད་དུང་ང་ཚོ་ཕ་ཅིག་རྒྱུན་རིང་བསམ་བློ་བཏང་པ་ཡིན་ན་སྔས་མ་ད་ཨེ་འདྲས་རེད། ད་ཁོ་ང་ཚོ་ཕྱི་མིག་རོ་ཞིག་བལྟས་པ་ཡིན་ན། ད་དེ་ནི་དེ་གྷི་རིག་རེད། དེ་ནས་འདི་མ་ཅིག་བྱས་ནས་ནུབ་ཕྱོགས་ཀྱི་ཟེར་དགོས་རེད་བ། ད་དཀྱིལ་ཤར་གྱི་ནང་ལོགས་ཀྱི་ཁོ་དཔལ་ཡོན་དེ་ཡར་ཤུགས་ཆེན་པོ་ཞིག་དར་བ་ཁོ་དར་ནས་ཞེ་པོ་ཅིག་ཡར་རྒྱས་འགྲོ་རེད་བ་ཁོ། ཡིན་ནའི་ད་བར་སྐབས་ཅིག་ལ་ཡེ་ཤུ་ཆོས་ལུགས་དང་ཁ་ཆེ་ཆོས་ལུགས་དང་ད་དེ་འདྲའི་རིམ་པས་དང་པོ་ཡེ་ཤུ་བྱས། འདི་ནས་དཀོན་མཆོག་གི་བཀའ་མ་གཏོགས་ག་རེ་ཟེར་དགོས་རེད། དེ་ལ་འགྲེལ་བཤད་རྒྱབ་ཆོག་གི་མ་རེད་བ་ཁོ། དེ་བྱེད་དུས་ཨ་ནི་མི་གི་རྣམ་དཔྱོད་ལ་ཚོད་འཛིན་བྱས། ཨ་ནི་དེ་ནས་ཁ་ཆེ་ཅིག་སླེབས་དེ་བྱས། ཨ་ནི་དེ་ནས་དཀོན་མཆོག་གི་བཀའ་བརྩི་དགོས་རེད་བ་ཁོ། དེ་ནས་མིའི་བསམ་བློ་ཡར་རྒྱས་འགྲོ་ཐུབ་ཀྱི་མ་རེད་བ། ཨ་ནི་དེའི་མཇུག་གུ་དེའི་རྒྱབ་ལོགས་ལ་ཆབ་སྲིད་བཙུགས་ནས་ཨ་ནི་མི་མང་དབང་སྒྱུར་བྱས་ནས་ཨ་ནི་དེ་ནས་མི་ཁོ་ག་རེ་ཟེར་དགོས་རེད། ཀླད་པ་ལ་རང་དབང་འདྲ་བོ་ཅིག་ད་མེད་པ་ཆགས་འགྲོ་གི་རེད་བ། ཨ་ནི་དེ་ནས་ཕྱོགས་གཏོགས་ཆགས་འགྲོ་བས་ན་ད་བཤད་ཆོག་གི་མ་རེད་བ། འདི་སྒང་ལ་སྐད་ཆ་འདི་སྒང་ལ་ཆོས་ཀྱི་འདི་བྱས་ནས་ཨ་ནི། མ་འགྲོ། དེ་ནས་ད་ཅིག་ཧྥ་རན་སི་དང་འདུ་བ་གི་ཅིག་གཙོ་བོ་གི་རིག་གནས་ཀྱི་གསར་བརྗེ་གི་ལས་འགུལ་དེ་སྤེལ་དུས་ད་གཙོ་བོ་ད་ང་ཚོའི་གི་ལྷ་ཁང་དང་ལྷ་ཁང་ཟེར་བ་ར་ཡེ་ཤུ་དེ་ཟེར་ན་དགོན་པ་ཁས་ལེན་གི་མི་འདུག་ལྷ་ཁང་ཟེར་གི་ད་གང་ལྟར་ཁོ་ཚོའི་ཆོས་ལུགས་ཀྱི་དབང་འཛིན་དང་འདི་ཚོའི་སྐོར་ནས་དེ་དང་མཉམ་དུ་ཁོ་གནའ་སྔ་མོ་གི་དངོས་གནས་ཅིག་མཚན་ཉིད་རིག་པ་དང་ལྟ་གྲུབ་གལ་ཆེན་པོ་ཡོད་མང་པོ་ཅིག་རང་བཞིན་གྱི་ཉམས་ཆག་ཕྱིན། དེ་ནས་འགོ་གཙོ་བོ་ད་ང་ཚོ། བཟོ་ལས་གསར་བརྗེ་དེ་དར་ནས་ད་འདི་སྒང་ལ་ཤུགས་བརྒྱབ་ནས་ནི་ཁོ་ག་རེ་ཟེར་དགོས་རེད། ང་ཚོའི་གི་ཅིག་བསམ་བློ་དང་མིའི་རིན་ཐང་གི་ལྟ་བ་དེ་བརླག་ནས་ནི་དེ་ནས་ད་ཁོ་ག་རེ་ཟེར་དགོས་རེད། ཅིག་ཕྱི་དངོས་པོ་སྒང་ལ་གཙོ་བོ་ཤུགས་རྒྱག་ཡ་ཅིག་གི་ལམ་ལུགས་ཅིག་འདུག་ཅིག་འགྱུར་བ་ཅིག་ཆེན་པོ་ཅིག་ཐེབས་རོགས་དང་། ཨ་ནི་ད་རྒྱ་གར་ནང་ལོགས་ཆ་བཞག་པ་ན་སྔ་མ་ཞེ་པོ་ལྟ་གྲུབ་དེ་འདྲ་ཧང་སང་དེ་འདྲ་རིམ་པས་དར་བྱས་དེ་ད་ཁོ་རིམ་པས་ཁོ་ད་ད་ལྟ་གི་ཁ་ཆེ་གི་དབང་སྒྱུར་རེད། དེ་ནས་དབྱིན་ཇིའི་དབང་སྒྱུར་བྱས། ད་དེ་འདྲའི་རིམ་པས་བྱས་ནས་རྒྱ་གར་ནང་ལོགས་དེ་ཉམས་འགྲོ། ཡིན་ནའི་སྐབས་དེ་དུས་ད་རྒྱ་གར་གྱི་གནའ་བོའི་རིག་གཞུང་དེ་བྱས་ཚུར་བོད་ལ་བོད་ཀྱི་ཚུར་ནང་འདྲེན་འགྲོ་བ་ཤུགས་ཆེན་པོ་བྱས། ཨ་ནི་དེའི་བར་དུ་ཅིག་ལ་ད་བོད་ལ་རྦད་དེ་ཞེ་པོ་ཅིག་ལྟ་གྲུབ་མང་པོ་ཞིག་དར་རེད་བ། ད་ཁོ་ཨ་ནི་དེའི་ཐ་མ་ཐ་མ་མར་སླེབས་དུས་ཡང་ཁོ་དེ་གི་རྒྱབ་ལོགས་ལ་ཡང་ཁོ་ཆབ་སྲིད་བཙུགས་ཡོང་དུས་སྒང་ལ་རང་བཞིན་གྱིས་ཡང་ཁོ་ཡར་རྒྱས་ཞེ་པོ་ཞིག་འགྲོ་མ་ཐུབ་པའི་དཀའ་ངལ་ཅིག་ད་འདི་ཁོ་འཛམ་གླིང་ཁོ་རང་འཁོར་ཕྱོགས་རུ་འདི་འདྲ་ཞིག་འདུག་ཁོ། ཨ་ནི་ད་ལྟ་རོགས་བྱས་ན་ད་ང་ཚོ་འདི་འདྲ་མེད་པ་ཡིན་ན་ཡང་ཁོ་ཅིག་སོ་སོ་ཡིན་མིན་ཅིག་ཁོང་རུ་ཅིག་དགོས་ངེས་བཟོ་རུ་ཅིག་གི་སྣང་བ་རུ་ཅིག་ཤར་བྱས་ཏེ་ཁོ་ང་ཚོའི་ད་དེ་གཙོ་བོ་དེ་ངས་དེ་ལྟ་གྲུབ་སྨྲ་བ་དང་བསམ་བློ་བཏང་ཡ་ཞོར་བ་ཁོ། ལྷག་པར་དུ་ཆོས་ལུགས་པ་དང་འདི་ཚོ་དེ་ཁོང་རོ་གཅིག་གཅིག་ལ་བསགས་པས་ན་ཡང་རྦད་དེ་ཕན་ཡ་ལས་ཚབ་ལ་ཡང་གནོད་སྐྱེལ་རོ་བྱས། དེ་ནས་ཡང་ཕར་རྒྱབ་ཤུགས་རྒྱབ་འགྲོ་བསྡད་ཅིག་ཁོ། ད་འདི་འདྲའི་གི་ཁོ་དཀའ་ངལ་འགྲོ་འདི་འདྲའི་ད་ང་ཚོའི་སྤྱི་ཚོགས་ནང་ལ་ད་མངོན་གསལ་དོད་པོ་འདུག་ག་ཁོ། འདི་ཚོ་རེད། ད་འདི་ཚོ་ལ་དངོས་གནས་ད་གཞོན་སྐྱེས་འདི་ཚོ་བསམ་བློ་བཏང་དགོས་དེ་གལ་ཆེན་པོ་ར་ཅིག་ནམ་རྒྱུན་ན་དེ་ཚོར་བསྡད་ཀྱི་ཡོད་ན། དེ་འདྲ་རེད། དེ་རང་ཅག་ཤ་ཤ་ནས་འགྲིག་གོ་ར། འདི་རེད། དེ་མའིག་རེད། རེད། ལགས་སོ། དྲ་ཐོག་ཏུ་ཚོགས་འདུ་མང་པོ་ཚོགས་རེད་པ། ལགས། ད་དེང་སང་ཚང་མ་འགྱུར་བ་ཐེབས་རེད་པ། ད་ཁང་པ་ཅིག་ནང་འཛུལ་བསྡད་འགྲིག་གི་རེད་པ། ལགས་འོང་དགེ་བཤེས་ལགས། ང་ཚོ་ད་གིན་བཀའ་མོལ་འཕྲོས་དེ། དགེ་བཤེས་ལགས་དགོན་པ་ལ་འཛུལ་སྟངས་དེ་ནི་མར་འདུག་སེ་བྱས་བཀའ་མོལ། དགུང་ལོ་15ལ་དགོན་པ་ལ་འཛུལ་ཡིན་གསུང་གི་འདུག 12ལ་རེད། 12ལ་རེད། ཨ་ལས་ལགས་སོ་ལགས་སོ། ལོ་5བཞུགས་པ་རེད་པ། 17ལ་ཚུར་རྒྱ་གར་ལ་ཕེབས་པ་རེད། རྒྱ་གར་ལ་ཚུར་ཕེབས་སྟངས་དེ་གི་དྲན་གསོ་འདྲ་ག་རེ་ཡོད་ན། རྒྱ་གར་ད་ཅི་ད་སྤུ་གུ་རང་རེད་དེ་དུས། ད་འདི་གྲོགས་སྙིང་རྗེ་མོ་དེ་རེད། ང་ཡོང་དུས། དེ་དུས་འདི་པེ་ར་གླ་ཡི་ཌིང་འདི་ཁྱོན་ནས་སླེབས་མ་རེད། ད་དང་པོ་ང་ཁྲིད་ཡོང་དུས་སྐབས་ལ། ད་ངས་ཉེ་དུ་ཅི་ད་བྱུང་མ་སོང་། ཉེ་དུ་ད་ངས་ནི་ངའི་པཱ་ལགས་ཕོག་འགྲོ་ཟེར་བ། ད་དུས་ང་ཚོ་རི་སྒང་ལ་སེམས་ཅན་འཚོ་མཁན་དེ་འདྲས་ཀྱིས་ནི་མཐོང་འདུག་ཨ། ང་ཚོའི་པཱ་ལགས་ལ་ད་ཁོ་ལ་ཅིག་ལབ་ན་མ་གཏོགས་ཁོ་བསད་ས་རེད་ཟེར་གྱི་འདུག་ས། ཨ་ནི་ངས་དེ་ཚང་མ་པཱ་ལགས་ཕོག་འགྲོ་ཟེར་ད། ཡིན་ཡང་ད་ངས་དེ་ཁྱེར་ནས་ཕ་གིའི་འགྲམ་ནས་ཚུར་མཆོང་མཆོང་ཡ་མི་སྐད་ཆ་རེད་ད། ཡིན་ནའི་དེ་ད་གང་ལྟར་ང་ཁྲིད་ཡོང་དུས་ཕ་གི་འདི་ཡོད། ང་དྲན་ལ། རྒྱ་མིའི་སྒོར་མོ་300 400ཅིག་ཡོད། དེ་ག་འདྲ་བྱུང་ཡིན་ན་དེ་ཚོ། དེ་ཡིན་དེ་ང་ལ་500ཅིག་ཡོད། ང་རང་ཅ་ལག་བསགས་ཏེ། དེ་འདྲའི་མ་རེད། ད་ག་འདྲའི་ནང་གི་དེ་དྲན་གྱི་མི་འདུག་གང་ལྟར་རྒྱ་མིའི་སྒོར་མོ་500ཅིག་ཡོད་ང་། ཡིན་ནའི་ད་ང་རོགས་པ་གྲོགས་པོ་སྐུ་ཞབས་ཅིག་ཡོད་རེད་བ། ད་ང་སང་ཉིན་འགྲོ་ཡ་རེད་བ། ཨ་ནི་ཁོས་ང་གཉིས་དེ་རྫོང་སྒང་ལ་ང་ཚོ་རྔ་པ་རྫོང་སྒང་ལ། ཁ་ལག་ཟ་ག་འགྲོ་གི། ཁོས་ཁ་ལག་ཞིག་བཏང་གི་ཡིན་ཟེར་ཏེ་ང་གཉིས་ཁ་ལག་ཟ་ག་འགྲོ། ཨ་ནི་དེ་ཅིག་མི་འགྲོ་དེ་འདྲ་མང་པོ་ཞིག་འདུག་ཨ་ནི་གཞུག་གུ་སླེབས་ངའི་སྒོར་མོ་500རྐུ་མ་ཤོར་ཚར་ཤག་མི་འདུག་ཨ་ནི་ད་ང་སྐུ་ཞབས་དེ་ཚོ་ལ་སྒོར་མོ་300 400འདུག་ཨ་ཁོ་ང་འདི་ཁོ་རང་གང་ཡོད་པ་དེ་སྤྲད་སོང་། ད་འདི་ངས་ཁྱེར་ནས་སླེབས་ལ་དེ་མ་གཏོགས་ཡོད་མ་རེད། ཕ་མ་གིས་མཁྱེན་གྱི་ཡོད་རེད། ཤེས་མ་རེད། གང་ཤེས་ཀྱི་རེད། སོ་སོ་བྲོས་སླེབས་ཡོད། བྲོས་ཡོང་གི་རེད་བ། ང་རོགས་པ་ཡང་མེད། དམིགས་ཡུལ་འགྲོ་དེ་ག་ངའི་ད་ག་རང་རེད། ད་རྒྱ་གར་ལ་འགྲོ་ཅིག་སློབ་སྦྱོང་བྱ་དགོས་བསམ་བསྡད་ད། དེ་རེད། གཞན་པ་ད་རྒྱ་མ་ད་མི་གོང་ས་ཆེན་རྒྱལ་བ་རིན་པོ་ཆེ་མཇལ་ཁ་རག་རེད་བ། ཕ་མ་ལ་གྲོས་བསྡུར་མ་གནང་ཡ་འགྲོ་དེ་རྒྱུ་མཚན་འགྲོ་ཡོད་རེད། དེ་ཕ་མ་བཏང་ར་ཞིག་མ་རེད། གཞན་པ་ད་ཁ་ཕར་བཞག་ང་ཚོ་དེ་སིམ་ཕིན་ཌིན་ལ་ཡོད་བ། ཅིག་གི་ཐོབ་ཐང་ལག་ཁྱེར་ཅིག་བ། འདི་ང་ཚོ་སྤུ་གུ་ཚོ་ལག་པ་ཡོད་མ་རེད། སྤུ་གུ་ཚོ་ཡང་མ་སྤྲུལ་འགྲོ་གི་རེད་བ་ཡ། དེ་ང་ཚོ་ཕ་མ་གི་བདག་པོ་རྒྱབ་དེ་གི་རེད། བྱས་ཙང་ད་ཞོགས་ཀས་ང་ཚོ་རྫོང་གི་དེ་བྷ་སི་ཊེན་ནས་བྷ་སི་ནང་ལ་ཐོན་དུས་ད་སྤུ་གུ་རང་རེད་ཤག་དེ་ཚོ་སོང་ད་ང་དེ་མིག་ཤེལ་ནག་པོ་ཅིག་རྒྱ་མིའི་སྒོར་མོ་ཙི་ང་དྲན་གི་དེ་ཉོ་རྒྱུ་ཅིག་མིག་ཤེལ་ནག་པོ་ཡོད་པ་ང་ཚོ་སན་གི་ལ་སི། ཨོ་འདི་འདྲས་ཅིག་ཞོགས་ཀས་སྔ་པོ་ཆུ་ཚོད་5པ་ཅིག་ད་ནམ་ད་ལངས་རྒྱུ་རེད་ཤག་དེ་འདྲས་ཅིག་གོན་ནས་མོ་ཊ་ནང་འཛུལ་ནས་ཡོང་ག་བྱས་ཡིན། ད་ཡིན་ཡ་དེ་ག་རེ་ཟེར་ན་ང་མིའི་ཧ་མ་གོ་ཡ་ཆེད་དེ་རེད་ད། སྤུ་གུ་རང་རེད་ད། དེ་དུས་གྲྭ་ཆས་མཆོད་ཡོད་རེད། ཨོ་སྐྱ་ཆས་རང་རེད། སྐྱ་ཆས། ཨོ་གོས་ཐུང་སྟོད་ཐུང་རེ་ཞིག་གོན། ཨ་ནི། མར་དང་རྩམ་པ་དེ་ང་རང་ཤོག་ཚད་ཅིག་འཁྱེར་ཡོད་ད། གཞན་པ་གང་ཡང་མེད། སོ་སོ་གཅིག་པོ་རོགས་པ། གཅིག་པོ་རེད། རོགས་པ་ཡང་མེད། དང་པོ་རོགས་པ་ཅིག་འཚོལ་དགོས་བསམ་ནས་གཞུག་གུ་ཨའོ་ད་དེ་སང་ཉིན་ཡག་པོ་བྱུང་ས་མ་རེད་ད། མ་བྱུང་བ་ནས་ཨའོ་ད་ཁོས་ཅིག་ཁྲིད་འགྲོ་ནས་ཨ་ནི་གཞུག་གུ་དེ་ཡག་པོ་མ་བྱུང་བསམ་ན་ཡག་པོ་མི་འདུག་བསམ་ད་ང་རང་གཅིག་པོ་བྲོས། ད་འདི་ནས་ང་ཚོ་རྔ་པ་ནས་ལྷ་ས་ལ་བ་ལ་ཉི་མ་བདུན་འགྲོ་དགོས་ད། ལམ་སྟོན་མཁན་འདྲ་ཡོད་མ་རེད། ཡོད་མ་རེད། ཡིན་ན་དེ་ཚོ་ད་ཤེས་ཀྱི་རེད་ད། དེ་དུས་རེད། ཡིན་ན་སྐབས་དེ་དེང་སང་འདྲ་བོ་མ་རེད། མོ་ཊ་ལ་འགྲོ་ན་བྷ་སི་ལ་འགྲོ་ན་བདུན་ཕྲག་གཅིག་འགོར་གི་འདུག་ལྷ་ས་སླེབས། ཨ་ནི་ལྷ་ས་སླེབས་སོང་ད་ག་ད། བྷ་སི་ནང་ཡར་ཡོང་གི་ཡིན། ལྷ་ས་སླེབས་དུས་རྒྱ་མིའི་སྒོར་མོ་ག་ཚོད་རེད། 25རེ་ཅིག་ཏུག་ཏུག་སེ་ལྷག་ཤག་ཨ་ནི་དེ་གཙུག་ལག་ཁང་ཁྲིད་ཐོག་ཅིག་སྐྱེལ་སོང་ད་ག་ད། ཨ་ནི་དེ་འདྲས་ཅིག་ལ་བསྡད་དེ་ང་ཚོའི་ཕ་ཡུལ་གཅིག་པ་དེ་འདྲས་སྐད་རྒྱབ་བསྡད་མཁན་དེ་འདྲས་མང་པོ་སླེབས་སོང་། ཨ་ནི་ཁོ་ཚོ་རྩར་འགྲོ་ཡིན། ཁོ་ཚོས་བདག་པོ་བརྒྱབ་སོང་། ཨ་ནི་དེ་ནས་ང་ཚོ་སྤུན་ཀྱག་འདྲ་བོ་དེ་འདྲས་ཡོད་རེད། དེ་ལ་ཨ་ནི་ཁོ་ཚོ་ཚོ་འགྲོ་ཡིན། ག་ལེ་ག་ལེ་བྱས་ནས་དེ་ནས་ཡར་འགྲམ་བརྒྱུད་ནས་ཨ་ནི་ཁོ་དེ་འདུག་སེ་སླེབས་རེད། འགྲམ་ནས་ད་ག་ཚོད་རེད། ཉིན་མོ་བཞི་རེ་ཅིག་གོམ་པ་བརྒྱབ་རེད་ད། འགྲམ་ནས་ཚུར། དེ་རི་སྒང་ལ་ཡར་རྫ་གང་འདྲ་བོ་རྒྱུག་བྱས་འདུག་བྱས་དེ་བྱས་དཀའ་ངལ་དེ་ཞེ་དྲག་མ་བྱུང་། ཨོ་ནེ་པ་ལི་ཀུ་ལི་དེ་འདྲ་བརླག་ཡ་འདུག་ཁོ་ཚོ་གིས་བརླག་བཞག་གི་འདུག་དེ་འདྲ་ཅིག་བོད་ཡིག་སྣེ་ལེན་ཁང་ལ་སླེབས་ཙང་ཁོ། ད་སྐབས་དེ་དུས་ད་བོད་ནས་ཡོང་ཞེ་པོ་མང་པོ་རེད། 93ལོ་རེད། 93། ལགས་དཔེ་མང་པོ་རེད། དེ་འདྲ་རེད། ཕ་ཡུལ་ནས་ཚུར་རྡ་རམ་ས་ལ། ཕ་ཡུལ་ནས་ཁོ་ཚོ་དེ་སྣེ་ལེན་ཁང་བརྒྱུད་བྱས་ལྡི་ལི་བརྒྱུད་དེ་ནས་རྡ་རམ་ས་ལ་བརྒྱུད་དེ་ནས་མཇལ་ཁ་ཞུས་དེ་ནས་མར་ལྷོ་ཕྱོགས། ཨ་ནི་དེ་དུས་དགེ་བཤེས་ལགས་སོ་སོའི་གི་དགོན་པ་ལ་མར་བཏང་དང་ཟེར་བྱས་ཞུ་རྒྱུ་རེད་པས། ང་དང་པོ་ད་སློབ་གྲྭ་འགྲོ་དགོས་བསམ་སྟེ་དེ་ནས་ང་ལོ་17སོང་ཙང་སློབ་གྲྭ་འགྲོ་ཐུབ་ཀྱི་འདུག་བལ་ཡུལ་ནས་ཐོ་རྒྱག་གི་འདུག་གཞུག་གུ་བསམ་བློ་ཞིག་བཏང་ཡང་ཨོ་ད་སྐུ་ཞབས་རེད་དེ་རེད་པ། ཁོ་ཁྱེད་རང་ནི་སྐུ་ཞབས་རེད། དེ་ནས་སྐྱ་ཆས་སྐྱ་ཆས། སྐྱ་ཆས་གོན་རེད་པ། སྐྱ་ཆས་རེད། ད་འོ་ད་སློབ་གྲྭ་འགྲོ་ག་བྱས་ནས་སང་ཉིན་དེ་སོ་ གྲྭ་པ་གྲྭ་པ་མ་ཡོང་ད་སང་ཉིན་ཅི་ཅི་ཡག་པོ་ཡོང་ས་མ་རེད་བསམ་སོང་། ཨ་ནི་དེ་ནས་སེ་ར་འགྲོ་གི་ཡིན་ལབ་བྱས་ཡིན། ཨ་ནི་ སེ་ར་ཡོད་པ་མཁྱེན་གྱི་ཡོད་ར་དེ་དུས། སེ་ར་ཡོད་པ་ཧ་གོ་ཡོད། སེ་ར་ཡོད་པ་ཧ་གོ་ཡོད། ང་ཚོའི་དགོན་པ་ད་ཡང་དེ་གནའ་སྔ་མོ་ཡང་སེ་ར་དགོན་པའི་གི་ཡན་ལག་ཅིག་རེད། སེར་སྨད་ཀྱི་ཡན་ལག་ཅིག་རེད། ང་ཚོའི་དགོན་པ་དེ་དགོན་པ་བཏབ་མཁན་ཅིག་ཡོད་རེད་པ། དེ་ཡང་ཐད་ཀར་འབྲེལ་བ་འདྲ་བོ་ཅིག་ཡོད་རེད། ཨ་ནི་ཡང་ང་ཚོའི་དེ་བ་བླ་མ་དེ་འདྲས་ཡོད་རེད་དེ་ལ། འདི་ངས་ཧ་གོ་ཡོད། ཨ་ནི་སེ་ར་འགྲོ་ཤར་ད། ཨ་ནི་སེ་ར་ཐོ་རྒྱབ་བཞག་དེ་སྣེ་ལེན་ཁང་ཡོད་པས་དགའ་དགའ་བྱེད་ཀྱི་འདུག་སློབ་གྲྭ་བཏང་དགོས་ལབ་ན་ནི་ཁོང་ཚོས་ཀྱི་ཞུ་བཙིར་གྱི་འདུག་ལོ་ག་ཚོད་ཡིན་གཅིག་མང་པོའི་སྐད་ཆ་ཞུ་ཁྲིད་དགོས་འདུག་དགོན་པ་འགྲོ་གི་ཡིན་ལབ་ན་ཤར་སྐྱ་བཏགས་ཀྱི་འདུག་ཁོ་ཚོས། ཨ་འདུག་བྱས་ནས། དེ་ནས་དགོན་པ་འགྲོ། ལྷོ་ཕྱོགས་ལ། ལྷོ་ཕྱོགས་འགྲོ། ཨ་ནི་སེ་ར་བསྡད་རེད་པ་ལ། དུས་ཐོག་མར་ལྷོ་ཕྱོགས་ལ་ཕར་ཕེབས་པའི་སྐབས་སུ་གནམ་གཤིས་དེ། ལྷོ་ཕྱོགས་གནམ་གཤིས་སྤྱིར་བཏང་ཡག་པོ་ཡོད་ར། ཡིན་ནའི་སྤྱིར་བཏང་དེ་འདྲས་ཡང་དམིགས་བསལ་སྐུ་ངལ་འདྲ་འཕྲད་མ་སོང་། སྐད་འཕྲད་མ་སོང་། ང་ཚོ་སླེབས་དུས་ཟླ་བ་བཞི་པའི་ནང་དུ་རེད། ཚ་བ་ཆེ་བའི་སྐབས་ལ་རེད། ལྡི་ལི་ད་དངོས་གནས་ཚ་བ་འདུག་དེ་དུས། དེའི་སྐབས་སུ་ད་ལྷོ་ཕྱོགས་ལ་སྤྱིར་བཏང་དགེ་འདུན་པ་མང་པོ་ཡོད་ར། ཨོ་དཔེ་མང་དཔེ་མང་པོ་འདུག་གྲྭ་པ་མང་པོ་ཡོད་རེད། དེ་དུས་ད་མའི་སྤུ་གུ་འགྲོ་ལོ་ཆུང་ཡོད་རེད་པ། རེད་རེད། ཅིག་སླེབས་ནས་ཕ་གིར་སླེབས་ནས་ཅིག་ཨའོ་ཅིག་དཀའ་ངལ་འཕྲད་སོང་བསམ་ཡས་ཅིག་དྲན་གྱི་མི་འདུག་ཕ་གི་ལ་དྲན་གསོ་ཡག་ཤོས་འདྲ་ག་རེ་བྱེད་ཀྱི་ཡོད་ན་དགོན་པ་ལ། དགོན་པ་དྲན་གསོ་ཡག་ཤོས་ད་ང་ཚོ་ཞིང་ཁ་ལས་ཀ་འགྲོ་ཡ་དེ་རེད། ཞིང་ལས་བྱེད་ག་འགྲོ་གི་རེད་པ། དགོན་པ་ལ་ཞིང་ལས་དང་བ་ཕྱུགས་གསོ་ཡ་དང་ཚང་མ་ཡོད་ཨོ་རེད། འདི་ཡོད་རེད། ཨ་ནི་ང་ཚོས་བ་ཕྱུགས་འཚོ་མཁན་ད་ཁོ་རང་གཏན་འཇགས་ཀྱི་ལས་ཀ་བྱེད་མཁན་བཙུགས་ཡོད་རེད། ཞིང་ལས་དེ་གྲྭ་པ་ཚང་མ་འགྲོ་གི་རེད། ཕལ་ཆེར་སྐབས་དེ་ང་ཚོའི་ཞིང་ལས་བྱེད་ག་ལོ་ལྔ་ཙམ་འགྲོ་ཡོད་ཀྱི་རེད། དེ་འདྲ་བྱས་ནས་དེ་ནས་མེད་པ་བཟོས་སོང་། གྲྭ་པ་གྲྭ་མང་འགྲོ་ཡ་རེད། ད་གྲྭ་པ་ལོ་གཞོན་པ་དེ་ཚོ་སང་ཉིན་ཞིང་ཁ་འགྲོ་དགོས་རེད་ལབ་ན་ད་དཀའ་ཐག་ཆོད་ཀྱི་རེད་ད། ག་ཚོད་ནི། གཅིག་དེ་ད་ཕ་གི་འཁྲབ་ཡ་ཡོད་རེད་པ། གཉིས་ནས་ནི་ཞིང་ཁ་ལས་ཀ་འགྲོ་ན་ཚང་མས་གྲྭ་ཆས་གོན་གྱི་མ་རེད། ཁུ་ཏུང་ཏུང་ཏུང་འགྲོ་ཞིག་གོན་ནས་འགྲོ་ནས་ད་ནམ་རྒྱུན་གྲྭ་ཆས་གོན་བསྡད་རེད་པ། དེ་བྱེད་དུས་ཡག་གི་ལོ་ཆུང་ཆུང་སོང་ཙང་ཁུ་ཏུང་ཏུང་ཏུང་འགྲོ་སོ་སོ་གོན་ཡིན་ན་འདི་ཉི་མ་གོན་འགྲོ་གི་རེད་པ་ཁོ། ད་ཅིག་གཟབ་སྤྲོས་རྒྱག་ད་གཅིག་པ་རེད་ཁོ། འདི་འགྲོ་ཨ་ནི་དེ་ནས་ཞིང་ཁ་ལ་ཡག་ཤོས་ཅིག་ག་རེ་ཟེར་ན་དགོང་དག་བསྡད་དགོས་ཡོད་ན། ཨ་ནི་དགོང་དག་མེ་བཏང་ནས་ད་གཞས་འཁྲབ་ནས་དགོང་དག་མཚན་ཁོ་རང་བུད་ནས་ཞིང་ཁ་བསྡད་གཅིག་དེ། གསུམ་པ་དེ་ཁ་ལག་ཡག་པོ་སྤྲད་རེད་ཞིང་ཁ་ལ། ད་ནམ་རྒྱུན་ང་ཚོ་འབྲས་ལྡ་ལི་རེད་པ། རེད། ཞིང་ཁ་ལ་ལྡ་ལི་ནང་ལ་ཤ་དེ་ཞིབ་ཞིབ་བཏགས་བྱས། དེ་ཁ་ལག་ཡག་པོ་ཞེ་དྲག་ཡག་ཡོད་རེད། བྱས་ན་ད་ཞིང་ལས་རེད་ད་འཛིན་གྲྭ་འཛིན་གྲྭ་བཏང་གི་རེད་པ་ཁོ། ལོ་གཅིག་ལ་ག་ཚོད་སྤྲོད་དགོས་དང་ཚང་། ཟླ་བ་གཅིག་ཟིན་མ་ཟིན་ཚང་མ་བསྡོམས་ནས་དེ་འདྲའི་འགྲོ་གཅིག་ད་ཡ་ཞིང་ཁ་འགྲོ་དགོས་ཕྱིར་ད་ང་ཚོས་ཕ་གི་སྦེལ་ཀོབ་ཡིན་ན་གཙོ་བོ་མ་རྨོས་ལོ་ཏོག་བཏབ་ཀྱི་ཡོད་རེད་པ་ཁོ། ད་དང་པོ་བཏབ་མཁན་དེ་ད་ང་ཚོས་བཏང་གི་མ་རེད། གྲྭ་པ་རྒན་པ་མི་ཤེས། ད་གཞུག་གུ་དེ་ནས་དེ་ལུད་རྒྱག་ག་འགྲོ་དགོས་རེད། ལུད་རིན་པ་མང་པོ་རྒྱག་དགོས་རེད། ཡ་ཡ་སྐྱེ་ཡོང་རེད་པ་ཁོ། དེ་ནས་གཞུག་གུ་དེ་རྔ་ག་འགྲོ་དགོས་རེད་པ། ཨ་ནི་དེ་འདི་བཀོག་ག་འགྲོ་དེ་གང་གི་མ་གིན་ཅིག་བཀོག་ཨ་ནི་དེ་འཐག་དགོས་རེད་པ། གློག་ནང་ལ། ཨ་དེ་བྱེད་དུས། ད་དེ་སྐྱིད་ཤོས་ཡོད་རེད་ད། ཨ་ནི་ཆ་ཚང་དགོན་པ་རང་གི་ཆེད་དུ་རེད་པ། དགོན་པ་རང་གི་རེད། དགོན་པ་རང་ཁ་རང་གསོ་རང་རེད་ད། རང་ཁ་རང་གསོ་ནི་སྔ་མ་ང་ཚོ་སེར་སྨད་གྲྭ་ཚང་ཡིན་པ་ཡིན་ན་སྔ་མ་སྦག་ས་ནས་ཚུར་གཞིས་ཆགས་ལ་ཡོང་མཁན་སྐུ་ཞབས་108་འདུག་སྐུ་ཞབས་108་ལ་ཡང་ཞིང་ཁ་དེ་ཨེར་ཀ་108། དེ་ད་རྒྱ་གར་གཞུང་གིས་དེ་བྱས་རེད་པ་ཁོ། དེ་བྱས་ནས་གཞུག་གུ་ང་ཚོ་གྲྭ་ཚང་འདྲ་བོ་བྱས་ནས་མཉམ་ཟ་མཉམ་ལས་ཟེར་བཙུགས་ནས། ད་ལྟ་གི་སྐུ་ཞབས་108་ཀྱི་ཞིང་ཁ་དེ་ཡར་བསྡུས། ཨ་ནི་དེ་ནས་བོད་ནས་ཡོང་མཁན་གསར་འབྱོར་དེ་ཚོ་ལ་ཡང་ཞིག་བོད་གཞུང་གི་དངུལ་ལག་ཟེར་ཡོད་རེད་པ། ཟླ་བ་ཟླ་བ་ལ་ཅིག་ཡོད་རེད། ཨ་ནི་དེ་ཅིག་ཚང་མ་ཡར་བསྡུས་ནས་ལས་ཀ་དེ་མཉམ་དུ་བྱས། ཟ་ཡ་དེ་མཉམ་དུ་ཟ་ཟེར། ཨ་ནི་འདི་ནི་མ་རྩ་བཙུགས་བྱས། ཨ་ནི་མཉམ་ཟ་མཉམ་ལས་ཟེར་ཅིག་བཙུགས། ཨ་འདུག་སེ་ད་ལྟ་ང་ཚོའི་གྲྭ་ཚང་མའི་འགྲོ་སྟངས་དེ་འདྲ་རེད། ཨ་ནི་དེ་ནས་ང་དང་པོ་སེ་ར་སླེབས་དུས་ཕལ་ཆེར་ལོ་གཅིག་ཅིག་ལ་དགོན་པ་གཞུང་ཁ་ལག་མི་འདུག་སོ་སོ་དེ་བྱེད་དགོས་འདུག་ཐབས་ཤེས་བྱེད་དགོས་འདུག་ཡིན་ནའི་ང་ད་བྱེད་རྒྱུ་མ་བྱུང་ད། སོ་སོ་ཐབས་ཤེས་བྱེད་དགོས་འདུག་ལབ། སོ་སོ་ཁ་ཤགས་འགན་ཟེར་ཡོད་རེད་ད། དཔེར་ན་སེ་ར་ལ་ནི་གྲྭ་པ་ཅིག་ཡར་འཛུལ་གྱི་ཡོད་ན་ཡིན་གཅིག་མིན་གཅིག་ཁྱེད་རང་ལ་འགན་འཁྱེར་མཁན་མི་གཅིག་དགོས་རེད། དེ་ལ་ཁ་ཤགས་འགན་ཟེར་གྱི་རེད་པ། འདི་འཛིན་གྲྭ་དེ་སྐབས་བཞི་པ་ཟེར་གྱི་ཡར་ད་མ་གཞི་བྱེད་ཆོག་མ་རེད། ད་ཁོ་གིས་འགན་འཁྱེར་དགོས་རེད། གལ་སྲིད་ངས་ཟེར་ལས་ཀ་སྡུག་པ་བྱས་ནས་ང་ཐེག་གི་མ་རེད། ཁྱོད་རང་ཐེག་གི་རེད། ད་དེ་ཁ་ཤགས་འགན་ཐེག་གི་རེད་པ། ངའི་ཁ་ཤགས་འགན་དེ་ད་ལྟ་དེ་ལྷ་ས་འབུམ་སྟོན་ནས་རྒན་ལགས་ཅིག་ཡོད། ད་ད་ལྟ་དགུང་ལོ་96་ཞིག་སླེབས་དུས་ཁོང་རེད། དེ་ད་ཁོང་ག་རེ་གནང་ཡོད་ན་ཧ་གོ་མ་སོང་ར། གང་ལྟར་གྲོད་ཁོག་ལྟོགས་མ་མྱོང་། ལོ་གཅིག་ཙམ་ང་ཚོ་དེ་དུས་མི་འདུག་གཞུང་གི་ཁ་ལག་མི་འདུག་ལོ་གཅིག་གི་རྗེས་ལ་ང་ཚོ་ད་ལྟ་མཉམ་ཟ་མཉམ་ལས་ཟེར་ནས་བཙུགས་ནས། ཨ་ནི་དུས་གསུམ་གྱི་ཁ་ལག་དེ་དགོན་པ་གཞུང་གིས་གནང་ཡ་བྱས་ནས། དེ་ནས་ད་རིམ་པས་རིམ་པས་བྱས་ནས་ཡར་ཡར་ཡར་འགྲོ་རེད་པ་ཁོ། དང་པོ་སླེབས་དུས་ང་ཚོའི་རྒན་ལགས་དེ་ཚོ་ཁོ་ཚོ་ཞིང་ཁ་ཡོད་རེད་པ། ད་སྦག་ས་གི་སྔོན་མ་གི་གྲྭ་པ་རེད། ད་སྔོན་མ་59་གོང་ལ་ཡོང་རྒྱུ་རེད་པ། དེ་ཁོ་ཚོ་གི་ཤོག་གི་པག་ལེབ་དེ་འདྲ། ད་པག་ལེབ་རྐང་ཚ་རེ་རེ་མི་རེ་ཡོད་རེད་བ། ཁོ་ཚོ་བྱས་ནས་པག་ལེབ་ཕྱེད་ཀ་བཟོས་ཟེར། ཕྱེད་ཀ་དེ་དེ་སྒེའུ་ཁུང་ཐད་ལ་འདུག་སྐམ་ཤག་རེད་ད། ད་དེ་ངས་ཤུ་ཁྲིད་ཀྱི་འདུག་ཨ་ནི་ཞོགས་ཀས་བོད་ཆས་ཤིག་བཟོས་རྒན་ལགས་ཀྱིས། ཨ་ནི་དེ་ནི་པག་ལེབ་སྐམ་རྒྱུ་དེ་འདུག་བཅག་བྱས་ཨ་ནི་དེ་ཆ་ནང་ལ་ནི་ཞོགས་ཇ་དེ་འདྲས་ཟ་གི་རེད་དེ། དེ་ནི་ཡང་དགོན་པ་གཞུང་ལ་ཚོགས་དང་འདྲ་ཡོད་པ་ཡིན་ན་ཁོ་དེ་ནི་ཁ་ལག་རག་འགྲོ་གི་རེད། རེད། འདི་མེད་པ་ཡིན་ན་ཁོ་ད་ལྟ་གི་ད་སོ་སོའི་རྒན་ལགས་དེ་ཐབས་ཤེས་བྱས་རང་རེད་འདུག་ཨ་དེ་བྱེད་དུས། ད་སྐབས་དེ་དུས་གྲྭ་པ་སྟོང་ཕྲག་མང་པོ་རེད་བ། དེ་ཚང་མ་དེ་རྒན་དེ་ཚོ་སྙིང་རྗེ་སྙིང་རྗེ་ཟེར་ལབ་ནས་མ་རེད། ད་ཁོང་རྣམ་པ་ཚོ་གི་སྡུག་ཤོས་རེད་བ། དེ་བྱེད་དུས་དངོས་གནས་སྐབས་དེ་དུས་ཀྱི་ད་རྒན་ལགས་དེ་ཚོ་གི་དཀའ་ལས་བརྒྱབ་པ་ལ་བརྟེན་ནས་ད་ད་ལྟ་ང་ཚོ་མི་རྒན་པ་ཆགས་རེད་བ། ད་དེ་བྱེད་དུས་སྤྱིར་བཏང་གི་དགོན་པའི་གི་གྲྭ་པ་དེ་ཚོ་གི་དགེ་ཕྲུག་སྐྱོང་སྟངས་དེ་ད་དངོས་གནས་ཧང་སང་ཡོད་ད། ཉི་མ་གཅིག་ལ་ང་ཚོས་དེ་སྐྱོགས་ལངས་ནས་ང་ཚོས་དེ་འདྲའི་སྐད་ཆ་ཅིག་གི་བཤད་རྒྱུ་བྱུང་། ཉི་མ་ག་བ་རེད། ང་ཚོ་ཚོགས་འདུ་ཅིག་སྒང་ལ་རེད། ང་ཚོ་ཨ་ཅག་ཅིག་གིས་ལས་ཁོང་གིས་དེ་ལ་ད་སྐུ་ཞབས་དེ་ཚོ་རྒྱུ་ཕྱུག་པོ་ཞེ་པོ་འདུག་ག་ཟེར། དགོན་པ་དེ་ཚོ་ད་དེ་མི་མང་ལ་ཏོག་ཙམ་སྤྲད་ན་འགྲིག་གི་འདུག་ག་ཟེར་ཏེ། མོས་དེ་འདྲས་ལབ་ཟེར། དེ་ནས་ངས་མོ་ལ་ལན་ཅིག་བརྒྱབ་ཡིན། ཁྱེད་རང་བསམ་ན་འདི་འདྲས་ཡིན་གྱི་རེད་ཟེར། དཔེར་ན་ད་བོད་ཀྱི་སེ་ར་དགོན་པ་ལ་ནི་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། ཡིན་ན་འདིའི་ནང་ལ་མི་སྟོང་ཕྲག་བཞི་ལྔ་ཞིག་བསྡད་ཡོད་རེད་བ། དེ་ཅིག་ལྟོ་གོས་ཡོངས་རྫོགས་འདི་ད་འདི་ཡི་མི་བསྡད་སར་དགོས་རེད། ཨ་ནི་ཁ་ལག་དེ་ཅིག་ཚང་མ་སྐུ་ཞབས་ཚོ་གི་སོ་སོ་གི་ད་ཅིག་ཕྱི་རྒྱལ་ནས་སློང་གི་ཡོད་ན་རེད། སོ་སོ་དཀའ་ལས་རྒྱག་གི་ཡོད་ན་རེད། ཚོང་རྒྱག་གི་ད་ག་རེ་བྱས་ནས་འདི་གི་དགོན་པའི་འཛིན་སྐྱོང་གི་ཐབས་ཤེས་བྱས་ནས། ད་དེ་ལོ་གཅིག་མ་རེད་ད། ལོ་གཉིས་མ་རེད་ད་ལས། ངས་ལབ་ཡིན། ཁྱོད་རང་ཨ་ལས་ཤམ་པ་ཕར་བཞག་ཁྱོད་དངོས་གནས་སྤུ་གུ་གསུམ་གསོ་ཐུབ་ཀྱི་འདུག་པས་ལབ་ཡིན་ཁྱོད་རང་། ངའི་རྒན་ལགས་འདྲ་བོ་ཆ་བཞག་ན་ངས་ཧ་གོ་ས་ན་ང་ཚོ་དགེ་ཕྲུག་18་ནས་19་ནས་བྱེད་ཀྱི་ཡོད། དངོས་གནས་ད་ཚང་མ་ན་ཚ་བྱུང་བ་ཡིན་ན་འདྲ་ག་རེ་བྱུང་བ་རྒན་ལགས་དེ་གི་འགན་འཁྱེར་ནས་འདུག་ཆ་ཚང་བར་དུ་ད་ལྟ་བར་དུ་འགྲོ་རེད་ད། དེ་དགེ་ཕྲུག་དེ་དེ་ནས་ཁ་ཤས་ཡང་འཛིན་གྲྭ་རྫོགས་ད་ང་ཚོའི་སོ་ར་ཐོན་རེད་ད། ད་ཡང་ང་ཚོ་རྒན་ལགས་ཚོ་ལ་སྤུ་གུ་མང་པོ་འདུག་ད་ཁ་ཤས་ཀྱིས་དཔེ་སྐྱིན་དང་སྐྱག་པ་ཁོ་རང་ཉལ་སའི་ནང་ཤོར་འགྲོ་སྤུ་གུ་ཆུང་ཆུང་དེ་འདྲ་དངོས་གནས་རེད་ད། དེ་འདྲས་ཅིག་ད་ཁོ་ཚོ་གི་སོ་སོ་གི་དེ་ཤ་ཁྲག་གི་འབྲེལ་བ་ཅིག་མེད་རྒྱུ་ཅིག་རེད་བ་དེ་ཚོ། ཨ་ནི་སོ་སོས་བདག་པོ་བརྒྱབ་བྱས་ཨ་ནི་ཁོ་མི་ཚེའི་འགྲོ་སྟངས་ཅིག་བཟོ་དུས་དངོས་གནས་གྲྭ་པ་ཆ་ཚང་དེ་འདྲས་རེད་ལབ་ད་ཤེས་ཀྱི་མ་རེད་དེ། དགོན་པའི་ནང་གི་དགེ་རྒན་མང་ཆེ་བ་ཅིག་གིས་དངོས་གནས་ད་དེ་ལས་ལྷག་པའི་དྲང་པོ་བཤད་ན་བསམ་བློ་ཡང་ན་ཆོས་ཟེར་མཁན་ཡོད་མ་རེད་བ། ད་སོ་སོ་ཤ་ཁྲག་འབྲེལ་བ་མེད་རྒྱུ་ཅིག་རེད་བ། ད་ང་ཚོས་ཀྱི་དཔེར་ན་ཅིག་དུ་བ་སྤུ་གུ་ཅིག་ལ་ཡ་ཁོ་སྦྱིན་བདག་ཐོན་བྱས་སློབ་གྲྭ་གི་སློབ་ཡོན་སྤྲད་ཡ་ཟེར་འགྲོ་ད། ད་དེ་འདྲ་བྱས་ན་ད་ཞེ་པོ་རྩ་ཆེན་པོ་བརྩི་གི་ཡོད་རེད་སྦྱིན་བདག་བྱས་ན། དངོས་གནས་ད་ངའི་རྒན་ལགས་འདྲ་བོ་བྱས་ན་དེ་ལྷ་ས་འབུམ་སྟོད་ནས་རེད། ང་དེ་ཨ་མདོ་རྔ་པ་ནས་རེད་བ། ད་དེའི་ནང་བཞིན་ང་ཚོ་18་ཡོད་ངས་ཧ་གོ་ས་ལ། ད་ང་ཚོ་ཚང་མ་པང་གཅིག་ནས་ཁོས་གི་ད་རྙོག་དྲ་ཤོར་བའི་ནས་རེད། ད་ག་རེ་བྱེད་དགོས་ན་ཚ་བྱུང་ཚང་མ་འདུག་ཕྱིན་མི་ཚེ་ཁོ་རང་འགོ་ཚུགས་ཀྱི་བདག་པོ་བརྒྱབ་ནས་ཡོང་དུས། ད་དེ་ལ་འགྲོ་སོང་ག་ཚོད་འགྲོ་གི་རེད། དུས་ཚོད་ག་ཚོད་བཏང་དགོས་རེད་བ་ཡ། ད་དེ་ང་ཚོའི་མིའི་བསམ་བློ་རེ་མ་གཏོང་བ་བྱས། བོད་ཀྱི་ཕྱི་ལོགས་ལ་ཅིག་ད་ཁོ་མི་མང་པོ་བསྡད་དགོས་དུས་ཁང་པ་ཡང་མང་པོ་དགོས་རེད་བ་ཁོ། དེ་བྱེད་དུས་དངོས་གནས་སོ་སོ་སྒེར་ངོས་ནས་བསམ་དུས་ད་ངས་འདི་དུས་ཨ་ཅག་དེ་ལ་ལབ་ཡིན། དངོས་གནས་ཁྱོད་རང་གི་ཤ་ལས་ཆད་སྐྱོ་གི་སྤུ་གུ་གསུམ་གསོ་ཐུབ་ཀྱི་འདུག་ན་ད་འདི་རེད་ཟེར། ད་ཐུབ་ཀྱི་འདུག་ཨེ་ཟེར་ར། དངོས་གནས་འགྲོ་སོང་བཏང་ཡིན་ན་ག་རེ་ཡིན་ན། དེ་དགོན་པ་ནང་ལ་འདི་འདྲའི་མ་རེད་ད་ལབ་ཡིན། མི་30 40་ད་དེ་ནས་དཔེར་ན་ང་འདྲ་བོ་བྱས་ན་ང་ལ་དགེ་ཕྲུག་གཉིས་ཡོད་རེད་ད། ད་གང་ལྟར་ངས་ལྟ་དགོས་རེད་བ་ད་དེ། འོ་འདི་འདྲའི་བྱས་ཡོང་དུས་སོང་སྟེ། དེ་ཡང་ཅིག་སོ་སོ་ལ་འདོད་པ་ཡོད་མེད་སྐད་ཆ་མ་རེད། ཁམས་ཚན་དང་གཞུང་གིས་འོ་ང་རྒྱན་བརྒྱབ་ནས་བགོ་བཤའ་བརྒྱབ་ནས་འདི་ཁྱོད་དགེ་ཕྲུག་ཡིན་ཁྱོད་དགེ་ཕྲུག་ཡིན་ཟེར་མར་རྩིས་སྤྲད་ཡོང་གི་རེད། ཁྱོད་རང་ལ་འདོད་པ་ཡོད་མེད་སྐད་ཆ་མ་རེད། འདི་སླེབས་ཚར་བའི་གཞུག་གུ་ད་ཁོ་ནས་འོ་འདུག་བྱས་ནས་ད་ང་ཚོ་དེ་གྲྭ་པ་སྟོང་ཕྲག་དང་སྟོང་ཕྲག་སློབ་སྦྱོང་ཐོན་རེད་བ་ད། བྱས་ཏེ་དངོས་གནས་བཙན་བྱོལ་ནང་ལོགས་ལ་ད་ག་རེ་ཡག་པོ་བྱུང་བ་རེད་ཟེར་ན་ང་ཚོའི་གི་ནང་ཆོས་ཀྱི་ད་དགེ་བཤེས་དང་ཅིག་མཁས་པ་དང་སྐྱེད་སྲིང་བྱས་ད་དངོས་གནས་དྲང་གནས་སྔོན་མ་གི་བོད་ནང་ལོགས་ཡོད་པ་ལས་ལྷག་ཙམ་ད་དངོས་གནས་དྲང་གནས་བྱུང་ཡོད་རེད། ད་དྲང་པོ་བཤད་ན་འདི་ད་ལྟ་ང་ཚོའི་གཞུང་ག་བུ་ང་ལ་འགྲེལ་བཤད་རྒྱབ་མཁན་ཁྲིད་ཤོག་ལབ་ན་ད་ག་ཚོད་དགོས་ཀྱི་ཡོད་རེད། དྲང་པོ་བཤད་ན་རེད་བ། ད་འདི་ད་ང་ཚོའི་དགོན་པའི་གི་ནང་ལོགས་ནས་སྐྱེད་སྲིང་བྱས་པ་རེད། ཡང་ཡིན་ནའི་ད་དགོན་པའི་ནང་ལོགས་ནས་ཅིག་ང་ཚོའི་སྤྱི་ཚོགས་སྒང་ལ་ཐོན་ནས་ཅིག་ཟང་ངེ་ཟིང་ངེ་བཟོས་དེ་ངས་རྙོག་དྲ་བཟོ་མཁན་འདི་འདྲ་ཡོད་རེད་བ། ད་མི་མང་ས་ནས་འདྲ་མི་འདྲ་ཡོང་གི་རེད་བ་ཁོ། བྱེད་དུས་འོ། གང་ལྟར་ང་ཚོའི་དགོན་པའི་ནང་ལོགས་ཀྱི་ཅིག་ཉམས་མྱོང་འདྲ་བོ་བཤད་པ་ཡིན་ན་ད་ཁོ་འདི་དགོན་པ་ཟེར་མཁན་དེ་འདི་གཅིག་པོ་མ་རེད། ཁོ་སློབ་སྦྱོང་བྱེད་ས་གཅིག་པོ་དེ་འདྲའི་སྐད་ཆ་མ་རེད། ཁོ་མི་ཚེ་སྐྱེལ་ས་རེད་བ་ཁོ། བྱེད་དུས་ད་འདི་ནང་ལ་མི་ཡག་ཉེས་དེ་རྣམ་པ་སྣ་ཚོགས་ཡོང་གི་རེད་བ། ཁོ་དང་པོ་ཡང་འཛུལ་དུས་ནས་རྦད་དེ་མི་སྡུག་པ་དེ་འདྲ་འཛུལ་མཁན་མང་པོ་ཡོད་རེད། མི་བསད་འདྲ་མི་འདྲ་བྱས་ནས་ཡོང་ཚུལ་སྐྱོ་དེ་འདྲ་ཡོད་རེད། ཡིན་ནའི་དེ་འདྲའི་ཁ་ཤས་དཔེ་ཡག་པོ་ཆགས་འགྲོ་མཁན་ཡོད་རེད་ད་ཁོ། ཁ་ཤས་ཡང་ཁོ་མུ་མཐུད་ནས་སྡུག་པ་བྱེད་བསྡད་མཁན་ཡོད་རེད། ད་ཁོ་གང་བྱུང་མང་བྱུང་རེད་བ་དེ། བཤད་ཐུབ་ཀྱི་མ་རེད་བ་ཁོ། ཨོ་དེ་ཡི་དེ་ད་ང་ཚོས་ཀྱི་ད་ང་སེ་ར་རང་ལ་བསྡད་ལོ་18་ལྷག་བསྡད་རེད། དངོས་གནས་སྐྱིད་པོ་བྱུང་ད། ཅིག་ཉིན་རེའི་འཚོ་བ་དང་ཅིག་དེ་ལན་ཅིག་གྲོད་ཁོག་ལྟོགས་ལྟོགས་སེམས་ཁྲལ་ནི་ཡོད་མ་རེད། དེ་རིང་སྒོར་མོ་100་རག་ན་དེ་རིང་གཏོར་ཡ་མ་ཤེས་བསམ་བློ་གི་དགོས་གོ་མ་རེད་བ་ཁོ། བྱས་གྲྭ་པ་མང་པོ། གེ་སི་ལབ་དུས་པོ་ཀེཊ་མ་ནི་འགྲོ་གནང་གོ་རེད། མ་རེད། ད་མཚམས་མཚམས་ལ་སྦྱིན་བདག་དེ་འདྲས་ཀྱི་ཅིག་སྐུ་འགྱེད་ཆེན་པོ་དེ་འདྲས་ན་100་འགྲོ་ནམ་རྒྱུན་ད་འདྲས་ཡོད་མ་རེད་ད། ད་གང་ལྟར་དངུལ་བསགས་ཡ་ཟེར་མཁན་བསམ་བློ་ཡོད་མ་རེད་བ་ཁོ། ད་གང་ལྟར་འཚོ་བ་དཔེ་སྐྱིད་པོ་རེད་ད་ཁོ། ཅིག་གྲོད་ཁོག་ལྟོགས་མ་རེད་བ་ཁོ། སློབ་སྦྱོང་རོགས་བྱས་ཐུབ་ན་བྱས་འདུག་སྤྱིར་བཏང་གི་མི་གཅིག་གི་འཚོ་བ་བྱེད་ས་ད་དངོས་གནས་དགོན་པ་སྐྱིད་པོ་འདུག་བསམ་སྟེ། འགན་ཟས་སྐྱེལ་བ་ར་ད་ཁོ་སོ་སོ་ཅིག་ཨ་ལས་ཞུ་གོ་ཡིག་ཚད་དེ་འཕྲོད། ཡང་བློ་རྒྱུགས་བཏང་དགོས་ཡ་དང་དེ་མང་པོ་ཡོད། ཨོ་ཡོད་དེ་ཡོད། དེ་ཚོ་ད་སྐོར་ད་དེ་ཚོ་ད་སྐོར་ཏག་ཏག་བྱེད་དགོས་རེད། འདི་མ་བྱས་ན་ཁོ་རིམ་པས་ཡང་ད་བ་ལས་ཀ་བྱེད་མཁན་དེ་ཚོ་ནང་ལ་མ་དབུ་ཤོག་ནང་ལ་བླུགས་ཤག་ད་དབུ་ཤོག་ནང་ལ། ད་དུ་བ་ཅིག་ད་ལྟ་སེམས་ཅན་གྱི་ད་ཕྱུགས་འཚོ་ཡ་དང་ཨ་ནི་ད་དུ་བ་དགོན་པའི་སེ་ར་སྨད་ན་ཕལ་ཆེར་གྲྭ་ཚང་གི་ལས་བྱེད་པ་རང་མི་400་500་ཡོད་རྒྱུ་རེད། ད་དེ་དབུ་ཤོག་ཚང་མ་དེ་མང་ང་ཅིག་དེ་ཁོ་ད་ལྟ་ནི་སློབ་སྦྱོང་གི་བརྒྱ་ཆ་མ་ལོངས་ན་དུ་བ་ནི་བཏང་གི་རེད་ད་ཁོ། རྒན་ལགས་སོ་སོ་ལོ་18་དགོན་པ་ལ་བཞུགས་དུས་དོ་སྣང་ཆེ་ཤོས་འགྲོ་དེ་ག་རེ་གནང་ཡིན། དོ་སྣང་ཆེ་ཤོས་ཟེར་ན་ད་གཅིག་ཏུ་ད་ང་ཚོས་ད་སོ་སོ་སྐབས་ཐོག་གི་ཅིག་སློབ་སྦྱོང་བྱེད་པ་ད་དེ་ཁོ་ཡིན་གཅིག་མིན་དོ་སྣང་སྤྲད་དགོས་རེད་བ། དེ་ནས་གཅིག་ཏུ་ད་ང་དེ་ད་ནི་དེ་གློག་ཀླད་སྒང་ལ་རེད། ད་དེ་ད་ཕྱིས་སུ་རེད། 2002་ལྟ་བ་ནས་འགོ་བཙུགས་ནས་ཁོ་དོ་སྣང་རོགས་བྱས་ནས་ད་འདི་སྒང་ལ་དུས་ཚོད་མང་པོ་བཏང་ཚར། ད་གཟའ་ཉི་ང་ཚོ་ཕ་གི་ལ་དགོན་པའི་གུང་སེང་དེ་གཟའ་ཉི་མ་མ་རེད། གཟའ་མིག་དམར་ལ་བཏང་གི་རེད། ད་གཟའ་ཉི་གཟའ་མིག་དམར་རེད་ལབ་ན་དེ་རིང་དགོང་དག་ཆུ་ཚོད་12་ཙམ་ནས་ཚང་མ་མཇུག་སྒྲིལ་འགྲོ་གི་རེད། ད་སློབ་སྦྱོང་བྱེད་ཡ་གི་ཅིག་དཔེ་ཆ་སྐྱོར་ཡ་ད་འདི་ཚང་མ་རྫོགས་འགྲོ། ད་འདི་ནས་ཡ་ཞིག་དེ་ནས་ད་གཟའ་ཉི་མ་ནམ་མ་ལངས་བར་དུ་ད་འདི་རྩེ་བཞག་ད་དེ་ཀམ་པུ་ཊར་དང་འདྲ་པོ་འདྲ་བྱས་བསྡད་རོགས། ཀམ་པུ་ཊར་དང་ངོ་སྤྲོད་བྱུང་ཡ་དེ་དང་ཤོས་ག་འདྲ་ཆགས་ཡོད། ཀམ་པུ་ཊར་ཡིན་ཡ་དེ་ད་ང་ཚོ་དང་པོ་2001་དུ་བ་ཅིག་ནས་ང་ཚོའི་གྲྭ་ཚང་གི་གཙུག་ལག་ཁང་འདུ་ཁང་ཆེན་པོ་ཞིག་བཞེངས་རེད། དེ་སྐབས་ལ་ཨ་ནི་གྲྭ་ཚང་ང་དེ་བཟོ་བཀོད་ཀྱི་འགན་འཁྱེར་རོགས་བྱས་ས། ཨ་ནི་ཡར་ལ་ཡོད་ད་ང་བསམ་བློ་ཞིག་བཏང་ཡང་རི་མོ་སྦྱང་རེད་པ་ཁོ། ད་དེ་བེད་སྤྱོད་བཏང་ས་ད་ཡག་ཤོས་ད་དེ་རེད་ཤག་བསམ་སོང་། ཁྱེད་རང་ལ་འོ་དེ་འགན་སྤྲད་རྒྱུ་མཚན་འགྲོ་དུ་ག་རེ་ཆགས། ད་དེ་ང་ཐང་ཀ་དང་རི་མོ་དང་ཅིག་བཟོ་བཀོད་འགྲོ་དེ་འདྲ་བྱས་ཤེས་ཀྱི་ཡོད་པ་ང་ཚོས་ད་ང་ཚོའི་མཁན་པོ་དང་ལས་སྡེ་ཚོ་ཧ་གོ་རེད་པ། ང་ཅིག་དེ་འགན་འཁྱེར་རོགས་བྱས་སོང་ཡ་ཡ་ལབ་ཡིན། ཨ་ནི་འདི་ད་ང་འདི་འདི་ལྟ་རྟོག་བྱེད་དགོས་ས་མང་པོ་ཡོད་རེད། ཕལ་ཆེར་མགར་ར་འདི་འདྲའི་30་40་ཡོད་རེད། དེ་གསེར་དང་ལྕགས་དང་རེད་ད་ཟངས་འདི་འདྲ་གཏོང་མཁན། ཨ་ནི་ཤིང་བཟོ་ཞིག་དཀྲུག་རྒྱག་མཁན་འདི་འདྲའི་བོད་པ་འདི་འདྲའི་15་16་ཡོད་རེད། དེ་ནས་ང་ཚོ་ལྷ་བྲིས་གྲྭ་པ་15་16་ཅིག་མེད་འགྲོ། འོ་འདི་འདྲ་ཅིག་ད་འདི་ཚོ་ལ་ད་ང་ཡི་འདི་བཟོས་ཤོག་འདི་བཟོས་ཤོག་ཟེར། འདི་ཤོག་གུ་སྒང་ལ་མ་དཔེ་ཚང་མ་བྲིས། ཁོ་ཚོ་སྤྲད། ཁོ་ཚོ་འདི་བྱེད་ཀྱི་རེད། ད་གཙོ་བོ་ངའི་ལས་འགན་འདི་རེད། ཤོག་གུ་འདི་ཡག་པོ་ཞིག་བྱུང་རེད་ད། ད་དེ་དུས་ཨོར་དམ་ཡིན། ང་ཚོ་ཨོར་དམ་ཚ་བོ་རེད། ད་དེ་དུས་རྒྱ་གར་བྱས་ན་རྒྱ་གར་བས་དེ་སྒོར་མོ་འབུམ་གཅིག་སྟོང་སྒང་ལ་རེད་དོ་འགྲོ། དེ་འདྲ་བཟོ་བཀོད་གནང་ཡ་ལ་སློབ་སྦྱོང་གང་གནང་ཡོད་མ་རེད། དམིགས་བསལ་གྱི་དེ་འདྲ་ད་གལ་ཆེ་བ་མ་རེད། ཡིན་ན་ང་ཚོ་ད་ཚད་རྒྱག་ཡ་དང་འདི་ཚོ་ད་ཡག་པོ་ཤེས་ཀྱི་རེད་བ། རེད། དེ་བྱེད་དུས་ཨ་ནི་ང་སྐབས་དེ་དུས་ང་ཚོས་ཅིག་རྔན་པ་འདྲ་དེ་འདྲ་ཡག་པོ་རག་སོང་། ཨ་ནི་ད་དེ་བྱས་ལ་ཀམ་པུ་ཊར་ཡག་པོ་འདུག་ཁོ། ཀམ་པུ་ཊར་ཞིག་ཉོས་ཤག་ཡིན། ཕལ་ཆེར་དེ་དུས་རྒྱ་སྒོར་མོ་ཁྲི་བཞི་ལྔ་ཟིན་གྱི་རེད། ད་དེ་དུས་གོང་ཆེན་པོ་རེད་སྐབས་དེ་དུས། ཨ་ནི་དེ་དང་པོ་བེད་སྤྱོད་རོགས་ཞིག་བཏང་ཡིན། ཡག་པོ་ཡོང་གི་འདུག་ཅེས་མ་ཤེས་མི་འདུག་ཨ་ནི་ཅིག་ད་དེ་བེད་སྤྱོད་བཏང་ཐུབ་ཡ་ད་འགྲིག་གི་མི་འདུག་ད་དེ་རྒྱབ་ལོགས་དེ་ག་རེ་བཟོས་ཟེར། ད་དེ་དཀྲུག་དཀྲུག་དང་ད་དེ་གཏོར་ཡ་ཐབས་ཤེས་བྱས། སྐབས་དེ་དུས་ཝིན་ཌོ་སི་95་དང་98་རེད། ད་དེ་དུས་ད་ཁྱོད་ཚོར་བ་མ་བྱུང་། དེང་སང་འདུག་ལྟ་བས་ན་སྐབས་དེ་དུས་ཝིན་ཌོ་སི་ཁོ་རང་གཏོར་བཞག་ཐུབ་ཀྱི་འདུག་ཡིན་ནའི། སྐབས་དེ་དུས་ཚོར་བ་མ་བྱུང་། ད་དེང་སང་ཡིན་ན་ཨ་དེ་ག་འདྲའི་ར་ཞིག་གཏོར་ཟེར། ད་གཏོར་དགོས་བསམ་གཏོར་ཤེས་ཀྱི་མི་འདུག་ཨ་ཁོ། གང་མགྱོགས་མ་མགྱོགས་ཞིག་འདི་གཏོར་ཐུབ་ཀྱི་འདུག་ང་ཚོ་དེ་ཌོ་སི་ལབ་ཞིག་རྒྱག་ཡ་ཅིག་ཡོད་རེད་བ། རྒན་ལགས་སོ་སོ་སྦྱངས་རེད། ཡང་མཉམ་དུ་རོགས་པ་ཡིན་འདྲ། རོགས་པ་ཡོད་མ་རེད། དེ་དེ་བཅས་ཡོད་མ་རེད། ད་ད་ག་སོ་སོ་གང་མགྱོགས་མ་མགྱོགས་བྱེད། མི་ནང་ལ་གཞན་པ་ཀམ་པུ་ཊར་ལ་དོ་སྣང་གནང་མཁན་ཡོད་རེད། ཊེབ་རྒྱག་མཁན་མ་གཏོགས་འདྲ་ཡོད་མ་རེད། ཁོ་རང་བྱས། དེ་ནས་གཅིག་དེ་ང་སྦེང་ལོར་ལ་ནི་དེ་གངྒཱ་རམ་ཟེར་གྱི་ཊེབ་ཚོང་ཁང་ཆེན་པོ་ཅིག་ཡོད་རེད། དེ་ནང་ལ་འདྲ་ཡིན། ད་དེ་ནང་ལ་དེ་ཁོ་རང་གི་ཊེབ་ཅིག་ཡོངས་རྫོགས་དེ་ཉོས་ཡིན། ཊེབ་100་200་ཉོས་ཡིན། ད་གང་ལྟར་ཡོད་ཚད་ཉོས་ཡོད་ད། དེ་ཚོ་དབྱིན་ཇི་ནང་རེད་བ། དབྱིན་ཇི་རེད་ཚང་། ད་ཡིན་ནའི་ངས་དབྱིན་ཇི་ད་ཤེས་ཀྱི་མ་རེད་བ། ཡིན་ནའི་ད་འདི་ནང་ལ་དཔེ་མཛོད་དཔེ་མང་པོ་ཡོད་རེད་བ་ད། དཔེ་མཛོད་མང་པོ་དང་། དཔེ་མཛོད་འདི་ཚོ་ད་ཁོ་ལམ་སང་བེད་སྤྱོད་བཏང་ཤེས་ཀྱི་འདུག་དེ་ནི་མི་ཟེར་ནས་སོ་སོའི་བསམ་བློ་དེ་ད་ ད་བློ་ལ་འཐད་པོ་བྱུང་བས་ན་ཁོ་དེ་གཅིག་གཉིས་ཏེ་མཚམས་ཅིག་ལ་ཁོ་རང་ཁོ་རང་ཅིག་ཧ་གོ་འདྲ་ཞིག་འདུག་ཁོ། བྱས། དེ་ནི་དེ་སྐོར་དེ་ཚོ་རྒྱབ་ཡ་དཀྲུག་མ་དཀྲུག་ཚོད་ལྟ་དང་འདྲ་མི་འདྲ་བྱས། དེ་ནི་ཡག་པོ་ཡོང་གི་འདུག་དེ་ནི་སྙན་ཞུ་བཟོ་ཐུབ་ཀྱི་འདུག་ད་དེ་ནི་གཙོ་བོ་ང་ཚོ་ད་ལྟ་Visual Basic ཟེར་མཁན་language ཅིག་ཡོད་རེད། VB ཟེར་མཁན་དེ། ང་ད་ངས་དང་པོ་དེ་དེ་རེད། ཨ་ནི་VB དེ་དེ་གང་ལ་གང་འཚམ་ཅིག་ཤེས་སོང་། སོ་སོའི་རང་སྦྱོང་རང་རེད་མ་གཏོགས་དེ་ད་ལྟ་ང་ཡི་ལུང་པ་ལ་དེ་གོ་སྒྲིག་བྱེད་མཁན་ད་གང་ཅིག་ཡོད་མ་རེད། ད་HTML བཅས་གོ་སྒྲིག་བྱེད་མཁན་མི་འདུག་དེ་ནས་སྦྱངས་ནས་གོ་ང་ཚོས་རྒྱ་གར་གྱི་ནི་གོ་གི་མ་རེད། དབྱིན་ཇི་ནི་གོ་གི་མ་རེད། ག་ཡོད་མ་རེད། སྦྱང་ས་ཟེར་ཡོད་མ་རེད། ཡོད་སྦྱང་ས་བྱས་མེད། ཨ་ནི་དེ་དུས་ད་གོ་བོད་ཡིག་གི་དབུ་མེད་དེབ་རྒྱག་དེ་མི་འདུག་གོ། འོ་ད་དེ་ད་གོ་ནས་དབུ་ཅན་ཡོད་རེད་པས། དབུ་ཅན་འདུག་དེ་དུས་ཡང་ཚོ་TCRC དེ་ཚོ་ཡོད་རེད། TCRC འདུག་ཨ་ནི་བོད་ནང་ལ་དེ་འདྲ་ག་རེ་དཔལ་ཐང་ཕའུན་ཌེ་ཤན་ཟེར་འགྲོ་དང་པཎྜི་ཏ་ཟེར་འགྲོ་དེ་འདྲ་ཡོད་རེད། ཨ་ནི་སམ་བྷོ་ཊ་ཡོད་རེད། ཨ་ནི་དེ་ནི་སྐབས་སུ་Tibetan Mission ཟེར་མཁན་ཡང་ཅིག་དང་ཡང་དེ་འདྲའི་ཌོས་རྒྱུན་བེད་སྤྱོད་བཏང་ཡང་གི་ཨོལ་པར་པོས་ཟེར་འགྲོ་དེ་འདྲའི་ཁ་ཤས་ཡོད་རེད། དབུ་མེད་མི་འདུག་ཨོ་ད་དབུ་མེད་ད་ངེས་པར་དུ་བཟོ་སོང་། ད་ཐབས་ཤེས་འདྲ་མི་འདྲ་བྱས་ཞུ་གོ། 2004་གི་ལོ་ལ་ངས་དེ་དབུ་མེད་དེ་བཟོ་ཐུབ་སོང་། གང་ལྟར་འགྲོ་གི་འདུག་ཡག་ཐག་ཆོད་འགྲོ་གི་འདུག་དགོན་པ་གི་དོན་དག་སློབ་སྦྱོང་གནང་གིན་གནང་གིན་ཞར་དང་ཞོར་ལ་གནང་གི་ དེ་ཞར་ལ་ཞོར་རེད། དགོན་པ་ནས་དམིགས་བསལ་དེ་འདྲའི་བཀག་སྡོམ་གནང་ཡ་དང་དེ་འདྲ་བྱས་ཡོད་མ་རེད། ང་ལ་དམིགས་བསལ་ར་རེད། གང་ཡིན་ཟེར་ན་ངའི་གྲྭ་ཚང་གི་དེ་སྔོན་མ་འདུ་ཁང་གི་བཟོ་བཀོད་ཀྱི་འགན་དེ་ལོ་གཅིག་གཉིས་འཁྱེར་བ། དེ་བྱེད་དུས་ཨ་ནི་ཁོ་ཚོས་ང་ལ་ཀམ་པུ་ཊར་ཉར་ཆོག་ཟེར། གཞན་པ་ཉར་ཆོག་གོ་མ་ ཆོག་མ་རེད། གོ་བ་རྒྱག་ཆོག་རེད། ཞེ་པོ་དེ་ད་ག་རེ་ལས་ཀྱི་རེད། ང་ལ་དམིགས་བསལ་ར་རེད་ད། གང་ཡིན་ཟེར་ན་ངའི་གྲྭ་ཚང་ལས་ཀ་བྱེད་དགོས་རེད། ཨ་ནི་ཕྱིས་སུ་ང་ཕི་རི་སྤྲད་རེད་ད་དེ། ཡང་འདི་ལས་འགྲོ་ཟེར་གྱི་ཡོད་ན། རེད་ད་ཟེར་ནས་ང་འདྲ་རེད། གྲྭ་ཚང་ལས་དེ་དུས་ཡག་པོ་བྱུང་སོང་། སོ་སོས་དེ་ནས་ད་ཌི་ཛའིན་འདྲ་དེ་འདྲ་མང་པོ་བྲིས་དགོས་དུས་ཁོ་དེ་ནང་ལ་བྲིས་བཞག་པ་ན་དཔེ་སྟབས་བདེ་བ་ད་ཁོ་ཅིག་ཤོག་གུ་སྒང་ལ་བྲིས་པ་ལས་ཀམ་པུ་ཊར་སྒང་ལ་བྲིས་ན་དཔེ་སྟབས་བདེ་བ་རེད་བ་ད། ཨ་ནི་དེ་སྐབས་དེ་དུས་ཅིག་ཀོ་རལ་ཌོ་ཟེར་ཡ་འདྲ་ད་ཕོ་ཊོ་ཤོབ་ལབ་ཡ་འདྲ་ད་དེ་ཨི་ལ་སི་ཊེ་ཊར་ད་དེ་ཚོ་ད་དཔེ་ཡག་པོ་བྱུང་སོང་། ད་ག་རང་ནས་ཁོ་རང་ནས་དེ་ཚོ་ད་ཁོ་བེད་སྤྱོད་བཏང་ཡ་ཙམ་འདྲ་བ་ཁོ། ཨ་ནི་2004་གི་ལོ་ལ་ངས་དེ་སྨོན་ལམ་བོད་ཡིག་ཟེར་མཁན་བཟོས། 2005་ལོ་ད་པབ་ལིག་བྱས་ནས་བཀྲམ་བཞག་ཡིན་ད། ད་དབུ་མེད་ཆ་འཇོག་རྒྱག་དེ་ད་ང་ཚོ་དང་པོ་འདྲ་ཞིག་བཟོ་ཐུབ་རེད། ཨ་ནི་འདི་ད་ང་ཚོ་ཕྱི་ལོགས་ཙམ་པོ་ནས་བོད་ནང་ལོགས་ལ་བེད་སྤྱོད་དཔེ་ཡག་པོ་འགྲོ་སོང་། ཨ་ནི་དེ་ནས་སེམས་ཤུགས་རེ་སྤར་ནས་ཨ་ནི་དེ་ནས་སྨོན་ལམ་བོད་ཡིག་དང་པོ་བཟོས། གཉིས་པ་བཟོས། གསུམ་པ་བཟོས། ཨ་ནི་དེ་ནས་ཁོ་འཛམ་གླིང་གི་འགྱུར་བ་དེ་ཤུགས་ཆེན་པོ་རེད། 2008་སླེབས་དུས་ད་ཁོ་ཡུ་ནི་ཀོཌ་ཟེར་ཡ་དང་ཚང་མ་སླེབས་ཚར་རེད། ཨ་ནི་ད་སྡུག་བྱས་ནས་རིམ་པས་རིམ་པས་རིམ་པས་བྱས་ནས་ཡར་ཡོང་ནས་ཅིག་མཉེན་ཆས་འདྲ་མང་པོ་བཟོས་རེད། ད་ང་ཚོ་ཡང་བོད་ནང་ནས་འདི་ནང་རེད། ཉི་མ་པེ་ཅིན་ལ་ཡང་འདི་ནང་ཚོ་བོད་ཆོལ་ཁ་གསུམ་ནས་སློབ་ཕྲུག་མང་པོ་ཡོད་རེད་པ། ཁོ་ཚོས་ཀྱི་ད་ཁོ་རང་ཚོ་མཉམ་དུ་ཅིག་སྐད་ཆ་བཤད་དགོས་དུས་རྒྱ་སྐད་རྒྱབ་ན་མ་གཏོགས་ཡོང་གི་མི་འདུག་ཨ་ནི་ཅིག་བོད་སྐད་རྒྱག་ཡ་གི་དེ་ཅིག་དགོས་ཀྱི་འདུག་ད་དེ་ག་ས་ག་ནས་ཡོད་རེད་པ། ཅིག་བཟོ་ཐུབ་ཀྱི་རེད་ཟེར། ཡང་ངས་སྨོན་ལམ་ག་ས་ཐུན་མོང་སྐད་གདངས་ཟེར་ཡ་ཅིག་ཟེར། ཟེར། ད་དེ་ནས་རིམ་པས་ཅིག་ད་ད་ལྟ་བར་དུ་ང་རང་རང་ངོས་ནས་30་ནང་བཟོས་རེད། ད་དེ་ཚང་མ་ད་པབ་ལིག་མ་རེད། ཡང་དུ་བ་ང་ཚོ་སྒེར་གྱི་ཚོགས་པ་དེ་འདྲའི་བེད་སྤྱོད་བཏང་ཁ་ཤས་ཁ་ཤས་ཡོད་རེད་མ་གཏོགས་གཞན་བྱས་ནས་ད་འདི་འདྲའི་བྱས་ནས་མཐའ་མ་ང་མ་འདི་གང་ད་2008་ལ་ཡང་གོང་ས་མཆོག་འདུག་སེ་རྒྱ་གར་རག་སོང་། ཨ་ནི་དེ་ང་ཚོ་སྨོན་ལམ་བོད་ཡིག་གསུམ་པ་དེ་ཕ་གིའི་བེ་ལ་ཀོ་པེ་ལ་དབུ་འབྱེད་གནང་། ཨ་ནི་དེ་ནས་གོང་ས་མཆོག་ད་དེ་གལ་ཆེན་པོ་རེད། ཨ་ནི་རྡ་རམ་ས་ལ་ཤོག་ཟེར་ད་ཅང་དེ་ཨ་ནི་དེ་ཁོ་ཚོས་ད་ཁོ་ཡིག་ཚང་ད་དུ་རོགས་པ་བྱེད་ཐུབ་ཀྱི་རེད། ད་འདི་གལ་ཆེན་པོ་ཞིག་རེད་གསུངས་སོང་། ཨ་ནི་ཁྱོད་མི་གཅིག་གིས་ཡོང་གི་མ་རེད། ཨ་ནི་སོ་སོའི་གི་ཅིག་བློ་མཐུན་མཁན་གྱི་མི་ཁ་ཤས་བི་ལ་སྒྲིག་ཤོག་གསུངས་འདུག་ཨ་ནི་དེ་ནས་ང་ཚོ་རིམ་པས་རིམ་པས་རིམ་པས་བྱས་2012་ལ་ད་རྡ་རམ་ས་ལ་ཡོང་ང་ཚོ་ལས་ཁུངས་བཙུགས་འདུག་ད་ད་ལྟ་བར་འདུག་སེ་འགྲོ་བསྡད་རེད། ད་མཐའ་མ་འདི་ད་དེ་འདྲའི་འགྲོ་ཞིག་གང་འགྲོ་བསྡད་རེད་ན། རྒན་ལགས་དེ་དུས་དེ་འདྲའི་སྒང་ལ་མི་བཙུགས་ཐུབ་པར་ཅིག་དོ་སྣང་གནང་བའི་སྐབས་སུ་བོད་པའི་ནང་ལོགས་ལ་སྤྱིར་བཏང་འདི་འདྲའི་ཆེད་ལས་གནང་མཁན་འདྲ་གཟིགས་ཡོད་ན། སྐབས་དེ་དུས་ད་ང་ཚོས་TCRC་ཡོད་རེད་པ། ད་བོད་གཞུང་གི་TCRC་གི་ད་ག་རེ་གནང་གི་ཡོད་ན་ངས་གསལ་པོ་ད་ཧ་གོ་མེད། ཡིན་ན་གང་ལྟར་དེ་གཞུང་གི་ད་འགན་འཁྱེར་མཁན་དེ་ཁོང་རྣམ་པ་ཚོ་རེད་པ། དེ་དུས་གཞན་པ་ཕ་བའི་སྒང་ལ་དེ་འདྲའི་བྱེད་མཁན་ཅིག་ཉན་ཞིག་སོང་མཁན་ཅིག་ད་ཕལ་ཆེར་མི་འདུག་ཕལ་ཆེར་མི་འདུག་བོད་ནང་ལོགས་ལ་ད་ཁོང་ཚོ་བཀྲ་ཤིས་ཚེ་རིང་ཟེར་མཁན་འདི་ཚོ་ཡོད་རེད། ང་ཚོ་རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་འདི་འདྲའི་སྒང་ལ་ཚུར་ཁ་ཤས་མཇལ་མྱོང་ཡོད། དེ་དང་ཚོ་ཧི་མ་ལ་ཡའི་ཡིག་གཟུགས་གསུང་མཁན། ཁོ་ཚོ་ཉི་མ་ཨ་རི་ལ་ཡོང་ནས་ལོ་གསུམ་བཞི་སློབ་སྦྱོང་བྱས་ནས་ཕར་འགྲོ་རྒྱུ། ད་ལྟ་ཡིག་གཟུགས་གསུང་མཁན་དེ་འདྲ་ཅིག་ཡོད་རེད། དེ་མིན་པ་ཅིག་གཅིག་གཉིས་ཅིག་ཡོད་རེད། ད་ང་ཚོ་བཤད་ཅིག་ཕྱིས་སུ་ད་མང་པོ་ཡོད་རྒྱུ་རེད། ད་ག་འདྲས་ན་ཤེས་ཀྱི་མེད། ཚུར་རྡ་རམ་ས་ལ་ལ་ཕེབས་ད་རང་ག་ལ་དེ་འདྲ་དགེ་བཤེས་ལགས་དེ་བྱས་གནང་ཡོད་ར། ཉམས་ཞིབ་རང་སྡེ་ཚན་ཅིག་ལའོ། ད་དེ་ནས་ང་ཚོས་ ད་རྡ་རམ་ས་ལ་ཡོང་ནས་ཏང་ཙེ་ལས་ཁུངས་གཅིག་བཙུགས་ཏེ་ད་འཆར་གཞི་བསྒྲིགས། ད་ང་ཚོའི་དམིགས་ཡུལ་དེ་གང་ཟེར་ན། བརྡ་འཕྲིན་གྱི་འཕྲུལ་ལས་ཀྱི་བརྒྱུད་རིམ་ལ་ད་བོད་སྐད་ཡིག་ཆ་ཚང་བ་ཅིག་བཟོ་དགོས། ད་ང་ཚོའི་དམིགས་ཡུལ་དེ་དེ་རེད་པ། ད་དེ་བྱེད་དུས་ད་ང་ཚོའི་ཡིག་གཟུགས་དང་ཚིག་མཛོད་ཆུང་ཆུང་ར་དེ་འདྲ་ཁ་ཤས་བཟོས་རེད། ཡིན་ནའི་ད་ཨ་ལས་བོད་ཀྱི་ཐ་སྙད་ཆ་ཚང་བ་ཅིག་དགོས་རེད་པ། ཐ་སྙད་ཆ་ཚང་བ་དགོས་པ་ཙམ་དུ་མ་ཟད་པའི་ད་འགྲེལ་བཤད་ཚད་ལྡན་ཅིག་དགོས་ཀྱི་རེད་པ། ད་དེ་བྱེད་དུས་ནི་ཚིག་མཛོད་ཆེན་པོ་ཅིག་ད་དེ་མེད་ཐབས་མེད་པ་རེད་དོ། དེ་བྱེད་དུས་ད་ང་ཚོའི་དེ་སྔ་ཡོད་བསྡད་པའི་གི་གཅིག་བོད་ཡིག་གི་ཚིག་མཛོད་ཀྱི་དེབ་40་50་འདུག་ཚང་མ་བསྡོམས་ནས་རུག་རུག་བཟོས་པ་ནི་ཐ་སྙད་ཁྲི་ལྔ་གང་ལོངས་གི་མི་འདུག་འདི་གི་སྐད་ཉོ་གི་མི་འདུག་དེ་བྱེད་དུས་ད་ང་ཚོས་ཚིག་མཛོད་ཆེན་པོ་ཅིག་བཟོ་ཡ་དེ་འགོ་བཙུགས། འདི་ང་ཚོ་ད་གཙོ་བོ་ཆོས་བརྒྱུད་ཁག་གི་བླ་ཆེན་ཁག་ཚང་མས་རྒྱབ་སྐྱོར་གནང་། དེ་ནས་ཆོས་བརྒྱུད་ཁག་མཉམ་འབྲེལ་བྱས་ནས་ད་ང་ཚོ་ལོ་9་ལྷག་ཙམ་ལ་མི་130་སོ་གྲངས་ཅིག་གིས་ད་འདི་སྒང་ལ་དཀའ་ལས་བརྒྱབ་ནས་མཐའ་མ་སྔ་མ་ད་ང་ཚོ་དེབ་223་རེ་ཅིག་ཡོད་དེ་ངས་ཚིག་མཛོད་ཆེན་པོ་དེ་ད་བཟོ་ཐུབ་རོགས། ད་འདི་བྱེད་དུས་འདི་གིས་ད་ང་ཚོ་ཅིག་བོད་ཀྱི་ཐ་སྙད་ཀྱི་བརྒྱ་ཆ་ད་ཁོ་60་ཡར་མར་ཞིག་མ་ཞིག་ད་བཟོ་ཐུབ་མི་ཡོད་མ་རེད། ད་ལྟ་ང་ཚོ་མུ་མཐུད་ནས་བཟོ་ཐུབ་བཟོ་བཞིན་པ་རེད། ཨ་ནི་དེ་ནས་མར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 ་སླེབས་དུས་ཨ་ནི་ཁོ་ཅིག་འཕྲུལ་ལས་ཀྱི་འགྱུར་བ་རེད་བ་ཁོ། ཨ་ནི་དེ་ནས་ང་ཚོའི་དཔེ་མཛོད་དེ་གལ་ཆེན་པོ་རེད་བ་ཁོ། ཨ་ནི་དཔེ་མཛོད་ཀྱི་མཉེན་ཆས་ཆུང་ཆུང་ཞིག་བཟོས་ཡིན། དེ་ནས་དེ་བཟོས་དུས་ཡང་ཁོ་དེའི་རྒྱབ་ལོགས་ཀྱི་བེག་གྷ་རའུན་ཌི་དེ་ལའི་བྷ་རི་སའེན་སི་ཅིག་དཔེ་མཛོད་རིག་པའི་སྐོར་ལ་ཡང་བོད་ཡིག་ནང་བསྒྱུར་ནས་རྒྱུ་ཆ་ཁོ་རང་རག་གི་མི་འདུག་ཁོ། ཨ་ནི་གདོང་དཀར་རིན་པོ་ཆེ་བྲིས་བཞག་པའི་ཤོག་བུ་30་སོ་གྲངས་ཅིག་ཡོད་འདུག་ཨ་ནི་དེ་ནས་རྡ་རམ་ཁ་ཚ་ཝཱ་ར་ཎ་སི་ནས་བཏོན་བཞག་པའི་ཁ་ཚ་དཔེ་མཛོད་རིག་དཀར་ཆག་རིག་པའི་ལག་དེབ་ཟེར་གྱི་དེབ་ཆུང་ཆུང་ཡོད་རེད། དེ་མ་གཞི་མི་འདུག་ཨ་ནི་གཞུག་གུ་ད་ང་ཚོ་དེ་ཏཱ་ལའི་བླ་མ་ཀོ་ལེཇ་གི་བརྒྱུད་ནས་བོད་ཀྱི་སྦེང་ལོར་ཡུ་ནི་ཝར་སི་ཊི་ལ་ང་ཚོ་འབུམ་རམས་པ་འདོན་ཡག་གོ་སྐབས་དེ་རག་རེད། ཨ་ནི་ང་དཔེ་མཛོད་རིག་པ་སྒང་སློབ་སྦྱོང་བྱས་བཞག་ཡིན་ད། ཨ་ནི་གཞུག་གུ་ཡག་པོ་བྱུང་སོང་། ཨ་ནི་ཁོ་དེ་ནས་འབུམ་རམས་པ་བཅས་ཐོན་སོང་ལ། ཨ་ནི་དེའི་གཞུག་གུ་དེ་ད་ང་ཚོ་ད་ཅིག་བོད་མིའི་སྒྲིག་འཛུགས་དང་འབྲེལ་ནས་ཌི་ཇི་ཊལ་ལའི་བྷ་རི་ཆེན་པོ་ཅིག་བཟོས་ནས་ད་དེའི་འགན་ལྟེ་བ་རུ་དེ་ང་ཚོ་འཁྱེར་བསྡད་པ་རེད། བྱས་ཏེ་ང་རང་དཔེ་མཛོད་རིག་པའི་གི་ཁོ་ག་རེ་ཟེར་དགོས་རེད། སློབ་སྦྱོང་གི་བརྒྱུད་རིམ་ཙམ་ཞིག་མ་ཡིན་པ་ད་དེ་དང་འབྲེལ་ནས་ཁོ་རང་ཅིག་སློབ་སྦྱོང་བྱས་ནས་དེ་བེད་སྤྱོད་བཏང་ས་ཞིག་དགོས་རེད་པ། ཁོ་ཨ་ནི་དེ་བྱས་ཏེ་ད་ང་ཚོ་དེར་ལས་ཀ་དེ་འགྲོ་དང་འགྲོ་བཞིན་པ་དེ་འདྲ་བྱས། ཨ་ནི་དེ་ནས་2019་ཅིག་ནས་ད་ང་ཚོ་AI་ཟེར་མཁན་དེ་ཨར་ཊི་ཕི་ཤལ་ཨིན་ཊེ་ལི་ཇེན་སི་ཟེར་མཁན་ད་ཁོ་མིས་བཟོས་རིག་ནུས་ཀྱི་སྐོར་དེ་དོ་སྣང་འགྲོ་དེ་དགའ་རབ་ཆེན་པོ་བྱུང་། ཨ་ནི་ད་འོ་ད་དེ་གཅིག་ད་མ་བྱས་ན་ད་རྩ་བ་ནས་འགྲིག་ཐབས་མི་འདུག་འདྲ་བོ་ཅིག་བསམ་སོང་། ཨ་ནི་དེ་འདྲ་བྱས་ནས་དེ་20་འགོ་བཙུགས་པ་དང་ཁོ་དེ་ཀོ་རོ་ན་སླེབས་རེད་བ་ཁོ། ཨ་ནི་ལོ་2་ད་ག་ཚོད་འགག་སོང་བ་ད་ཁོ། ཡིན་ནའི་ད་དེ་གི་བར་ལ་སོ་སོ་ཅིག་སྦྱང་དགོས་ཡ་དང་ཡར་རྒྱས་བཏང་དགོས་ད་ཅིག་མ་འོངས་པ་ལ་ག་རེ་བྱེད་དགོས་ཡོད་མེད་དེ་ཅིག་ཡག་པོ་ཅིག་བལྟས། ཨ་ནི་འདི་ནས་ཀོ་རོ་ན་ཕར་སངས་པ་དང་འདི་ནས་ལམ་སང་རེ་ཅིག་དེ་བ་ཡུ་ནི་ཝར་སི་ཊི་ཕར་ཁ་ཤས་ལ་འབྲེལ་བ་བྱས་དང་འདི་བྱས་ནས། ཨ་ནི་ད་ཐ་མ་སྔ་མ་དེ་2023་གི་ཟླ་བ་དང་པོའི་ཚེས་པ་1་ལ་ང་ཚོ་གི་ད་དེ་སྨོན་ལམ་AI་གི་ལས་གཞི་དེ་དངོས་སུ་འགོ་བཙུགས་རེད། དེ་ངས་ང་ཚོ་ཚོད་ལྟ་བྱས་ཆུང་ཆུང་ཁ་ཤས་བཟོས་རེད་ད། དེ་བཞིན་ད་ད་ལྟ་ང་ཚོ་སྨོན་ལམ་AI་ཟེར་ཡ་དེ་འདི་སྒང་ལ་ད་མགོ་འཁོར་ནས་བསྡད་ཡོད་རེད་ད། བྱེད་དུས་ད་འདི་ཚོའི་འགྱུར་བ་ཆེན་པོ་ཞེ་པོ་རེད་བ། ད་སྔོན་མ་ནང་ང་ཚོ་ཐ་སྙད་ཅིག་དང་འགྲེལ་བཤད་ཅིག་ད་ཁོ་དེ་འདྲའི་རེ་བ་ཅིག་འགྲོ་སྟངས་ཅིག་རེད་བ། ད་དེ་ན་འདི་ཚང་མ་མི་གློག་གི་མི་ནང་བཞིན་འགྲེལ་བཤད་རྒྱག་ཐུབ་ཀྱི་ཡོད་དུས་ད་རྒྱུ་ཆ་དེ་ཡོངས་རྫོགས་དགོས་ཀྱི་ཡོད་རེད་བ། ཁོ་དེ་བྱེད་དུས་ད་ང་ཚོས་གཅིག་ནས་ཕྱོགས་གཅིག་ནས་རྒྱུ་ཆ་འཚོལ་ཡ། གཉིས་ནས་ང་ཚོས་དེ་གློག་ལ་སློབ་སྦྱོང་སྤྲད་ཡ། གསུམ་ནས་ད་དེ་བེད་སྤྱོད་བཏང་ས་གི་འཕྲུལ་ཅིག་བཀོལ་སྤྱོད་བྱེད་ཀྱི་མཉེན་ཆས་འདྲ་མི་འདྲ་བཟོ་དགོས་རེད་བ། ཨ་ད་འདུག་སེ་མུ་མཐུད་འགྲོ་དུས་ཨ་ནི་དེ་བྱེད་དུས་ད་ཅིག་མ་འོངས་པར་ལོ་4་དང་5་འདི་ནང་ལོགས་ལ་ད་ད་ལྟའི་ང་ཚོའི་རེ་བ་རུ་ནང་བཞིན་འགྲོ་ཐུབ་པ་ཡིན་ན་ནི་ང་ཚོ་བོད་སྐད་ཡིག་ཚད་དང་ལྡན་པ་ཆགས་འགྲོ་གི་རེད། སྐད་ཡིག་གཞན་པ་ནང་བཞིན་ཅིག་ད་ཡིན་ནའི་ཁོ་ཡང་འཛམ་གླིང་གི་དེ་ཁོ་ག་རེ་ཟེར་དགོས་རེད། འཕྲུལ་ལས་ཀྱི་འགྱུར་བ་དེ་ཚོ་ད་ཞེ་པོ་མགྱོགས་པོ་རེད་བ། ཟླ་བ་ཁ་ཤས་ནང་ཞེ་པོ་འགྱུར་བ་འགྲོ་གི་འདུག་ད་ཡིན་ནའི་ཁོ་ད་ལྟའི་གི་མགྱོགས་ཚད་དེ་མུ་མཐུད་ནས་འགྲོ་ཐུབ་ཀྱི་ཡོད་ན་འདི་རྗེས་མ་དེ་ཁོ་ང་ཚོ་མ་ལ་ཅིག་ཨབ་ཌེ་ཊི་བྱས་དེ་དེ་འདྲའི་དཀའ་ལས་ཁག་པོ་སྐྱེ་མ་རེད་བ་ཁོ། ཅིག་ད་ལྟ་ང་ཚོ་ཚང་མ་ལེགས་པོ་རེད་ད། དཔེར་ན་ང་ཚོ་གི་བོད་ཡིག་གི་དེ་བོད་སྐད་རྒྱབ་མཁན་ན་གཞི་ནས་མི་རྩ་ནས་སྐད་བཅུག་དགོས་ཀྱི་རེད། དེ་ཡི་གེ་ཕབ་དགོས་ཀྱི་རེད། ད་དེ་ནས་ང་ཚོས་དེ་OCR་ལ་ཡི་གེ་ངོས་འཛིན་བྱས་པ་ན་དེ་མགོ་ནས་བཟོ་དགོས་ཀྱི་རེད། ཡིག་སྒྱུར་བྱས་ཡིན་པ་ན་དེའི་རྒྱུ་ཆ་མགོ་ནས་བཟོ་དགོས་རེད། ཚང་མ་ང་ཚོ་བཟོས་བཞག་རྒྱུ་གི་རྒྱུ་ཆ་ཁོ་རང་མི་འདུག་ག་ད་ང་ཚོས་ད་ལྟ་ཚིག་མཛོད་དེ་ང་ཚོས་ལོ་9་བཟོས་རེད་བ། ད་ང་ཚོ་ཡང་ལོ་8་9་ཕྱི་ལ་དེའི་གི་རྒྱུ་ཆ་བཟོས་བསྡད་ཡ་རེད་ཤག་ཁོ། གཅིག་དེ་ད་རྒྱུ་ཆ་རེད། གཉིས་པ་དེ་ད་ཁོ་གློག་ལ་དེ་སློབ་སྦྱོང་ཡག་པོ་ཞིག་སྤྲད་ཐུབ་དགོས་རེད་བ་ཁོ། ཚིག་མཛོད་ཆེན་མོ་དེ་ཆེ་ཤོས་ཅིག་ཆགས་སྐོར་གསུང་གི་འདུག་ཟེར་གི། ཚིག་མཛོད་ཅིག་ནང་ཚིག་མཛོད་ཆེ་ཤོས་རེད། ད་ཁོ་ལྷག་པར་དུ་ད་ཐ་སྙད་ཀྱི་ཨིན་ཌེག་སི་ཟེར་བ་དེའི་གྲངས་འབོར་བྱས་ན་ད་ཆེ་ཤོས་ཀྱི་མ་རེད། ཁོ་ང་ཚོ་དེ་400000་ལྷག་ཅིག་རེད། ཡིན་ན་འགྲེལ་བཤད་སྦྱོར་བ། དཔེར་ན་ང་ཚོས་དེ་ཐ་སྙད་གཅིག་ལ་འགྲེལ་བཤད་30་40་དེ་འདྲ་ཡོད་རེད། ད་དཔེར་ན་ཨོག་སི་ཕོར་ཌི་ཌིག་ཤི་ན་རི་ན་12་13་ད་དེ་ལྷག་ཡོད་མ་རེད་ཁོ། ཨ་ནི་བོད་ལ་ད་གིན་ང་གཉིས་ཞུ་ཞུ་རེད། ད་ལྟ་གྲུབ་དང་འགྲེལ་བཤད་རྒྱབ་སྟངས་མ་འདྲ་གི་ཞེ་པོ་མང་པོ་འདྲ་བོ། གཅིག་ཏུ་ཐ་སྙད་གཅིག་ལ་འགྲེལ་བཤད་མ་འདྲ་གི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 ་དཔེ་མང་པོ་ཡོད་པ་བྱས། ཨ་ནི་དེ་སྒང་ལ་ང་ཚོ་ཆོས་བརྒྱུད་ཁག་ཚང་མ་མཉམ་འབྲེལ་བྱེད་དུས། ཁོ་ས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 ོ་གི་འགྲེལ་བཤད་རྒྱབ་སྟངས་མ་འདྲ་གི་ཚང་མ་དེ་དང་བླུག་ཐུབ་ཡ་རེད་པ། ཁོ་བྱེད་དུས་དཔེ་ཆེན་པོ་ཞེ་པོ་ཅིག་རེད། ད་ད་ལྟ་ང་ཚོ་དེ་AI་གི་གཞུག་གུ་ལམ་སྟོན་གྱི་རྒྱུ་ཆ་དེ་ད་ཡག་ཤོས་རེད་པ་ཅིག་ཁོ་ཆགས་ཀྱི་ཡོད་རེད་ཁོ། ད་དེ་བེད་སྤྱོད་ཞུ་བ་རེད། ཚིག་མཛོད་གཅིག་པོ་ཡང་མ་རེད་ཁོ། འདི་ད་མ་འོངས་པ་ལ་ཁོ་ག་རེ་ཟེར་ན་རིག་གཞུང་གི་ཁ་ཕྱོགས་སྟོན་མཁན་རེད་པ། དེ་གལ་ཆེ་ཤོས་དེ་ཁོ་རང་ཆགས་འགྲོ་གི་རེད་ད། ལགས་དགེ་བཤེས་ལགས། ད་ང་ཚོ་ནམ་རྒྱུན་དབྱིན་ཇི་ཤེས་མཁན་བྱས། དེ་འདྲའི་སྒང་ལ་ཆེད་མངགས་སློབ་སྦྱོང་གནང་མཁན་བྱས་པ་ཡིན་ན་ད་དེ་འདྲའི་ཅིག་ཆུང་ཆུང་ཞིག་བཟོས་ལ་དཔེ་སྐུ་ལས་ཡོད་ར། དགེ་བཤེས་ལགས་སོ་སོ་དགོན་པ་ནང་ལོགས་ལ་བཞུགས། དགོན་པའི་གི་སློབ་སྦྱོང་འདི་ཚོ་གནང་། ད་མང་པོ་ཞིག་གནང་ཡོད་ར་དེ་བར་དུ་ལ། ཚང་མ་སོ་སོ་དབྱིངས་གནང་བྱས། དེ་ནང་ལོགས་ལ་དགེ་བཤེས་ལགས་སོ་སོ་གི་གལ་ཆེ་ཤོས་འདྲ་དེ་ག་རེ་གཟིགས་ཡོད་ན། སྤྱིར་བཏང་ག་རེ་ཕྱག་ལས་ག་རེ་གནང་གི་ཡོད་པ་ཡིན་ན་སོ་སོའི་གི་ཉམས་མྱོང་ཐོག་ནས། གལ་ཆེ་ཤོས་དེ་འདི་རེད། ད་ང་ཚོ་འདིའི་བརྒྱུད་རིམ་འདི་ཚང་མ་རྦད་དེ་ཚང་མ་100%་བཀྲ་ཤིས་བདེ་ལེགས་བྱས་ནས་འགྲོ་རྒྱུ་དེ་འདྲའི་གལ་མ་རེད། ཁོ་ཅིག་དཀའ་ངལ་འཕྲད་ཀྱི། ཁོ་ཡང་ཡག་པོ་ཡོང་གི་ཡོང་གི་ད་འདུག་ཟེར་ནས་ད་ཁོ་འཇིག་རྟེན་གྱི་ཁོ་འགྲོ་སྟངས་ཁོ་རང་དེ་འདྲ་རེད་བ། དེ་བྱེད་དུས་ད་ང་རང་ཉམས་མྱོང་བྱས་པ་ན་ད་དཀའ་ལས་ཁག་སོ་གལ་ཆེ་ཤོས་དེ་ད་དེ་སོ་སོ་གི་ཅིག་དམིགས་ཡུལ་ཡག་པོ་ཅིག་བཟུང་དགོས་ཡ་དང་། ཨ་ནི་འདི་སྒང་ལ་ད་དཀའ་ལས་རྒྱག་ཡ་རང་རེད། རྡོག་རྡོག་རེ་བྱས་ན་དེ་རེད། ད་དམིགས་ཡུལ་ཡག་པོ་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བ་ཁོ། དེ་དམིགས་ཡུལ་དེ་རྒྱ་ཆེན་པོ་རེ་བྱས་ན། ད་ཡིན་གཅིག་དམིགས་ཡུལ་གཅིག་གསུམ་ནས་100%་འགྲུབ་ཟེར་ཡ་ད་དཀའ་ལས་ཁག་པོ་རེད་དེ། ཡིན་ནའི་དེ་ཐག་ཉེ་ས་ཅིག་ལ་འགྲོ་ཐུབ་ཀྱི་རེད་བ་ཁོ། ད་ཁྱེད་རང་གིས་སྒོར་མོ་100་བསགས་ཀྱི་ཡིན་ཟེར་ཤུགས་རྒྱབ་པ་ཡིན་ན་100་མ་བསགས་ནས་60་70་དེ་བ་ཁྱེད་རང་ལས་འགྲོ་གི་རེད་བ། ད་དང་པོ་ནས་ཁྱེད་རང་སྒོར་མོ་50་མི་ཞིག་བསགས་ཀྱི་མིན་ཟེར་ན་ཨ་ནི་ཡི་གེ་100་བསགས་ལས་ཡ་ཁོ་རང་ཡོད་མ་རེད་བ། འོ་དེའི་བཟོ་འདྲ་བྱས་བྱས་ང་ཚོ་ལས་ཀ་ག་རེ་ཡིན་པ་ཡིན་ན། སོ་སོའི་དམིགས་ཡུལ་རོ་རྒྱ་ཆེན་པོ་རེ་ཅིག་བསམ་པ་ཡིན་ན་དེ་ཏན་ཏན་འགྲོ་ཐུབ་ཡ་རོ་ཞིག་རེད། ཡིན་ན་ང་ཚོའི་དམིགས་ཡུལ་རྒྱ་ཆེན་པོ་ཡོད་དེ་འདྲའི་ད་གལ་ཞུ་མི་ད། ཡིན་ན་སྤྱི་བཏང་གི་དེ་རེད་ཤག་དེ་ནས་ད་ཨུ་ཚུགས་རྒྱག་ཡ་དེ་རེད། དངོས་གནས་དྲང་གནས། དེ་ནས་གཉིས་པ་འདི་ད་སོ་སོས་ཅིག་ཀླད་པ་དཀྲུག་ཡ་དེ་ཅིག་ལྟ་བ་མཁྲེགས་འཛིན་འདྲ་བོ་བྱས་བྱས་ཨ་ནི་ཁོ་ཅིག་སྤྱི་བཏང་དང་མི་འཛམ་གླིང་འདི་སྒང་ལ་ད་ང་ཚོ་སུ་ཡིན་ནའི་ག་རེ་བཤད་ན་མ་བཤད་ནའི་དོན་གྱི་ཆ་ནས་སོ་སོ་ཨང་དང་པོ་ར་ཞིག་བཟུང་བསྡད་ཡོད་རེད་བ་ད། འདི་ནང་ཆོས་ནང་བཤད་ན་ད་ངར་འཛིན་ཟེར་ཡ་དེ་རེད་བ་ད། བྱེད་དུས་ནི་ང་ཚོ་ཕྲུ་གུ་གཅིག་གིས་ཕ་མ་ལ་རྙོག་དྲ་བཤད་དེ་གཙོ་བོ་དེ་ཁོ་རང་ཨང་དང་པོ་བརྩིས་ནས་ཕ་མ་རྙོག་དྲ་བཤད་དེ་རེད་བ་ད། ཁོ་ལྷན་སྐྱེས་ཀྱི་ད་ཁོ་དེ་བཤད་ན་མ་བཤད་ན་དོན་དམ་པའི་དེ་རེད། མི་ཚང་མ་དེ་ཡོད་རེད་དེ། ཡིན་ན་ཡང་ད་ཕར་ཕྱོགས་ཀྱི་མི་རྩ་ནས་ལེགས་ཆ་ལེན་དགོས་པ་དང་ཨ་ནི་གཅིག་གི་མི་གི་ནུས་པ་དེ་ཡར་གཅིག་འདོན་ཡག་གི་ཆེད་དུ་ད་ཤུགས་རྒྱག་དགོས་དེ་དཔེ་གལ་ཆེན་པོ་རེད་བ། དེ་ཡང་ང་ཚོས་བོད་པ་ལ་ཡང་དེ་དཀའ་ངལ་རོགས་བྱས་ཡོད་དོ་བ་ཁོ། ཉི་མ་དེ་རྒན་སྙན་གྲགས་ཀྱིས་བཀའ་སློབ་ཞིག་ནང་དེ་འདྲ་གསུང་གི་འདུག་བ་ཁོ། བོད་པའི་རིག་གཞུང་དེ་ཤོ་རྒྱག་ཡོད་པ་པ་ར། དེ་རིག་གཞུང་དེ་རེད་ཟེར། ད་དེའི་གི་ཆེད་ནས་ནི་དེ་པ་ར་རྒྱབ་དུས་དེ་གཅིག་ཡར་འཛེགས་འགྲོ་གི་འདུག་གཉིས་དེ་འོག་མ་གཉིས་དེ་ཤུགས་རྒྱབ་ནས་མར་ཁོ་མར་གཡུག་དགོས་རེད་བ། ཨ་ནི་ཡང་དེ་གཅིག་ནས་ཡང་གཅིག་ཡར་འཛེགས་ནས་གཅིག་མར་གཡུག་ནས་གཅིག་གཅིག་ལ་མར་ཁྲིད་བསྡད་ཆོག་འདི་ཉི་མ་རྒན་སྙན་གྲགས་ཀྱིས་དེ་བཀའ་སློབ་སྙིང་རྗེ་མོ་ཞིག་གསུངས་ཏེ་བཞག་གོ། དེ་ནས་མི་དེ་གཅིག་གིས་གཅིག་ལ་འདི་མར་གཡུག་མ་ཐུབ་བསྡད་ཡོད་རེད་ཟེར། འདིའི་བཟོ་འདྲ་ཞིག་མ་ཡིན་པ་བྱས་ནས་ཁོ་མཉམ་དུ་ཐོན་ཡ་ཅིག་མདུན་ལ་འགྲོ་ཡ་ཅིག་རེད་བ། མཉམ་དུ་འགྲོ་ཡ་ལ་ཨ་ནི་ཁྱོད་ལ་ཁེ་ཕན་ག་རེ་དགོས་འདུག་ང་ལ་ཁེ་ཕན་ག་རེ་དགོས་འདུག་ཨ་ནི་ང་གཉིས་མཉམ་དུ་བསྡོམས་ན་ཨ་ནི་ཁོ་ང་གཉིས་ཀྱི་དོན་དག་འགྲུབ་ཡ་དེ་ད་འདི་བསམ་བློ་བཏང་དགོས། ད་འདི་ང་ཚོ་ཞེ་དྲག་བཏང་ཐུབ་ཀྱི་མི་འདུག་གོ། ད་འདི་ད་ང་ཚོའི་སྤྱི་བཏང་གི་འགོ་ཁྲིད་ཀྱི་ནུས་པ་ཡིན་ན་རེད། ག་རེ་ཡིན་ན་ད་དཔེ་གལ་ཆེན་པོ་རེད་བ་ཁོ། མ་རེད། ཁྱོད་ངེད་ལ་འགྲོ་ན་འགྲོ་ཕར་འགྲོ་ན་འགྲོ་དེའི་དོན་དག་མ་རེད་བ་ཡ། ང་ལ་དགོས་ཡ་དེ་སྒྲུབ། ཁྱོད་ཁྱོད་ལ་དགོས་ཡ་དེ་སྒྲུབ་ན་ད་ག་རེད་བ་ད་རེད་བ་ཡ། དེ་བྱེད་དུས་དཔེར་ན་ང་ཚོ་ད་ཨ་རི་དང་ཉི་ཧོང་དེ་ཚོ་འགྲོ་བྱས་ན་ད་སྔོན་མ་ད་དཔེ་མི་འབུམ་ཕྲག་བསད་རེས་བཏང་རེད་བ་ད། ད་ཡིན་ན་ཡང་ཁོ་ཚོས་ཁེ་ཕན་ལ་བསམ་ད་ནི་ཁོ་གཉིས་མཉམ་དུ་འགྲོ་དགོས་རེད། ཁོ་གཉིས་ལ་རྩོད་རྒྱག་ཡ་དང་ཅིག་མ་མཐུན་དགོས་ཡ་གང་ཡང་མི་འདུག་ག་བྱས་ནས་ཁོ་ཚོ་མཉམ་དུ་ལས་ཀ་བྱས་ནས་ད་འདུག་འགྲོ་དགོས་རེད་བ། ཁོ་འདི་བཟོ་འདྲ་ཞིག་བྱས། དེ་ནས་མི་སོ་སོ་ནུས་པ་མ་འདྲ་བ་ཡོད་པ་དང་ཨ་ནི་འདི་གི་ནུས་པ་དེ་ད་ཁོ་ག་ཚོད་ཅིག་རུག་རུག་བཟོས་ནས་འགྲོ་དགོས་དེ་ད་དཔེ་གལ་ཆེན་པོ་རེད། ད་འདི་ང་ཚོ་དཔེ་དེ་ད་སྐྱོ་བོ་རེད། ལྷག་པར་དུ་ད་མཉམ་འབྲེལ་ཟེར་མཁན་དེ་དཔེ་གལ་ཆེན་པོ་རེད་བ། ལས་ཀ་ཆེན་པོ་ཅིག་ཡར་ལངས་དགོས་ཀྱི་ཡོད་ན་མི་གཅིག་གིས་ག་ཚོད་དཀའ་ལས་བརྒྱབ་ནས་འདི་ཡོང་ཡ་མེད་པ་ད་100%་རེད་ད། ང་ཚོ་སྨོན་ལམ་ཚིག་མཛོད་ཆེན་པོ་བཟོས་ཡ་ཟེར་དེ་ང་ཚོ་དེ་ང་ཚོའི་མི་གཅིག་གཉིས་ཅིག་འཇོན་ཆོག་ག་གེ་མ་རེད། ཡིན་ན་ང་ཚོས་ཅིག་ཆོས་བརྒྱུད་ཁག་ཚང་མ་མཉམ་འབྲེལ་བྱས་ནས་ཚང་མས་ཤུགས་བརྒྱབ་མཉམ་དུ་བཟོས་ཏེ་ཁོ་ཆེན་པོ་ཞིག་མཉམ་དུ་བཟོ་ཐུབ་ཀྱི་རེད་པ། དེ་བྱས་ཏེ་ད་ང་ཚོས་དཔལ་འབྱོར་ཡིན་ན་རེད། ཆབ་སྲིད་ཡིན་ན་རེད། རིག་གཞུང་ཡིན་ན་རེད། གང་ཞིག་ཉམས་ལེན་བྱས་ཏེ་དཔེ་གལ་ཆེན་པོ་ད། ཉམས་ལེན་བྱེད་དུས་ཨ་ནི་ སོ་སོ་གི་ཁེ་ཕན་དེ་ཕར་ཚུར་གཉིས་ཆ་ལ་ཡོད་པ་ཅིག་མ་བཟོས་པ་ན་མཉམ་ལས་བྱེད་རོགས་བྱེད་ཀྱི་མ་རེད་བ། དེ་སུས་ནས་བྱེད་ཀྱི་མ་རེད་བ། འདི་ར་ཡག་པོ་ཅིག་འཕྲོད་པའི་སྒང་ནས་མཉམ་འབྲེལ་བྱས་པ་ཡིན་ན་དངོས་གནས་སྤྱི་ཚོགས་ཧྲིལ་པོ་ཁོ་རང་ཡར་ལངས་ཐུབ་ཀྱི་རེད་བ་ཁོ། འདི་ད་ལྟ་ང་ཚོས་ག་རེ་ཟེར་བ་རེད། ད་ལྟའི་སྤྱི་ཚོགས་ཀྱི་ནང་ལོགས་ལམ་ལུགས་དེ་བལྟས་ད་སྐྱོ་བོ་ལབ་དགོས་རེད། ག་འདྲ་ལབ་དགོས་རེད། ད་དེ་དཔེ་གལ་ཆེན་པོ་འདུག་འདྲ་བསམ་གི། ལྷག་པར་དུ་ད་འདས་པའི་ལོ་གཅིག་གཉིས་ཀྱི་ནང་ལ་ང་ཚོས་དེ་སྔོན་ལ་ད་ང་ལས་ཀ་བྱེད་མཁན་ཚང་མ་ང་ཚོ་སྐུ་ཞབས་རེད་བ། ད་མང་ཆེ་བ། ད་ལོ་གཅིག་གཉིས་ནང་ལ་ང་ཚོས་ད་བཙན་བྱོལ་ནང་ནས་འཚར་ལོངས་བྱུང་བཞག་ཅོག་གི་གཞོན་སྐྱེས་མང་པོ་ཞིག་མཉམ་དུ་ང་ཚོ་ལས་ཀ་བྱེད་འགྲོ་དུས། དངོས་གནས་ཁོང་ཚོ་ཡང་ཅིག་ལམ་ཁ་རོགས་ཞིག་ཡག་པོ་ཞིག་སྟོན་ཐུབ་ན། ནུས་པ་རེ་ད་ཡར་ཅིག་ད་ཞོར་འགྲོ་ཡག་འདུག་བ་ཁོང་ཚོ། དེ་ནས་གང་ལ་མི་གཞི་རྩའི་གི་སློབ་སྦྱོང་དེ་ཚོ་ཡག་ཐག་ཆོད་འདུག་བ་ཁོང་ཚོ། ད་འདི་ཁ་ཕྱོགས་རོགས་ཅིག་སྟོན་མཁན་འདྲ་བ་ཅིག་ལམ་ཁ་ཞིག་ཁྲིད་མཁན་ཅིག་དེ་དཔེ་གལ་ཆེན་པོ་ཡིན་ས་རེད། ཁོ་ཅིག་ད་སུ་འགྲོ་ཅིག་ཁྲིད་མཁན་འདི་འགྲོ་བས་ན་ཁོ་ཚོའི་གི་རྩ་བའི་གི་གཞི་རྩའི་ཤེས་ཡོན་དེ་ཨ་ནི་དེ་ནས་རྩ་བའི་གི་མི་རིགས་ཀྱི་ཅིག་ལྟ་བ་དང་ཅིག་ག་རེ་ཚོར་བ་དེ་ཚོ་ཡག་པོ་འདུག་གོ། ད་ཡིན་ན་ཡང་ཁོ་ཅིག་ཡ་ཁྲིད་མཁན་དེ་གི་ཡག་པོ་ཅིག་ཁྲིད་ས་ཅིག་གང་ལམ་ཁ་ཁ་ན་ཅིག་བཞག་མཁན་ཅིག་དགོས་པ་རེད་བ། འདི་ད་ངས་ཞུ་ཚོར་སོང་། ང་ཚོ་དེ་བོད་སྐད་བོད་ཡིག་དེ་ཚོའི་སྐོར་ལ་ཅིག་ད་ང་རང་ཚོ་མི་བོད་པའི་ནང་ལ་བཀའ་སློབ་གནང་མཁན་ད་ཞེ་པོ་མང་པོ་འདུག་ཚང་མ་བཀའ་སློབ་གནང་མཁན་ཞེ་པོ་ཆགས་བསྡད་ཡོད་ད་ཁོ། དེ་བྱེད་དུས་ཨ་ནི་བཀའ་སློབ་གནང་དེ་གལ་ཆེན་པོ་ཡིན་གྱི་རེད་དེ། གཙོ་བོ་དེ་སོ་སོའི་ངོས་ནས་ཅིག་བྱེད་དགོས་དེ་དཔེ་གལ་ཆེན་པོ་འདུག་གཞན་ཚང་མ་བསླབ་བྱ་རྒྱབ་མཁན་འདྲ་བོ་ཞིག་ཆགས་ནས་ཅིག་ལས་ཀ་ལས་མཁན་མེད་སྐྱོ་འདྲ་བོ་ཞིག་ཆགས་ནས། དེ་རེད་པ། ད་དངོས་གནས་ད་གོང་ས་མཆོག་ང་ཚོ་ལམ་སྟོན་ད་དངོས་གནས་ད་གནད་དོན་རེ་རེའི་སྒང་ལ་རེ་རེ་གསུངས་ཡོད། ད་འདི་ང་ཚོས་ལག་ལེན་བསྟར་བ་ནི་དེ་ལྷག་ཏུ་དྲང་པོ་བཤད་ན་དགོས་ཡ་ཅིག་གང་ཡང་མེད་རེད། ད་ཡིན་ནའི་མི་གི་ཅིག་སོ་སོའི་བསམ་བློ་དང་ལྟ་ཚུལ་དང་འདི་ཚོ་ཅིག་བགྲོ་གླེང་བྱེད་དགོས་དེ་ཚོ་ད་དཔེ་གལ་ཆེན་པོ་རེད་བ། གཞན་ཡང་ཚོ་ཅིག་ག་ཤེད་ད་ཁོ་རང་ཡང་ཧ་ལམ་དེ་སྤྱི་ཚོགས་ཀྱི་སློབ་སྟོན་པ་ཡིན་པའི་བཟོ་འདྲ་ཅིག་རེད་བ། དངོས་གནས་སོ་སོ་གི་འདི་ནང་བཞིན་ཅིག་བྱེད་ཀྱི་ཡོད་ན་ད་དཔེ་རེད་བ། ཨ་ནི་ཅིག་ཅི་གང་བྱེད་མ་དགོས་ནས་ཁ་ནས་པག་པག་པག་ལབ་བསྡད་ཡོད་ཅིག་གི་དངོས་གནས་ད་གལ་སྲིད་འདི་ཉན་མཁན་ཅིག་མི་ཅིག་ཡོད་པ་ཡིན་ན་འདི་མི་དེ་དེ་འདྲ་ཅིག་ཆགས་འགྲོ་གི་ད། མ་རེད། རེད་བ་ཡ། ད་ཁོ་ཁྱོད་རང་ངས་གང་ལབ་པ་དེ་ཉན་ན་ཁྱོད་རང་ང་འདྲ་བོ་ཅིག་ཆགས་ཀྱི་རེད་བ། ངས་ཁྱོད་རང་གང་ལབ་པ་དེ་ཉན་ན་ང་ཁྱོད་འདྲ་བོ་ཅིག་ཆགས་ཀྱི་རེད་བ། ད་དེ་བྱེད་སྟངས་འདྲ་བོ་དེ་འདྲ་ཅིག་མ་རེད། དེ་བྱེད་དུས། ད་གཙོ་བོ་དེ་དངོས་གནས་ད་ང་ཚོ་དབྱིན་ཇིའི་སྐད་དང་མ་སོང་ན་ཨེག་ཤན་ཟེར་གྱི་རེད་བ། ད་དེ་ལག་ལེན་བསྟར་དགོས་པ་དེ་དངོས་གནས་གལ་ཆེན་པོ་འདུག་ལས་ཀ་ག་རེ་བྱེད་ཀྱི་ཡིན་ན། ཚོང་རྒྱག་གི་ཡིན་ན། ད་འཕྲུལ་ལས་ཁང་ལས་ཀ་བྱེད་ཀྱི་ཡིན་ན། ཆོས་བྱེད་ཀྱི་ཡིན་ན་འདྲ། ད་ཨ་ནི་ང་ཚོ་འཐབ་རྩོད་བྱེད་ཀྱི་ཡིན་ན་འདྲ། ད་ག་རེ་བྱེད་ཀྱི་ཡིན་ན་ཁོ་དངོས་གནས་དྲང་གནས་ལག་ལེན་སྒང་ལ་ཅིག་འགྲོ་བ་ཡིན་ན། ད་ང་ཚོ་ག་པར་སླེབས་ན་ཅིག་སླེབས་འགྲོ་གི། ད་རྩ་བའི་བོད་མི་རིགས་ཟེར་མཁན་དེ་ལས་སླ་པོ་ཅིག་མ་རེད། ད་མི་རིགས་དྲག་པོ་ཅིག་རེད་ཁོ། རྣམ་དཔྱོད་ཡོད་མཁན་ཅིག་རེད། དེ་ནས་ཡང་ང་ཚོ་མ་ཟེར་ན་རྒྱུད་པ་ཡོད་མཁན་མི་རིགས་ཅིག་རེད་མ་གཏོགས་ད་དེ་དེ་འདྲས་མ་རེད་ཁོ། དེ་འདྲས་སོང་ཙང་ད་ང་ཚོས་ཅིག་ང་རང་ཡང་གི་མྱོང་ཚོར་འདྲ་བོ་བཤད་པ་ཡིན་ན་ཁོ་ཅིག་གི་མཉམ་འབྲེལ་གྱི་ནུས་པ་ཆེ་རུ་གཏང་དགོས་ཡ་དང་། ཨ་ནི་ཅིག་གི་གཞོན་སྐྱེས་ཚོའི་ནུས་པ་དེ་དངོས་གནས་ཡར་རྒྱས་བཏང་བ་ལ་དེ་བཤད་ནས་ཡོང་ཡ་ཅིག་མ་རེད། དངོས་གནས་མ་རེད། བཤད་ད་དངོས་གནས་དངོས་སུ་སླེབས་ནས་སོ་སོ་མཉམ་དུ་འགྲོ་ནས་དེ་འདྲས་ག་ཚོད་ཅིག་ཐུབ་ཀྱི་འདུག་རེད་བ། འདི་ཡོད་པ་ནི་ཏན་ཏན་ཅིག་སླེབས་ཐུབ་འདུག་གོ། དཔེར་ན་ང་ཚོ་རང་ངས་ཞུ་འཇོན་བཞག་དེ་འདྲ་སྐད་ལབ་གི་མེད། ད་ཡིན་ན་ང་ཚོ་AI་སྒང་ལ་ད་ལྟ་ལས་ཀ་བྱེད་དུས་གཅིག་བྱས་ན་དེང་སང་འཛམ་གླིང་སྒང་ལ་AI་ཟེར་ཚང་མ་སྨྱོ་བསྡད་ཡོད་རེད། ད་ལྟ་སྨྱོ་བཞིན་པའི་སྐབས་རེད་མ་གཏོགས་དེ་རྙིང་པ་ཚོ་སྐད་ཆགས་ཡོད་མ་རེད་གོ། དེ་ང་ཚོའི་གཞོན་སྐྱེས་ཁ་ཤས་ལ་ང་ཚོས་དེ་ཅིག་ག་རེ་ཟེར། སེམས་ཤུགས་རོ་ཅིག་སྤར་ད་བྱས་ཤོག་སྙིང་རྗེ་བོར་ཟེར། ང་ཚོས་ཅིག་ལམ་སྟོན་འདྲ་བྱས་ཡར་མར་མཉམ་དུ་འགྲོ་དུས་ད་ལྟ་ཆ་ཚང་ང་རང་ཚོས་བྱེད་ཐུབ་ཀྱི་ཡོད་རེད། ད་རྡོག་རྡོག་བཤད་པ་ཡིན་ན་དེ་རེད་བ། ད་དེ་རིང་སང་ཉིན་དེ་འཕྲུལ་ལས་ཀྱི་ཅིག་ཞེ་པོ་ཅིག་གལ་ཆེན་པོ་རེད། འཛམ་གླིང་ཚང་མ་ལབ་བསྡད་ཀྱི་ཡོད་རེད་བ་ཁོ། ད་ཅིག་ང་ཚོ་དཔལ་འབྱོར་གྱི་ཚད་བཀག་དང་དེ་ཚོ་ད་གནས་ཚུལ་ལོགས་ཀ་ཅིག་རེད། མ་གཏོགས་ང་ཚོས་ལས་ཀ་བྱས་ཏེ་ང་རང་ཚོ་རང་བྱེད་ཐུབ་ཀྱི་འདུག་གོ། དེ་ཡིན་གཅིག་མིན་གཅིག་མགོ་སེར་པོ་ར་ཅིག་དང་དེ་འདྲའི་གཞན་པ་ཅིག་ལ་ཅིག་ཡིན་གཅིག་མིན་གཅིག་བསྟུན་དགོས་པ་དེ་འདྲ་མ་རེད་གོ། དེ་ནང་བཞིན་ད་ཁོ་ལས་ཀ་ག་པར་ཡིན་ན་ཡང་ཁོ་དེ་རེད་བ། དེ་བྱེད་དུས་ད་འདིའི་སྣེ་ཁྲིད་མཁན་དང་ལམ་སྟོན་བྱེད་མཁན་སོ་སོ་དེ་ནང་ལ་འཛུལ་ནས་བྱེད་མ་ཐུབ་པ་ཡིན་ན། ཁ་ནས་བཤད་བསྡད་ད་གཅིག་པ་ཡོང་ཡ་དེ་འདྲ་མ་རེད་འགྲོ། ད་སོ་སོ་དེ་འདྲའི་ཚོར་འདུག་ད་ལགས། ཡང་དེ་འདྲ་དགེ་བཤེས་ལགས་ཀྱིས་མཉམ་ལས་བྱེད་དུས་སྐོར་ལ་ཡང་སེ་ཡང་སེ་གསུངས་ས། ད་གི་འདི་ནང་ལ་སུ་ད་དགེ་བཤེས་ལགས་སོ་སོའི་གི་དམིགས་ཡུལ་ཡོད་པ་ཞིག་སོང་ནི་ད་མཉམ་དུ་ཕྱག་རོགས་གནང་མཁན་མི་མང་པོ་ཞིག་མཉམ་དུ་རུག་རུག་གནང་ཐུབ་ར། འདི་ནང་ལོགས་ལ་སོ་སོའི་གི་ཚུར་མཉམ་དུ་ཚང་མ་ག་ས་ག་ནས་མཉམ་དུ་ཁྲིད་ལས་ལ་སོ་སོའི་ངོས་ནས་ནུས་པ་ཆེ་ཤོས་དེ་འདྲ་བོ་དེ་ག་རེ་ཟེར་ཡོད་ན། ད་གཞན་པ་ད་དང་པོ་དེ་ང་ཚོ་ད་དེ་ཅིག་ངས་ཁྱེད་ཟེར་ན་དང་པོ་ཨ་ལས་ངས་དང་པོ་དེ་ཁོ་སྦྱིན་བདག་འཚོལ་དགོས་རེད་བ། ཅིག་དངུལ་ཐབས་ཤེས་བྱེད་དགོས་རེད་བ། ད་དེ་གལ་ཆེ་ཤོས་རེད་བ་དང་པོ་དེ། ཨ་ནི་གཉིས་པ་དེ་ད་ཁོ་དེ་ཁ་ཕྱོགས་དེ་ལམ་ཁ་དེ་སྟོན་དགོས་རེད་བ། ཨ་ནི་གསུམ་པ་དེ་ད་མི་ལས་ཀ་གོ་སྒྲིག་བྱེད་ཡ་ལ་དེ་གི་བརྒྱུད་རིམ་དེ་བྱེད་དགོས་རེད་བ། དེ་བྱེད་དུས་ཨ་ནི་ད་ཅིག་མ་དབང་ཆ་བཀྲམ་སྟངས་དང་ལམ་ལུགས་ཀྱི་འགྲོ་སྟངས་དེ་ཚད་དང་ལྡན་པ་ཞིག་དགོས་ཀྱི་རེད་བ་ཁོ། མ་གཏོགས་ཡང་ཅིག་སོ་སོས་ཅིག་དབང་ཆ་ཡོད་མདོག་མདོག་ར་བྱས་བྱས་ཨ་ནི་ཅིག་ཚང་མ་སོ་སོས་བརྒྱུད་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་བ། ཡང་ཚང་མ་གློད་བཞག་པ་ཡིན་ན་ཡང་དེ་ཏག་ཏག་བསྡད་ཀྱི་མ་རེད་བ་ཁོ། ད་འདི་གི་ཁོ་ག་རེ་ཟེར་དགོས་རེད། ལམ་ལུགས་དེ་འཆམ་སྙོམས་པོ་བྱེད་དགོས་པ་དང་ཨ་ནི་ཕར་ཕྱོགས་ཀྱི་མི་དེ། ཁྱེད་རང་སོཕ་ཊི་ཝེར་ཨིན་ཇི་ནེར་ཡིན་པ་ཡིན་ན་རེད། ཕར་ཕྱོགས་དེ་ཌེ་ཊ་སྒྲིག་མཁན་ཡིན་ན་རེད། ཨ་ནི་སོ་སོ་ལ་ཡང་ནུས་པ་མ་འདྲ་མ་འདྲ་ཡོད་དུས་ཡང་ཁོ་དེའི་གི་ཅིག་མཐོང་དང་ཆ་འཇོག་བྱ་སྟངས་ཀྱི་ཆ་སྙོམས་ཅིག་འགྲོ་དགོས་དེ་དཔེ་གལ་ཆེན་པོ་རེད། ད་ང་ནམ་རྒྱུན་ང་ག་རེ་ཚོར་གི་ཟེར་ན། ཡར་རྒྱས་ཟེར་མཁན་དེ་ད་སྤྱིར་བཏང་གི་ངོས་ནས་རྐུབ་ཏུ་བས་མི་རྒྱུག་ཡར་རྒྱས་ཤིག་འགྲོ་དགོས་ཀྱི་ཡོད་ན། ད་དང་པོ་དང་པོ་ནས་མི་དྲན་རྒྱུ་དགོས་པ་ཞིག་དགོས་དེ་དཔེ་གལ་ཆེན་པོ་ཞིག་རེད་ད། འདི་མི་གཅིག་བྱས། ཨ་ནི་དེ་ནི་སློབ་སྦྱོང་ཡག་པོ་ཡོད་དགོས་དེ་གཉིས་པ་བྱས། དེ་ནས་གསུམ་པ་དེ་མི་འཇོན་པོ་ཞིག་དགོས་དེ་གསུམ་པ་བྱས། བཞི་པ་དེ་ད་མ་རྩ་གཏོང་མཁན་ཞིག་དགོས་རེད་བ་ཁོ། ད་འདིའི་བཞི་ཀ་འཛོམས་པ་ཡིན་ན་ད་ཕལ་ཆེར་རྐུབ་རྡུབ་ས་མ་རེད་བསམ་གྱི་ཡོད་ད། གང་ཟེར་ན་དྲན་རྒྱུ་དགོས་པ་དེ་མ་དྲན་པ་ཡིན་ན་གལ་ཆེ་ཡ་ཡོད་མ་རེད། ཡིན་ན་དྲན་རྒྱུ་དགོས་པ་དེ་དྲན་རྒྱུ་དེ་ཏག་ཏག་རེད་འདུག་མི་འདུག་ལྟ་མཁན་དེ་མཁས་པ་ཅིག་མེད་ན་ཡོང་གི་མ་རེད་ཁོ། རེད་བ་ཡ། ད་མཁས་པ་དང་འདི་ཅིག་མིའི་རིགས་དཔེ་སྤྱིར་བཏང་ཆ་ནས་བྱས་ན་ལོགས་ཀ་འདྲ་བོ་རེད་ཞིག་འདུག་ད་མཁས་པ་དེ་ཨོ་ད་དེ་ཏག་ཏག་འདུག་ཟེར་ན་ད་མི་འཇོན་པོ་ཅིག་མེད་ན་ཡང་མ་འབྲེལ་བ་བྱེད་དུས་སྐྱོ་དགོས་རེད་བ་ཁོ། ཡང་མ་མཐུད་དགོས་རེད་བ་ཁོ། དེ་བྱེད་དུས་མི་འཇོན་པོ་ཞིག་དགོས་རེད་བ་ཁོ། ད་དེ་འཇོན་པོ་ཅིག་ཡོད་པ་ཡིན་ན། ད་དངུལ་མེད་ན་ཆ་ག་གེ་མི་འདུག་ཁོ། དེ་ཅིག་ད་དངུལ་མ་རྩ་བཏང་མཁན་ཞིག་དགོས་རེད་བ། ད་འདི་བཞི་མཉམ་དུ་འཛོམས་ནས་བཞི་དེ་གི་ཐོབ་ཐང་དང་ག་ལབ་དགོས་རེད། ཅིག་ལྟ་སྟངས་འདི་འདྲ་མཉམ་གྱི་སྒང་ནས་འགྲོ་ཐུབ་པ་ཡིན་ན་དངོས་གནས་ད་རྐུབ་རྡུབ་པའི་མི་སྐྱོ་འདྲ་བོ་ཅིག་ང་འདི་ནམ་རྒྱུན་འདི་འདྲའི་ཚོར་བསྡད་ཡོད། སྔོན་མ་འདི་གས་འདི་འདྲ་བོ་ར་ཅིག་ལབ་བསྡད་ཀྱི་འདུག་ཁོ་དེ་སིང་ག་པུར་གྱི་ད་ལྟ་དེ་སྲིད་འཛིན་ཞིག་ད་ལྟ་སྐད་གྲགས་ཆེན་པོ་ཅིག་སྲིད་འཛིན་ད་གྲོངས་སོང་ཡིན། དེ་སིང་ག་པུར་ལུང་པ་ཡར་རྒྱས་བཏང་མཁན་དེ་རེད། ཁོ་གི་སྐད་ཆ་དེ་ནང་དེ་འདྲ་བོ་ར་ཅིག་བཤད་ཡོད་རེད་ད། དེ་བྱེད་དུས། ད་འདིའི་བཞི་དེ་རྩ་བའི་ཆ་ནས་མི་གཅིག་ལ་འཛོམས་སྲིད་མཁན་དཔེ་དཀོན་པོ། རིགས་ཁོ་རང་ལོགས་ཀ་ཅིག་རེད་ད། འདུག་སེ་ད་དེ། མི་འཇོན་པོ་འབྱོར་བ་འཇོན་པོ་དེ་ཡང་དྲན་རྒྱུ་དགོས་པ་དེ་འདྲའི་གལ་མ་རེད་ཁོ། ཡང་ཁོ་ཁོ་ན་འཇོན་ནི་ད་ཁོ་ཡག་པ་ཅིག་ད་འདི་ཡང་མཁས་པ་དེ་འདྲའི་དཔེ་དཀོན་པོ་རེད་ད། ད་འདི་ཚང་མ་མི་གཅིག་ལ་འཛོམས་ཟེར་ཏེ་དཀའ་ལས་ཁག་པོ་ཞེ་པོ་རེད་ཁོ། དེ་བྱེད་དུས་ད་འདི་འདྲའི་བཞི་གཅིག་མཉམ་དུ་འཛོམས་ནས་དངོས་གནས་ད་ལས་ཀ་ག་རེ་བྱེད་ཀྱི་ཡོད་ན་བྱས་པ་ཡིན་ན་ད་དངོས་གནས། ཡར་རྒྱས་དང་ཨ་ནི་རྐུབ་རྡུབ་པའི་མི་སྐྱོ་ཅིག་ཡོང་ས་རེད་ད། སོ་སོ་ནམ་རྒྱུན་ད་འདི་འདྲའི་རོ་ཡིད་ཆེས་བྱེད་ཀྱི་ཡོད་ཁོ། ད་འདི་འདྲའི་ཅིག་གཞི་ལ་བཞག་ནས་ང་ཚོ་ཡང་མི་འཚོལ་ཡ་དང་ག་རེ་བྱེད་པ་ནས་ཅིག་བྱེད་དགོས་རེད་བ། ད་ཡིན་ནའི་ང་ཚོས་ད་ལྟ་ཅིག་གཙོ་བོ་ཁས་ལེན་མི་འདུག་ད་ཁོ་སྦྱིན་བདག་སློང་ཡ་ནས་ཐབས་ཤེས་བྱས་རང་རེད་མ་གཏོགས་ང་ཚོ་ད་ལྟ་བར་དུ་ཁོ་ག་ཚོད་ཅིག་ཚོང་ལས་ཀྱི་རྣམ་པ་འགྲོ་མཁན་འགྲོ་ཡ་མ་རེད་བ་ཁོ། ལྷག་པར་དུ་ཚོང་ལས་ལས་ཀ་བྱེད་ན་ད་དེ་ཚོ་དཔེ་གལ་ཆེན་པོ་རེད་དྲན་གྱི་ཡོད། ལའོ། ལའོ་དགེ་བཤེས་ལགས། དེ་ཡི་ད་2023ལ་ད་ལྟ་སྨོན་ལམ་AI ད་ཐོག་མར་ལས་གཞི་འགོ་བརྩམས་ཡས་བྱོས་ར། དེ་ནི་དེ་སྔོན་ལ་ད་ཚོད་ལྟ་ད་གནང་ཡོད་ར། དེ་མ་ད་དངོས་སུ་ཤུགས་རྒྱག་ཡས་བྱོས་ར། དེ་གནང་བྱས་ཕྱི་ལོགས་ལ་སྐོར་སྐྱོད་ག་ལ་གང་འཚམ་ཕེབས་དོ། དེ་དུས་དགེ་བཤེས་ལགས་སོ་སོ་ལ་ཉམས་མྱོང་ཆེ་ཤོས་ད་གི་ང་ཚོ་བཀའ་མོལ་ཁྱུག་བྱུང་ས། དཔེར་ན་ཆ་བཞག་ན་ཕྱི་ལོགས་མི་ཚོས་དང་པོ་སྔོན་ལ་དགེ་འདུན་པ་ཅིག་གིས་འདི་འདྲ་བཟོས་རེད་ཅེས་ལབ་དུས་དང་པོ་ནས་ཁོ་རང་ཧང་སངས་འགྲོ་ཡ་བྱོས་ར། དེ་འདྲས་ཀྱི་ཐོག་ནས་དགེ་བཤེས་ལགས་སོ་སོ་ཉམས་མྱོང་ག་རེ་བྱུང་ཡོད་ན། རེད། ང་ཚོས་ད་ཅིག་ང་ཚོའི་དང་པོ་དེ་ང་ཚོའི་ད་ཟླ་ཉིན་རེད་བ། ཟླ་ཉིན་གྱི་ལོ་འགོ་དེ་ངའི་ལས་རོགས་དང་ང་ཚོ་བོད་ཀྱི་ཝ་ཤིང་ཊོན་དང་དུ་བ་གཙུག་ལག་སློབ་གྲྭ་དེ་འདྲ་ཁ་ཤས་འགྲོ་རེད། ཨ་ནི་དེ་ནས་ད་གཙོ་བོ་དེ་USAID་གི་ཁོ་ཚོའི་ཚོགས་འདུ་ཞིག་བསྐོངས་ནས་ཨ་ནི་ང་ཚོས་དེ་སྒང་ལ་འགྲེལ་བཤད་བརྒྱབ་རེད། ད་བྱེད་དུས་ཁོ་ཚོ་ཧང་སང་རུ་བྱེད་ཀྱི་འདུག་གཅིག་དེ་ད་ང་ཚོ་རེད། ད་འགན་འཁུར་སྐུ་ཞབས་ཅིག་རེད་དེ་རེད་བ། གཅིག་དེ་རེད། ཨ་ནི་གཉིས་པ་དེ་ད་AI་ལབ་དུས་ད་ཟླ་ཉིན་ལོ་འགོ་ཅིག་ད་ཨ་རི་ནང་ལ་དཔེ་གསར་པ་རེད་བ། ད་གཅིག་དེ་ཨ་ནི་ང་ཚོ་འདི་འདྲ་བྱེད་པ་ཚོ་ཁོ་ཚོ་ཅིག་ཤི་བ་ཧང་རང་ཟ་གི་འདུག་གོ། གཅིག་དེ་ནམ་རྒྱུན་ཡིན་ན་ད་ཁོ་རང་ཚོ་མི་རོགས་སྐྱོར་གནང་དུས་སྐྱབས་བཅོལ་བ་ཟེར་མཁན་དེ་ཁོ་ཅིག་ཆབ་སྲིད་ཀྱི་དཀའ་ངལ་དང་ཅིག་འཚོ་བའི་དཀའ་ངལ་འདི་འདྲའི་ཅིག་མ་གཏོགས་ཅིག་འདི་འདྲའི་སྒང་ལ་ཅིག་ཞེ་པོ་ཅིག་གི་ཡོད་པ་དེ་ཁོ་རང་ཚོས་ཚོར་གི་མི་འདུག་བ། གཅིག་དེར་བཤད། ཨ་ནི་ཡིན་ནི་ད་ང་ཚོ་དེ་དུས་ཅིག་བྱེད་ཀྱི་ཡིན་ལབ་པ་གཅིག་པུ་མ་རེད། ང་ཚོ་བཏོན་ཡ་ཡོད། ཨ་ནི་སྐབས་དེ་དུས་ང་ཚོས་བཏོན་རྒྱུ་དེ་ཚོ་མའི་ཀྲོ་སོཕ་ཀྱི་སི་ཤ་ངའི་ཊ་རན་སི་ལེ་ཤན་དང་ང་ཚོའི་བསྡུར་ན་བས་ང་ཚོ་དེ་ཡག་ག་ཡོད་རེད། དྲང་པོ་བྱས་ན་ད་ང་ཚོའི་དེ་ཡིན་ནའི་བསྡུར་ས་དེ་ང་ཚོ་བོད་ཡིག་དང་དབྱིན་ཇི་གི་བར་རེད་ད། དེའི་བར་དེ་ང་ཚོ་དེ་ཡག་ག་ཡོད་རེད། དེའི་རྗེས་སུ་ད་གུ་གུལ་ལས་དེ་གུ་གུལ་ལས་ནས་ད་ལྟ་ང་ཚོ་དེ་བོད་དུ་ཡག་གི་རེད། སྤྱིར་བཏང་གི་འགྱུར་ད་དེ་ཚོ། ཨ་ནི་དེ་ནས་ང་ཚོའི་གཞན་པ་གི་ད་ནམ་དེ་ནས་གི་ཅིག་བོད་སྐད་རྒྱག་ཡ་དང་དེ་ནས་ཉན་ཡ་དང་དེ་ནས་ཅིག་ཡི་གེ་ངོས་འཛིན་བྱེད་ཡ་དང་དེ་ནས་ང་ཚོས་ད་ལྟ་སྨོན་ལམ་མེ་ལོང་ཟེར་མཁན་དང་LLM་འདི་འདྲ་ང་ཚོས་ད་ལྟ་དེ་བཟོས་ཡོད་རེད་ལ། འོ་དེ་ཚོས་ཁོ་ཚོ་ལ་ཅིག་འགྲེལ་བཤད་རྒྱབ་རོགས་འཕྲོད་རོགས་བྱས་དེ་སྟོན་དུས་དེ་ཁོ་ཚོ་དངོས་གནས་ཅིག་ཧང་སང་སང་རེད་བྱེད་ཀྱི་འདུག་གང་ཡིན་ཟེར་ན་སྐབས་དེ་དུས་ཁོ་རང་ཚ་བོ་རེད་བ། ད་AI་དེ་ཚ་བོ་ཆགས་བསྡད་རེད་བ་ཁོ། དེ་བྱེད་དུས་ད་ང་ཚོ་ཡུ་ནི་ཝར་སི་ཊི་དེ་འདྲའི་མང་པོ་འགྲོ་རེད། དེ་ནས་ཊེག་ཀམ་པ་ནི་ཆེན་པོ་དེ་འདྲ་འགྲོ་རེད། ཁོ་ཚོ་ཞུ་བ་དགའ་པོ་ཅིག་བྱེད་ཀྱི་འདུག་ཨ་ནི་གཉིས་པ་དེ་ད་ང་ཚོའི་འགྲེལ་བཤད་དེ་དེ་རེད། ད་ང་ཚོའི་དམིགས་ཡུལ་དེ་གཅིག་དེ་ང་ཚོའི་གི་སོ་སོ་གི་སྲོལ་རྒྱུན་གྱི་བོད་ཀྱི་རིག་པའི་གནས་10་གིས་མཚོན་པའི་སོ་སོའི་སྐད་ཡིག་རིག་གཞུང་ད་ཅིག་ལམ་ལུགས་རྩོམ་རིག་དང་བཅས་པ་ཆ་ཚང་ཅིག་ལོ་རྒྱུས་དང་བཅས་པ་ཆ་ཚང་བ་ཅིག་དགོས་ཡ་དང་། ཨ་ནི་གཉིས་པ་དེ་ད་ང་ཚོའི་ཅིག་དེང་དུས་ཀྱི་ཤེས་ཡོན། མོ་ཌརན་ཨེ་ཌུ་ཀེ་ཤན་གྱི་སབ་ཇེཀ་ཡོངས་རྫོགས་དེ་བོད་ཡིག་སྒང་ལ་ཚུར་ཕབ་དགོས་ཡ་དང་། ཨ་ནི་འདི་ཕབ་པ་ཙམ་མ་ཟད་པའི་ད་ང་ཚོའི་ཨེ་ཌུ་ཀེ་ཤན་གྱི་སིས་ཊམ་ཁོ་རང་ད་གསར་པ་ཅིག་བཟོ་དགོས་དཔེ་གལ་ཆེན་པོ་རེད། དེ་མ་གཞི་ནས་མ་བཟོས་རང་བཟོས་ཆགས་ཀྱི་ཡོད་རེད། ད་ཁོ་ད་ལྟ་AI་གི་ནུས་པ་དེ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་ཡོང་དུས་སྐབས་ལ། ནམ་རྒྱུན་གྱི་ང་ཚོའི་གི་སློབ་སྦྱོང་གི་སིས་ཊམ་ཅིག་ཡོད་རེད་པ། འདི་ཕན་ཁོ་རང་ཐོགས་མ་རེད་ད་དེ། གཅིག་བྱས་ན་འཛིན་གྲྭ་12་བར་གྱི་ཤེས་ཡོན་གྱི་གནས་སྟངས་དེ་གཅིག་བྱས་ན་ད་ལྟ་ལོ་བཅུ་གྲངས་ལ་བསྡད་ཀྱི་ཡོད་འགྲོ། འདི་གི་ཀོ་ལེཇ་དང་ཡུ་ནི་ཝར་སི་ཊི་ལེ་ཝལ་དེ་ཚང་མ་འགྱུར་བ་འགྲོ་གི་རེད། མ་འགྲོ་བ་ལ་ཐབས་ཤེས་ཁོ་རང་ཡོད་མ་རེད་ཁོ། རེད་བ། དེ་ནས་ང་ཚོ་ཤེས་ཡོན་ཟེར་མཁན་དེ་མིའི་གི་དགོས་མཁོ་སྒྲུབ་ཡག་གི་ཆེད་དུ་རེད་མ་གཏོགས་དེ་མི་སྡུག་པོ་བཏང་ཡག་ཆེད་དུ་མ་རེད་བ་ཡ། རེད་བ། ཁོ་ལས་ཀ་དེ་དོན་དག་དེ་སྒྲུབ་གི་ཡོད་ན་དེ་ཨུ་ཚུགས་རྒྱབ་དགོས་ཡག་གི་རྒྱུ་མཚན་ཡོད་མ་རེད་བ། དེ་བྱེད་དུས་ད་AI་གི་ནུས་པ་དེ་ཤུགས་ཆེན་པོ་ཞེ་པོ་ཆེར་ཆེར་ཆེར་འགྲོ་གི་ཡོད་དུས་ཁོ། དཔེར་ན་ང་ཚོ་རི་སར་ཆི་གི་ལེ་ཝལ་ཞིག་དང་ཨ་ནི་ལྷག་པར་དུ་པྲོ་ཕེ་ཤ་ནལ་ཟེར་གི་འདུག་ཆེད་ལས་པ་ཟེར་ཡ་དེ་གི་སྤྱིར་བཏང་ང་ཚོའི་ཆེད་ལས་པ་ཟེར་ཡ་དེ་ཚང་མ་ད་ཁོ་བུད་མེད་འདྲ་བོ་ཆགས་འགྲོ་གི་རེད་ཁོ། དེ་ད་མ་འོངས་པ་ལ་ང་ཚོའི་གི་སྔོན་མ་ཡིན་ན་ང་ཚོ་བོད་ཀྱི་མཁས་པ་ཟེར་མཁན་དེ་ད་རིག་པའི་གནས་10་ཤེས་མཁན་ལ་པཎྜི་ཏ་དང་མཁས་པ་ཟེར་དགོས་རེད་བ། གནའ་སྔ་མོ་བོད་ཀྱི་མཁས་པ་ཡིན་མིན་བརྩི་ས་དེ་འདི་རེད། མ་གཏོགས་གཅིག་ལ་མཁས་བཞག་པའི་མཁས་པ་བརྩི་གི་ཡོད་མ་རེད་བ། འཛམ་གླིང་སྒང་ལ་ད་མ་འོངས་པ་ལ་འདི་འདྲའི་འདྲ་བོ་ཆགས་འགྲོ་གི་རེད་ཁོ། ད་ཅིག་སྣ་མང་སྒང་ལ་གི་སྒྲོམ་གཞི་ཚང་མ་ཤེས་མཁན་དེ་གི་ཤེས་ཡོན་དེ་དེ་གལ་ཆེན་པོ་རེད་མ་གཏོགས་ཌི་ཊེལ་སྒང་ལ་མ་བབས་པ་དེ་གལ་ཆེན་པོ་མ་རེད་ཁོ། གང་ཡིན་ཟེར་ན་ད་ཌི་ཊེལ་དེ་ཚང་མ་ཁོ་AI་དང་དེ་ཚོའི་ལས་ཀ་བྱས་ནས་ཁོ་ཕྱི་དྲོ་ཡོད་དུས་དེ་ཤི་ནས་ཁོ་བེད་སྤྱོད་ཟེར་མཁན་ཡོད་མ་རེད། ད་རྡོག་རྡོག་རེ་བཤད་པ་དེ་རེད་བ། དཔེར་ན་ང་ཞེ་པོ་ཅིག་ཞིབ་ཕྲ་ཅིག་བཤད་ཐུབ་པ་ཡིན་ན་ངས་ནི་དེ་ཀློག་བཤད་ཐུབ་ཡ་ཅིག་བཤད་ཐུབ་ཀྱི་མ་རེད་བ། ད་ལྟ་ད་ཁོ་དེ་ཁོ་ཏག་ཏག་ད་ཡོད་མ་རེད། ད་ཡིན་ན་དེ་ལོ་ཁ་ཤས་ནང་ལ་དཔེ་ཏག་ཏག་ཆགས་འགྲོ་གི་རེད་ཁོ། དེ་ཕྱིར་ཨ་ནི་དེ་ཞིབ་ཕྲ་ཅིག་སློབ་སྦྱོང་བྱས་ནས་ཅིག་མཆོང་ཚར་རྒྱུ་ཅིག་ལབ་ཡོད་ད། ད་གསར་གཏོད་ཟེར་མཁན་དེ་ད་དེ་ཞེ་པོ་རྩ་ཆེན་པོ་རེད། ད་དེ་ད་གཞི་ནས་ཡོང་རྒྱུ་རེད་བ་ཁོ། མ་གཏོགས་ད་སྔོན་མ་བཤད་ཚར་རྒྱུ་ལས་ཚར་རྒྱུ་ཅིག་དེ། ད་སྔོན་མ་ང་ཚོ་ཡིན་ན་ང་ཚོའི་མཁས་པ་ཚོ་ག་རེ། ཨོ་སྔོན་མ་གཅིག་བོད་བཙན་པོའི་སྐབས་ལ་གཅིག་བྱུང་ཤག་ཡིག་ཆ་ཡིན་ན་གཅིག་ལབ་ཤག་མི་ཡིན་ན་མར་ལབ་ཤག་དེ་ཡར་བསྒྲུགས་ནས་ཨ་ནི་དེ་བྱས་ན་ཨ་ནི་འདི་རེད་ཟེར། ད་ནང་རི་སར་ཆི་དེ་རེད་བ། འདི་སྡོམ་འགྲོ་ཞིག་བརྒྱབ་ནས་ད་ང་མཁས་པ་ཡིན། ངས་ཞེ་པོ་ཅིག་རི་སར་ཆི་པེ་པར་བྲིས་ཡོད་ཟེར་དེ་རེད་བ་ཁོ། ཨོ་འདི་ཚོའི་གྲངས་ད་ཁོ་རྦད་དེ་ཁོ་དཔེ་མེད་ཆགས་ཀྱི་རེད། ཨ་ནི་ལྷག་པར་དུ་ད་འདི་ད་ལྟ་བསྡད་ཡོད་མེད་ད་ཤེས་ཀྱི་མེད། ད་ང་རང་བསམ་ཚུལ་ཡིན། ང་ཚོའི་གི་ནང་ཆོས་འདྲ་བོ་ཅིག་སློབ་སྦྱོང་བྱས་འདྲ་བོ་ཆ་བཞག་པ་ཡིན་ན། དཔེར་ན། ད་ང་ཚོས་ང་རྒྱུས་ཡོད་པ་དེ་དགེ་ལུགས་དེ་ནང་ནས་ང་སེ་ར་སྨད་འདྲ་བོ་ཆ་བཞག་ན་དངོས་གནས་དགེ་བཤེས་ལྷ་རམས་པ་ཅིག་ཐོན་པ་ལ་ཡང་ལོ་20་འགོར་གྱི་རེད་ད། ལོ་20་ལ་དངོས་གནས་དཀའ་ལས་ད་ཤི་མ་ཤི་རྒྱབ་དགོས་ཀྱི་རེད། དེ་མ་བརྒྱབ་ན་ཐོན་གྱི་མ་རེད། དེ་ཐོན་དུས་ཁོ་གི་སྦྱང་ཡ་ལ་ག་རེ་སྦྱང་གཞུང་བཀའ་པོད་ལྔ་དེ་ད་ཆ་ཚང་ཅིག་ཚར་བ་རེད། གཙོ་བོ་ད་དེ་རེད། དེ་བྱེད་དུས་ད་ལོ་20་ཞིག་གོ་དེ་མི་མང་ཆེ་བ་སློབ་གྲྭ་དེ་ཐོན་ག་རེ་ཟེར་སློབ་སྦྱོང་དེ་ཚར་ཚར་བའི་བརྒྱུད་རིམ་འདིའི་ནང་ལོགས་ལ་མང་ཆེ་བ་ནད་པ་བཟོས་ཤག་དཀའ་ལས་རྒྱབ་རྒྱབ་མི་གི། ཨ་ནི་སོ་སོའི་ལོ་གཞོན་པ་གི་ནུས་པ་སྦྱོར་བ་འདི་རྫོགས་ཤག་ད། དེ་འདྲ་དཔེ་མང་པོ་ཡོང་གི་འདུག་ཨ་ནི་དེ་བྱེད་དུས་མང་ཆེ་བ་ནད་པ་རེད་ཟེར་ཤག་མི་ཡག་པོ་དེ་རེད། དངོས་གནས་དཀའ་ལས་ཞེ་པོ་རྒྱག་རེད། ད་ཆོས་ཕྱོགས་ནས་སོ་སོའི་བསམ་བློ་ཡོང་པས་ན་ཞེ་པོ་རེད། ཡིན་ནའི་ད་སྦྱངས་ནས་མཐའ་མ་དེ་ག་རེ་བྱེད་དགོས་རེད། ད་ཡང་མིན་ན་ཉམས་ལེན་བྱེད་དགོས་རེད་བ། ཡང་མིན་ན་དགེ་རྒན་བྱེད་དགོས་རེད་བ། ཡ། གཞན་ག་རེ་བྱེད་དགོས་རེད་ར། དེ་གཉིས་གཅིག་མ་བྱས་ན་ག་དེ་བྱེད་དུས། ད་དཔེ་ཞིབ་ཕྲ་རོ་ཅིག་ཀྲིག་ཀྲིག་ཅིག་འགྲོ་རེད་ཡ། དེ་ད་དེ་བེད་སྤྱོད་ག་རེ་ཡོད་རེད་ས། ད་དགེ་རྒན་རོ་བྱས་ནས་མར་ལབ་བསྡད་ཡིན་ན་ད་འགྲིག་གི་རེད་བ། ཡང་ཁོ་དེ་ནང་བཞིན་མར་ལབ་བསྡད་འགྲིག་གི་རེད། ད་སོ་སོའི་ངོས་ནས་ཉིན་མོ་གཅིག་གི་འཚོ་བའི་ནང་ལོགས་ཀྱི་ཉམས་མྱོང་ཉམས་ལེན་སྒང་ལ་ཚུར་བསྡུ་གི་ཡིན་ན་དཔེ་ཁག་པོ་ཡོད་རེད། ཚུར་བསྡུ་ཐུབ་ཡ་ལས་དཔེ་སྐྱོ་ཚ་པོ་རེད། ད་ངས་ག་རེ་བསམ་དགོས་ཟེར་ན་དངོས་གནས་ལོ་19 20་ལ་སྦྱང་དགོས་ཡ་འདི་གི་ལོ་3་གྱི་ནང་ལོགས་ལ་འདི་གི་རྩ་བའི་གི་སྒྲོམ་གཞི་དེ། སྒྲོམ་གཞི་དེ་ཡག་པོ་ཅིག་ལོ་3་གྱི་ནང་ཤེས་པ་བྱས། ཨ་ནི་ཞིབ་ཕྲ་དེ་ཚོ་ད་སྦྱངས་ནས་ཆོག་ས་གང་མི་འདུག་བསམ་བསྡད། ཨ་ནི་ད་ད་ང་ཚོའི་གི་ལོ་ཁ་ཤས་ཀྱི་རྗེས་ནས་ང་ཚོ་བོད་ཡིག་སྒང་ལ་ཏག་ཏག་ཆགས་ཀྱི་རེད། དེ་བྱེད་དུས་ད་མོ་རེལ་ད་ལྟ་གི་ཊུལ་དེ་ཚོ་བེད་སྤྱོད་བཏང་ནས་རེད་བ། ཁྱོད་རང་ག་རེ་དགོས་དགོས་ན་ཁྱོད་སྐད་ཆ་དྲིས་དོན་ཟུར་འདི་རེད། ཁྱོད་རང་འཁྲིས་ལ་ཁྱོད་རང་མཉམ་དུ་ཡོད་པར་ད། ཏི་ཅུ་ཀླད་པ་ནང་བཅུག་པ་དང་འཁྲིས་ལ་བཞག་པ་དང་ཤི་ར་ཤི་ར་ཆགས་པ་གང་ཡོད་མ་རེད། དྲང་པོ་བཤད་ན་རེད་བ་ཡ། ད་ང་ཚོས་གང་ལྟར་ལས་ཀ་བྱས་ན་ལྟ་གི་རེད་བ་ཡ། རེད། ད་རྩ་བའི་གི་སྒྲོམ་གཞི་སི་ཊྲག་ཅར་དེ་ཡག་པོ་མ་ཤེས་པ་ཡིན་ན་ཁོས་ཉམས་ལེན་བྱེད་ས་འགྲོ་གི་མ་རེད། སྐད་ཆ་དྲི་ཤེས་ཀྱི་མ་རེད། སྐད་བྱེད་ཤེས་ཀྱི་མ་རེད་ཁོ། ད་འདུག་ཅིག་བྱས། འདི་སྒང་ལ་ད་ཁོ་སྤྱི་ཚོགས་སྒང་ལས་ཀ་བྱེད་མཁན་ན་ཅིག་སྐད་ཡིག་དེ་ཚོ་ཡག་པོ་ཡར་རྒྱས་བཏང་ཡག་དང་། དེ་མིན་པའི་དེང་དུས་ཀྱི་ཤེས་ཡོན་དང་དེ་ཚོ་ཡར་རྒྱས་བཏང་ཡག་འགྲོ་མཁན་ཁོ་དུས་ཚོད་ཡོད་རེད་པ་ཁོ། ད་དངོས་གནས་ཆོས་པ་རང་བྱེད་ཀྱི་ན་ལོ་གསུམ་ལ་འདི་གི་སྒྲོམ་གཞི་ཡག་པོ་ཅིག་བསྐྱངས། དེ་ནས་མ་དགོས་པ་དེ་ཁོ་ལ་སྐད་ཆ་དྲི་གི་དྲི་གི་དྲི་གི་བྱེད། ཁོ་དངོས་གནས་མ་ནོར་བའི་ལོ་ཁ་ཤས་ནང་རྒྱབ་ཐུབ་ཀྱི་རེད་ད། ནོར་ན་ད་ཡག་པོ་ཡོད་མ་རེད་པ་ཁོ། དེ་ནས་དངོས་གནས་ལག་ལེན་རང་བསྟར་གྱི་ཡིན་ན། ད་ལོ་20་ནང་ལོ་གསུམ་དེ་བཞག་ལོ་17་ནང་ཁྱོད་རང་སྒོམ་བརྒྱབ་ན་ག་འདྲ་ཆགས་ས་རེད། རོ་ཡ། ད་ང་ཚོ་གི་ལྷག་པར་དུ་ང་ཚོ་ད་ཐེག་ཆེན་པ་དེ་ནས་གསང་སྔགས་པ་དེ་ཚོ་གི་ད་དངོས་གནས་ཅིག་རྩ་རླུང་ཐིག་ལེ་དང་ཉམས་ལེན་དང་ད་སྒོམ་དང་འདི་ཚོ་དངོས་གནས་བྱས། ལོ་གསུམ་ནང་དེ་སྒྲོམ་གཞི་བྱས། དེ་མཉམ་དུ་མཉམ་དུ་ལ་ད་ང་ཚོ་སྐད་ཆ་དྲིས་ན་ཁོ་འཁྲིས་ལ་བཞག་བསྡད་ཡོད་རོ། དཔེར་ན། ད་ལྟ་ང་ཚོའི་ནུབ་ཕྱོགས་ཀྱི་སློབ་སྦྱོང་གི་ལམ་ལུགས་དེ་འགྱུར་བ་འགྲོ་སྟངས་ནས་བྱུང་ཅིག་ད་ལྟ་སྔོན་མ་ཡིན་ན་ད་ང་ཚོའི་བོད་པ་ནང་བཞིན་རེད། ཚང་མ་མེ་མོ་རའི་ཛིང་བྱེད་དགོས་རེད་བ། ཀླད་པ་ནང་བླུག་དགོས་རེད་བ། ཕྱིས་སུ་ད་བཟོ་ལས་གསར་བརྗེ་དེ་འཛམ་གླིང་སྒང་ལ་ཤུགས་ཆེན་པོ་དར་ནས་ཁོ་དེ་ཚང་མ་མེད་པ་ཆགས་རེད་བ་ཁོ་ཚོ། ད་ཐོ་རྒྱག་གི་ལམ་ལུགས་གཅིག་པོ་གི་འགྲིག་པ་བརྩིས་ཆགས་ད། ད་དེང་སང་ཐོ་རྒྱབ་དགོས་གོ་མ་ད་ནུབ་ཕྱོགས་ལ་ད་ཐོ་རྒྱབ་ག་ཅིག་བར་དེ་ཁོ་དེ་ན་བཤད་བཤད་འགྲིག་རེད་བ། རེད་བ། ཐོ་རྒྱག་གི་ལམ་ལུགས་ཅིག་འདུག་གོ། བྱས་ཏེ་ནུབ་ཕྱོགས་ལ་སློབ་སྦྱོང་བྱེད་མཁན་དེ་ང་ཚོ་གི་ངག་ཐོག་ལ་འཇོག་གི་ལམ་ལུགས་དེ་ག་རེ་བྱས་ནས་མེད་པ་ཆགས་རེད་བ། དགོས་མཁོ་མེད་པ་ཆགས་རེད་ད། རེད་བ་ཡ། ཡིན་ན་ང་ཚོའི་ད་ལྟ་གི་དགོན་པ་དང་ད་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ལམ་ལུགས་མང་པོ་ཅིག་ད་གནའ་སྔ་མོའི་ལམ་ལུགས་དེ་ལོ་ངོ་སྟོང་ཕྲག་གི་ལམ་ལུགས་དེ་རང་འཇགས་བསྡད་ཡོད་རེད་བ་ཁོ། ད་འདི་ཚོའི་འགྱུར་བ་ཅིག་མ་བཏང་ན་དཀའ་ལས་ཁག་པོ་རེད། ད་ཡིན་ནའི་ད་འདི་ཚོ་ད་ང་ཚོའི་གི་བསམ་ཚུལ་རེད་བ་ཁོ། འདི་འདྲ་ཡིན་ན་བཟོ་ཐུབ་ཀྱི་འདུག་ཟེར་ནས་བཟོ་མ་ཐུབ་ཡ་གང་ཡང་མ་རེད། དེ་ནས་གཅིག་དེ་ད་དེ་ན་modern education གི་སབ་ཇེཀ་ཡུ་ནི་ཝར་སི་ཊི་གི་ལེ་ཝལ་གི་སློབ་གྲྭ་ཆེན་མོ་ནས་སྦྱང་དགོས་ཡ་ཅིག་གི་སབ་ཇེཀ་93་94་ཅིག་འདུག་ད་འདི་ང་ཚོས་ད་ལྟ་ཤུགས་ར་བརྒྱབ་སྟེ་ད་འདི་མ་འོངས་པ་ལོ་ཁ་ཤས་ཀྱི་ནང་ལོགས་ལ་ད་དེབ་500་ཚུར་དེང་དུས་ཀྱི་ཤེས་ཡོན་དེ་ཚོ་ཚང་མ་དབྱིན་ཇི་དེ་ཚོ་བོད་ཡིག་ལ་ཕབ་ཐུབ་པ་བྱས། ཨ་ནི་དེ་བོད་ཡིག་ལ་ཕབ་ཚར་བའི་གཞུག་གུ་འདིའི་གི་སབ་ཇེཀ་རེ་རེ་སྒང་ལ་ང་རང་ཚོའི་བོད་ཀྱི་བཟང་པོའི་ཡོན་ཏན་དང་ཅིག་དངོས་གནས་བོད་ལ་ཅིག་ཡ་རབས་བཟང་སྤྱོད་དང་འབྲེལ་བའི་གི་དངོས་གནས་ཡག་པོ་དེ་འདྲ་ཡོད་རེད་ཁོ། འདི་གི་འདི་སྒང་ལ་ཕར་བླུགས། དཔེར་ན་ང་ཚོ་ནར་སིང་གི་སབ་ཇེཀ་ཅིག་ཡིན་པ་ན་ནར་སིང་སབ་ཇེཀ་སྙིང་པོ་དེ་ཚང་མ་ཚུར་ལེན། རེད་བ། ད་ལྟ་དེ་དེབ་དེ་ཅིག་བསྒྱུར། ཨ་ནི་དེ་ནས་ང་ཚོས་AI་མོ་ཌེལ་དེ་ཚོ་བེད་སྤྱོད་བཏང་བྱས། ཨ་ནི་ཁོ་གི་སྙིང་པོ་དེ་ཚང་མ་བཅུད་འགྲོ་དེ་ཚུར་ལེན། ཨ་ནི་འདི་སྒང་ལ་ད་ང་རང་ཚོ་དངོས་གནས་ནད་པ་ལ་ཅིག་ལྟ་སྐྱོང་བྱེད་ཡ་སོ་སོ་གི་བསམ་བློ་བཏང་སྟངས་ཀྱི་བརྒྱུད་རིམ་ཅིག་ཡོད་རེད་བ་ཁོ། འདི་ང་ཚོའི་བོད་ཀྱི་ཆོས་དང་རིག་གཞུང་དང་དངོས་གནས་དྲང་གནས་ཧང་སང་ཡག་པོ་རེད། ད་དེ་གཉིས་མཉམ་དུ་བསྡོམས་ནས་ཨ་ནི་ཨེ་ཌུ་ཀེ་ཤན་སིས་ཊམ་ཅིག་རྡོག་རྡོག་ཅིག་བཟོས་པས་ན་ད་དངོས་གནས་དྲང་གནས་གོང་ས་མཆོག་གིས་གསུངས་བསྡད་ཡ་གི་ད་ལྟ་གི་འདབ་གཤོག་གཉིས་ལྡན་ཟེར་ཡ་དེ་ཁོ། ཨ་ནི་ཅིག་བཟང་པོའི་ཡོན་ཏན་ཡོད་མཁན། དེང་དུས་ཀྱི་ཤེས་ཡོན་དེ་ཡོད་མཁན། དེ་འདྲའི་དེ་འདྲ་ཆགས་ཀྱི་རེད། ཡིན་ན་ད་འདི་ང་ཚོའི་གི་རེ་བ་དེ་རེད་བ། ཨ་ནི་ཁ་ཤས་ང་ལ་འདི་འདྲ་གསུང་གི་འདུག་ད་འདི་སུས་ཀློག་གི་རེད་ཟེར། ད་དེབ་དེ་འདྲ་བཟོས་ནས་སྐད་ཆ་དྲི་མཁན་དེ་འདྲ་བྱུང་སོང་། ང་ཚོའི་གི་དཔེར་ན་དེབ་500་བསྒྱུར་མཁན་ལ། ངས་ག་རེ་ལབ་དགོས་ཟེར་ན་ང་འདི་ཀློག་མཁན་ག་ཚོད་ཡོད་མེད་དེ་ངའི་ལས་འགན་མ་རེད་ལབ་རེད་བ་ཡ། གཅིག་བྱས་ན་གཅིག་ཡོད་སྲིད་རོ། གཅིག་བྱས་ན་100་ཙམ་ཡོད་སྲིད་རོ་ཡ། ལྷག་པར་དུ་ད་ཆེད་ལས་ཀྱི་དེབ་དེ་ཚོ་ཀློག་མཁན་ཞེ་དྲག་ཡོད་མ་རེད་བ། ད་ང་ཚོ་ག་རེ་དགོས་པ་རེད་ཟེར་ན། དང་པོ་དང་པོ་དེ། སོ་སོའི་སྐད་ཡིག་ནང་ལོགས་ལ་འཛམ་གླིང་གི་ཤེས་ཡོན་ཆ་ཚང་བ་ཞིག་དགོས་ཀྱི་ཡོད་རེད། ད་དེ་ང་ཚོའི་མི་ཐོག་དེ་ལས་འགན་རེད་ཟེར་བ། དེ་སོ་སོའི་སྐད་ཡིག་སྒང་ལ་བབས་མ་ཐུབ་ན་མི་ཐོག་དེ་གི་ལས་འགན་དེ་མ་འཇོན་རེད་བ། ཨ་ནི་གཉིས་པ་དེ། དེའི་གི་ལམ་ལུགས་དེ་དུས་རབས་དེ་དང་མཐུན་པའི་སྒང་ནས་ཁོ་མཉམ་དུ་འགྲོ་ཡ་དང་། ཨ་ནི་དེའི་སྒང་ལ་ད་སོ་སོའི་གི་བཟང་པོའི་ཡོན་ཏན་དེ་ཅིག་མ་བརླག་པ་བྱེད་དགོས་དཔེ་གལ་ཆེན་པོ་རེད་བ། ད་ད་གིན་ངས་ཞུ་ཞུ་རེད། དཔེར་ན་ང་ཚོ་ནུབ་ཕྱོགས་ཀྱི་ད་Industry Revolution ལབ་ནའི་འགྲིག་གི་འདུག Culture Revolution ལབ་འདི་ཡོང་དུས་ཁོ་ཚོའི་འཁོན་འཛིན་མང་པོ་ཅིག་དབང་གིས་གནའ་རབས་ཀྱི་ལྟ་གྲུབ་མང་པོ་དང་བཟང་པོའི་ཡོན་ཏན་མང་པོ་ཅིག་དཔེ་རྩ་མེད་བཏང་ཤག་རེད་བ། དེ་བྱས་ནས་ཁོ་ཚོས་ཅིག་ཕྱི་དངོས་པོ་གཅིག་པོ་ཡར་རྒྱས་བཏང་ཡ་སྒང་ལ་ཤུགས་འགྲོ་རེད་བ། ད་ང་ཚོ་ཡང་འདི་མིན་པ་བྱས་ང་ཚོ་ཡང་འདི་ཨོ་པོ་སི་ཊི་འགྲོ་བསྡད་རེད་བ་ཁོ། ད་འདི་འགྲོ་དུས་ད་ང་ཚོ་གི་གནའ་རབས་ཀྱི་ཅིག་དངོས་གནས་མི་གི་ལོ་ངོ་སྟོང་ཕྲག་ལ་མི་ནང་ལ་བསམ་བློ་བཏང་ནས་ཅིག་བཟོས་བཞག་པའི་ཡག་པོ་ཅིག་ཡོད་རེད་ཁོ། དེའི་ལམ་ལུགས་དེ་ཡོད་པ་ཅིག་དེང་དུས་དེ་ཡོད་པ་ཅིག་འདི་འདྲའི་གི་ཅིག་ཨེ་ཌུ་ཀེ་ཤན་སིས་ཊམ་འདྲ་ཡག་པོ་ཅིག་བྱས་པ་ཡིན་ན། ཨ་ནི་དེ་ནས་མ་འོངས་པ་ལ་མཁས་པ་ཟེར་མཁན་དང་ཕན་ཐོགས་ཡོད་ཟེར་མཁན་དེ་ཕལ་ཆེར་ད་ང་ཚོ་སྔོན་མ་ཡིན་ན་ང་ཚོ་རིགས་གཅིག་རྐང་འཛིན་ཟེར་དེ་ཞེ་པོ་གལ་ཆེན་པོ་བརྩི་བ་རེད་པ། འདི་མ་འོངས་པ་ལ་ཕལ་ཆེར་དེ་ཆགས་ཀྱི་མ་རེད་ཁོ། ཆགས་ཤེས་ཀྱི་མ་རེད་ཁོ། ཁོ་སྣ་མང་རང་བཞིན་ཅིག་བྱས། ཨ་ནི་འདི་སྣ་མང་རང་བཞིན་ཆ་ཚང་ཅིག་མིས་སྦྱངས་ན་རྫོགས་ཡ་ཅིག་ཡོད་མ་རེད་པ། དཔེར་ན་ང་རང་ཚོ་གིས་ཞེ་པོ་ཞིབ་ཕྲ་སྦྱང་གི་ཡིན་ཟེར་ན་ཟས་དཀར་ཅིག་བཟོ་ཡ་དེ་ཆ་ཚང་ཅིག་སྦྱང་ཐུབ་མཁན་སུ་གཅིག་གིས་རྒྱུ་མ་རེད། རེད་བ། དེ་གཅིག་གཅིག་གཉིས་ཟེར་ག་དེ་གོ་བ་དེ་སྐྱག་སྐྱག་དེ་ག་འདྲས་བཟོ་གི་རེད་ཟེར། གཅིག་གཅིག་གཉིས་དེ་མི་གཅིག་སྦྱང་ཐུབ་ཡ་ཁོ་རང་ཡོད་མ་རེད་པ། དེ་བྱེད་དུས་ད་དེང་སང་ག་རེ་ཟེར་ན་རྩ་བའི་གི་སྒྲོམ་གཞི་དེ་སྐྲག་ཅེར་ཡག་པོ་ཅིག་སྦྱང་དགོས་དཔེ་གལ་ཆེན་པོ་རེད་ད། དེ་དཔེ་སྟབས་བདེ་བོ་ཞིག་བཤད་ཐུབ་ཡ་ཅིག་བཟོ་དགོས་རེད་པ་ཁོ། ཨ་ནི་དེ་ནས་གཞན་པ་ཚང་མ་འདི་ལ་ཁོ་གློག་ཆས་བེད་སྤྱོད་བཏང་ནས་ལྷག་པར་དུ་ད་ལྟ་ང་ཚོས་Artificial Intelligence འདི་སྒང་ལ་ད་ཁོ་ཅིག་དོགས་པ་བྱེད་མཁན་ཞེད་སྣང་སློང་མཁན་ད་འདྲ་མི་འདྲ་འགྲེལ་བཤད་ལམ་འདྲ་མི་འདྲ་རྒྱག་གི་ཡོད་རེད། དེ་ཡིན་ནའི་ད་གོང་ས་མཆོག་གིས་ད་ག་རང་ང་ཚོ་དེ་ལ་ལམ་སྟོན་བྱེད་གནང་ཡོད་རེད། འདི་མི་གི་ཚུལ་བཞིན་དུ་ཨ་ནི་ཅ་ལག་ཅིག་གིས་འཕྲུལ་ཅིག་གི་ཚད་བཀོལ་སྤྱོད་བཏང་ཐུབ་པ་ཡིན་ན། འདི་ཕན་ཐོགས་མ་གཏོགས་གནོད་སྐྱེལ་གི་མ་རེད་ཟེར། འདི་གོང་ས་མཆོག་གིས་ལམ་སྟོན་ད་ག་རང་གནང་སོང་། ད་ག་རང་རེད། རེད་བ། ད་AI ག་འདྲ་མིན་ག་འདྲ་ཡིན་ནའི་ཁྱོད་རང་ཁོ་ཅ་ལག་གི་ཚུལ་དུ་བེད་སྤྱོད་བཏང་ཐུབ་ཀྱི་ཡོད་ན་ནི། ཁྱོད་ལས་ཀ་མགྱོགས་རུ་བཏང་གི་རེད། ཡར་རྒྱས་བཏང་གི་རེད། དེ་མ་ལབ་པ་བྱས་འདིའི་འོག་ལ་ཁྱོད་རང་ཚུད་པ་ཡིན་ན་ད་ཁྱོད་རང་ཚང་མ་ཤི་གི་རེད་ད། རེད་བ་ཡ། བྱེད་དུས་ད་བྱེད་དུས་ཨ་ནི་ང་ཚོ་ཁ་ཕྱོགས་དེ་འགྱུར་བ་བཏང་དགོས་རེད་བ། ད་ད་ལྟ་ང་ཚོ་གི་ཤེས་ཡོན་པ་ཡིན་ན་རེད། སྐད་ཡིག་རིག་གཞུང་ཡིན་ན་རེད། སོ་སོ་གི་ནམ་རྒྱུན་གྱི་ལས་ཀ་བྱེད་དུས་ཀྱི་ཁ་ཕྱོགས་དེ་འགྱུར་བ་མ་བཏང་པ་ཡིན་ན་དངོས་གནས་ལས་མེད་ཆགས་ཀྱི་ད། མ་འོངས་པ་ལ། ཨ་ནི་ཁོ་བཀོལ་སྤྱོད་བཏང་ཐུབ་པ་ཡིན་ན་ཁོ་ཞེ་པོ་ཅིག་ལས་ཀ་བྱེད་ཀྱི་རེད་བ་ཁོ། ཨ་ནི་དེ་ནས་ལས་ཀ་རྫོགས་འགྲོ་གི་རེད་ཟེར་མཁན་ཡོད་རེད། དེ་ལས་ཀ་རྫོགས་ཡ་ཡོད་མ་རེད། མིའི་འདོད་པ་མ་རྫོགས་བར་ལ་ལས་ཀ་རྫོགས་འགྲོ་ཡ་ཅིག་ཡོད་མ་རེད་བ་ཡ། མིའི་འདོད་པ་ནི་དེ་འདྲ་རྫོགས་གི་མ་རེད། དེ་རྫོགས་ན་ད་ཡག་ཤོས་རེད་བ་ད་ཁོ། བྱེད་དུས་ཁོ་ལས་ཀ་རྫོགས་འགྲོ་ཡ་ཅིག་ཡོད་མ་རེད་བ། ཁོ་ལས་ཀ་མང་འགྲོ་གི་རེད། དེ་ང་ཚོ་གཞན་པ་གའི་གོང་མ་ཁ་པར་ལ་བལྟས་ན་ཧ་གོ་འདུག་ཁ་པར་སླེབས་ནས་ལས་ཀ་མང་པོ་ཞིག་ད་མེད་པ་ཆགས་ཡོད་རེད། དེ་ཡིན་ནའི་ལས་ཀ་མང་པོ་ཞིག་ཞེ་པོ་ཅིག་ད་ང་ཚོ་ལས་ཀ་མང་འགྲོ་གི་འདུག་ཁོ། བྱེད་དུས་ད་སྤྱིར་བཏང་གི་འགྲོ་བ་མིའི་གི་ཤེས་ཡོན་དར་དུས་ནས་བྱས་ནས་རིམ་པས་བྱས་ནས། ཁོ་རྙིང་པ་མང་པོ་རང་བཞིན་གྱིས་མེད་པ་ཆགས་ཀྱི་ཆགས་ཀྱི། གསར་པ་མང་པོ་ཞིག་ཡོང་གི་ཡོང་གི་འདུག་ཟེར། ད་རྣམ་པར་འགྲོ་བསྡད་རེད་བ་ད་ཁོ། རེད་བ། དང་པོ་དང་པོ་མི་དེ་ཚོ་གི་ཤེས་ཡོན་དང་པོ་དེ་བྱས་ད་ལྟ་བར་དུ་ག་ཚོད་ག་ཚོད་འགྱུར་བ་འགྲོ་ཚར་རེད་བ། ལྷག་པར་དུ་ང་ཚོ་དེ་འཕྲུལ་ལས་ཀྱི་གསར་བརྗེ་གི་སྐབས་ལ་ད་ལྟ་གི་མིའི་སེམས་ཁྲལ་ལངས་ཡོད་ཀྱི་སྐད་ཆ་ད་ག་རང་བཤད་ཤག་དེ་སྐབས་དེ། ད་རི་ལི་འགྲོ་དེ་འདྲའི་གི་དཔེ་ཞེ་པོ་ཅ་ལག་དེ་འདྲའི་དབོར་འགྲོ་གི་ར། ངས་མ་ནི་དེ་ཤིང་རྟ་འཁོར་ལ་དབོར་འཁོར་ཁོ་རི་ལི་གི་འདི་དབོར་འགྲོ་དུས་སྒང་ལ་ཁོ་ཚོ་ཞེ་པོ་སེམས་ཁྲལ་བྱེད་དེ། ཡང་སྐབས་དེ་དུས་ད་ལྟ་ང་ཚོ་ཅིག་AI གི་ཤིང་ལས་ཀ་ཤོར་ཟེར་དེ་སྐད་ཆ་ད་ག་རང་བྱུང་ཤག་སྐབས་དེ་དུས་དེ་འདྲ་བ། ད་ཡིན་ན་ད་ལྟ་དེ་མགྱོགས་པོ་ཤོར་ད་ཡང་། དཔེ་ཧང་སང་ཡ་གི་ང་ཚོ་གི་མི་གི་ཀླད་པ་གི་མགྱོགས་ཚད་ལས་རྦད་དེ་བརྒལ་བསྡད་རེད་བ། དེ་བྱེད་དུས། དེ་ཡི་མཐའ་གཅིག་ཏུ་ཡག་པོ་རེད་སྡུག་ག་རེད་ད་ང་ཚོ་ལབ་ཤེས་ཀྱི་མ་རེད། དེ་ཡིན་ནའི་ང་ཚོའི་འཛམ་གླིང་ཁ་ལོ་ནི་བསྒྱུར་ཐུབ་ཀྱི་མ་རེད་བ་ཡ། ཨ་ནི་འཛམ་གླིང་ག་པར་འགྲོ་གི་ན་ང་ཚོ་དེའི་གཞུག་གུ་རྒྱུག་ཡ་རེད་ད། དེ་རྒྱུག་མ་ཐུབ་པ་ཡིན་ན་ད་རྗེས་ལུས་ཟེར་རེད་དེ་རེད་བ། ལུས་རེད་བ། རྗེས་ལུས་དང་ཡར་རྒྱས་ཟེར་མཁན་དེ་མདོར་བསྡུ་ན་མགྱོགས་ཚད་རང་རེད་ད། རེད་བ་ཡ། ཨ་ནི་མགྱོགས་ཚད་དང་ཨ་ནི་ཁོ་གཅིག་གི་ད་དེ་སྒང་ལ་ད་ལྟ་ཅིག་ཡག་ར་འདྲ་བ་ཡིན་ན་སྤུས་ཚད་གཉིས་ཆ་རེད་ཁོ། ཨ་ནི་མགྱོགས་ཚད་དེ་འཛམ་གླིང་གི་ཁོ་མགྱོགས་ཚད་དེ་སྒང་ལ་སླེབས་མ་ཐུབ་པ་ཡིན་ན་དེ་རྗེས་ལུས་ཐེབས་རེད། ད་ག་རང་རེད། དེ་བྱེད་དུས་ཨ་ནི་མི་ཚོ་གནམ་གྲུ་ཞོན་ནས་འགྲོ་དུས་ང་ཚོ་རྟ་ཞོན་ནས་འགྲོ་དུས་ཟེར་ན་འགྲིག་མ་རེད་བ་ཡ། འོ་འདི་ཚོ་རོགས་གཅིག་པ་གཅིག་རྐྱང་རེད། ད་ད་ལྟ་དེ་AI ཡིན་པ་ཡིན་ན་རེད། ད་དེ་མི་མང་པོ་ལ་ག་རེ་ཡིན་དགོས་རེད། ད་དེ་སྐབས་ཐོག་སྐབས་ཐོག་ལ་སོ་སོའི་གི་དེ་སྐད་ཡིག་གཅིག་པུ་དོན་དག་མ་རེད། ད་ཁྱེད་རང་ཚོང་རྒྱག་ཡོད་ན་འདྲ། ཁྱེད་རང་གི་གློག་བརྙན་བཟོ་གི་ཡིན་ན་འདྲ། འཕྲུལ་ལས་བཟོ་གི་ད་ག་རེ་བཟོ་གི་ན་ཁོ་བེད་སྤྱོད་བཏང་ཐུབ་པ་ཡིན་ན་ཁྱེད་རང་དེའི་རྩར་སླེབས། ཁོ་བེད་སྤྱོད་བཏང་མ་ཐུབ་ན་ཁྱེད་རང་རྗེས་ལུས་རེད་དངོས་གནས། ད་མིན་ན་ཁྱེད་རང་གློག་བརྙན་བཟོ་དགོས་རེད་པ་ཁོ། བྱེད་དུས་ཁ་སང་ང་ཚོ་ཕ་གིའི་དེ་ལ་ག་ས་དེ་ལོ་སི་ཨན་ཇི་ལ་ང་ཚོ་གློག་བརྙན་བཟོ་མཁན་དེ་འདྲ་མང་པོ་ཐུག་ཁོ་ཚོས་ཁ་ཤས་དེ་སེམས་ཁྲལ་བྱེད་ཀྱི་འདུག་དེ་ཁོ་ཚོ་གློག་བརྙན་འབྲི་མཁན་དེ་འདྲ་སྒྱུ་རྩལ་གྱི་མཁས་པ་དེ་འདྲ་རེད་ཤག་ད་ད་ལྟ་དེ་AI གི་སྒྱུ་རྩལ་དེ་ད་ང་ཚོའི་གི་ཀླད་པ་གི་བརླག་གི་མི་འདུག་ད་དེ་གཅིག་དེ་ཁོ་དེ་བྱེད་ཀྱི་འདུག་ང་ཚོ་ལས་མེད་ཆགས་ཀྱི་འདུག་གཉིས་ནས་ད་ང་ཚོའི་གློག་བརྙན་བཟོ་བ་ལ་ཞེ་པོ་ཅིག་འགོར་འགྲོ་གི་རེད་བ། དེ་ག་རེ་བྱེད་དགོས་རེད་ཁོ་ཚོས་ཚུར་དྲི་བ་དྲིས་ཀྱི་འདུག་དེ་ནས་ང་ཚོས་ཁྱེད་རང་ཚོ་ཁ་ཕྱོགས་བསྒྱུར་དགོས་ལ་ཁྱེད་རང་ཚོས་དེ་AI དེ་ཚོ་ཁྱེད་རང་ཚོས་བེད་སྤྱོད་བཏང་ནས་ཡང་སྒྱུ་རྩལ་གསར་པ་བྲིས་ཏེ་ཟེར་བ། ཁོས་བྲིས་རྒྱུ་ཁོ་ལས་ལྷག་ཁྱེད་རང་ཚོས་འདི་སྒང་ལ་ཅིག་སྣོན་བསྡད་དེ་དེ་ཞེ་པོ་ཆགས་སོང་ཁོ་གཅིག་དེ་དེ་རེད་བ། གཅིག་དེ་རེད། གཉིས་པ་དེ་ཁོ། སྔོན་མ་ནང་ང་ཚོ་གློག་བརྙན་གཅིག་ལ་ལོ་གཅིག་གཉིས་འགོར་གི་རེད་བ་ཁོ། ད་དེང་སང་འདི་འདྲ་མོ་བ་བྱས་ཀྱང་སྐར་མ་5-6ཙམ་གློག་བརྙན་ཚར་བ་བྱེད་དགོས་ལབ་འདི། གང་ཟེར་འགྲོ་བ་མིའི་གི་འདོད་པ་ལས་དེ་རྫོགས་ཡ་མ་རེད་བ་ཡ། ང་ལ་གློག་བརྙན་དུང་ཕྱུར་གཅིག་ལྟ་ཡིན་ནས་ང་ལྟ་འདོད་ཡོད་རེད་བ་ཡ། ཡིན་ནའི་ཆུ་ཚོད་24དེ། ཁྱོད་རང་ཕྱུག་པོ་ཡིན་ན་འདྲ་སྤྲང་པོ་ཡིན་ན་འདྲ་ང་ཚོ་ཆུ་ཚོད་གཅིག་པ་རེད་བ་ཁོ། བྱེད་དུས་ཁོ་ཆུ་ཚོད་ཁོ་རང་ཡོད་མ་རེད་བ་ད་ཁོ་གློག་བརྙན་ལྟ་ཡ་དང་འགྲིག་ཨ་ནི་སྐར་མ་5དང་10དེ་འདྲ་ཞིག་གི་བར་ལ་གློག་བརྙན་ནི་མགོ་ནས་རྔ་མ་བར་དུ་ཆ་ཚང་ཡག་པོ་ཞིག་བཟོ་མཁན་བཟོས་ན་ཁོས་གློག་བརྙན་མང་པོ་ཞིག་ལྟ་ཐུབ་ཀྱི་རེད་བ་ཡ། ཡིན་དུས་ཁྱོད་རང་གློག་བརྙན་དེ་གྲངས་ཀ་མང་རུ་ག་ཚོད་འགྲོ་ན་ཁྱོད་རང་ཁེ་བཟང་དེ་དེ་རག་གི་རེད་བ་ཁོ། ད་གློག་བརྙན་གང་ཅིག་ལ་ཨ་ནི་ཆུ་ཚོད་གཅིག་གཉིས་བཟོས། ཨ་ནི་འདིའི་དུས་ཚོད་ཞེ་པོ་མང་པོ་འགོར་བསྡད་གོ། ད་འདི་བྱེད་དུས་གང་ཟེར་ན་མི་གི་འདོད་པ་ནི་གློག་བརྙན་ལྟ་འདོད་ཡོད་རོགས་གོ། དུས་ཚོད་ཐུང་ཐུང་གི་ནང་ལ་གློག་བརྙན་རྫོགས་པ་ནི་ཁོ་ལམ་སང་ལྟ་གི་ཡོད་རེད། དེ་ནི་ཉོ་གི་ཡོད་རེད། ཨ་ནི་གོང་ཡང་ཁེ་བ་རག་གི་རེད་གོ་རོ་ཡ། བྱེད་དུས་ད་ཁོ་མགྱོགས་ཚད་མཉམ་དུ་ད་ང་ཚོ་ཡར་རྒྱས་ཟེར་ན་མགྱོགས་ཚད་ལ་ད་ནི་མགྱོགས་ཚད་ལ་དཔག་པའི་གི་པོ་ཌག་དེ་བཟོ་དགོས་རོགས་གོ། ཡིན་ན་འདིའི་ལོངས་སྤྱོད་མཁན་གྱི་མི་དེ་ལ་བསམ་བློ་བཏང་དགོས་རོགས་གོ། ད་ག་ཚོད་མང་པོ་ག་ཚོད་མགྱོགས་ནས་ཁྱོད་པོ་ཌག་ག་ཚོད་བཟོ་ཐུབ་པ་ཡིན་ནའི། ང་ཚོ་ལ་འདི་ཉི་མ་360་དང་ཉི་མ་གཅིག་ལ་ཆུ་ཚོད་24་མ་གཞི་འདི་ལོངས་སྤྱོད་ཆེ་ཡ་གི་འདི་ཁོ་འདི་ཚོ་ཁོ་ར་ཡོད་མ་རེད་བ་ཡ། བྱས་ཙང་འདི་ད་དུས་ཚོད་འདི་ནང་རྫོགས་ཡ་ཅིག་བཟོ་དགོས་ཀྱི་ཡོད་ན་ད་ངས་ཞུ་ཡ་དེ་རེད། ང་ཚོ་གི་དུས་ཚོད་འདང་གི་ཡོད་མ་རེད་བ། དེ་བྱེད་དུས་ང་ཚོ་ད་སློབ་གཉེར་བྱས་ཡིན་པ་ཡིན་ན་ལོ་20་སློབ་གཉེར་བྱས་ཡ་དེ། དེ་ལོ་3་གྱི་ནང་ཚར་དགོས་ཀྱི་ཟེར་ཡ་གི་རྒྱུ་མཚན་ཐུག་ས་འདི་རེད་ད། ཁྱེད་རང་ད་གློག་བརྙན་བཟོ་གི་ན་གློག་བརྙན་དེ་འོ་ད་དེ་ནང་ཏག་བཟོ་ཡོད་ན་ཁོ་དེ་ལྟ་མཁན་མང་ད་བེད་སྤྱོད་ལྟ་མཁན་མང་ཡོང་ཡིན་པ་ད་ཐག་ཆོད་རེད་བ། ཅི་དུ་ཁོ་རང་ག་ཚོད་མགྱོགས་མ་མགྱོགས་ཅ་ལག་ག་ཚོད་བཟོས་པ་ཡིན་ན་ཁོ་མི་དེ་ལོངས་སྤྱོད་བྱེད་མཁན་ཞིག་དགོས་རེད་བ་ཁོ། ད་དུས་ཚོད་ད་གཅིག་གཅིག་ཐལ་ཡོང་དགོས་རེད་ད་ཁོ། སི་པིཌ་གཅིག་གཅིག་ཐལ་ཡོང་དུས་སྒང་ལ་ཁོ་གི་པོ་ཌག་ཞེ་པོ་ཅིག་བཟོ་ཐུབ་ནའི་ཕན་ཡོད་མ་རེད་བ་ཁོ། ཕར་ཕྱོགས་ཀྱི་མི་དེ་གི་ཆུ་ཚོད་ལ་ཚད་བཀག་ཅིག་ཡོད་རེད་མ་གཏོགས་འདི་ཆུ་ཚོད་མང་རུ་བཏང་ཡ་ཡོད་མ་རེད་བ་ང་ཚོས། འདི་མེད་དུས་ཙང་ནས་ཡང་འདི་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད་བ་ཁོ། ད་འདི་བྱེད་དུས་ད་འགྱུར་བ་ཆེན་པོ་ཞེ་པོ་ཅིག་བཏང་དགོས་པ་རེད་ད་ང་ཚོས། འདི་རེད་རྡོག་རྡོག་རབ་བཤད་པ་ཡིན་ན། སློབ་གཉེར་གྱི་བརྒྱུད་རིམ་གྱི་དུས་ཚོད་ཡིན་ན་རེད། ཨ་ནི་ཁྱོད་རང་གི་པོ་ཌག་འདི་ད་ང་ཚོས་ལྷག་པར་དུ་ད་ཅིག་གི་སྒྱུ་རྩལ་དང་གློག་བརྙན་དང་ད་དེ་འདྲའི་དེབ་དང་ད་ག་རེ་ཡིན་པ་ཡིན་ན་ཤེས་ཡོན་གྱི་གནས་སྟངས་དེ་གྱིས། དཔེར་ན་སྔོན་མ་ན་ང་ཚོས་ཕལ་ཆེར་ཆུ་ཚོད་སྟོང་པ་མང་པོ་ཡོད་རེད། ང་ཚོ་སྒྲུང་བཤད་ཡ་ཉན་ཡ་དུས་ཚོད་ཞེ་པོ་ཡོད་རེད། ད་དེང་སང་ང་ཚོ་ཁ་པར་གཅིག་པོ་གིས་མི་གཅིག་གིས་ཉིན་མོ་གཅིག་གི་ཆུ་ཚོད་3-4་ད་ད་ག་རང་ཁོ་གིས་ཟ་ཚར་ད། ཟ་འགྲོ་གི་འདུག་ཁོ། བྱེད་དུས་ང་ཚོ་སློབ་སྦྱོང་བྱེད་ཡ་གི་ཁོ་ནམ་རྒྱུན་གྱི་དུས་ཚོད་ཁོ་རང་ད་ག་རང་ཁོ་གི་དེ་ནི་མ་གཏུབ་ཚར་ད་ཁོ། དེ་བྱེད་དུས་ད་མ་འོངས་པ་ལ་དེ་ལས་ཀྱང་དཔེ་མགྱོགས་རུ་མགྱོགས་རུ་འགྲོ་བ་དེའི་ཚོད་ཀྱིས། ཨ་ནི་ང་ཚོའི་ཕར་ཕྱོགས་ཀྱི་སོ་སོ་གི་ཉི་མ་གཅིག་གི་དུས་ཚོད་དེ་བགོ་བཤའ་རྒྱག་མ་ཐུབ་པ་ཡིན་ན། དེ་ལོངས་སྤྱོད་བྱེད་ཐུབ་ཀྱི་མ་རེད་བ། ད་དེ་རེད་དཀའ་ངལ། དེའི་བརྒྱུད་རིམ་ནང་ལོགས་ལ་སྨོན་ལམ་མིས་བཟོས་རིག་ནུས་ཀྱི་ད་མ་འོངས་པ་ལོ་50་ནང་ལོགས་འཆར་སྣང་འདྲ་བོ་དེ་ག་འདྲ་རོ་བྱེད་ཡོད། ལགས་འོང་། ད་ང་ཚོས་གཅིག་དེ་ང་ཚོས་ད་རེ་བ་དང་དམིགས་ཡུལ་ང་ཚོས་བྱེད་ཐུབ་ཀྱི་རེད་བསམ་བསམ་རེད་དེ། ད་མ་འོངས་པའི་ལོ་5-6་གི་ནང་ལོགས་ལ་ད་བོད་ཀྱི་སྐད་ཡིག་སོ་སོ་གི་རང་རྐྱ་འཕེར་བ་ཅིག་ད་ཡི་གེ་བསྒྱུར་དགོས་ཡིན་ན་རེད། བཤད་དགོས་ཡིན་ན་རེད། དེ་གཅིག་རེད། ཨ་ནི་གཉིས་པ་དེ་ད་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་རིག་པའི་གནས་10་དེ་ད་AI་གིས་ཁོ་རང་རང་གི་སྐད་ཆ་དྲིས་པ་ན་ལན་ཏག་ཏག་རྒྱབ་ཐུབ་ཡ། ཨ་ནི་མར་ཁྲིད་དགོས་ནས་ཁྲིད་ཐུབ་ཡ། ད་དེ་མིའི་ནང་བཞིན་ཞིག་ལས་སླ་བ་ཅིག་རེད། འདི་གཅིག་བྱས། དེ་ནས་ད་དེང་དུས་ཀྱི་ཤེས་ཡོན་ཆ་ཚང་བ་ཅིག་ད་སོ་སོ་གི་ད་བོད་ཡིག་བོད་སྐད་ཀྱི་སྒང་ནས་ད་ད་ལྟ་ངས་ཞུ་བ་ད་སབ་ཇེཀ་99་གྲངས་ཅིག་ཡོད་པ་དེ་ད་སོ་སོའི་རིག་གཞུང་ནང་ལ་ཏག་ཏག་ཅིག་ཡོང་ཐུབ་པའི་ད་ང་ཚོའི་གཙོ་བོ་དེ་ང་ཚོའི་དམིགས་ཡུལ་དེ་རེད། དེ་བྱེད་དུས་ད་ང་ཚོ་མ་འོངས་པ་ལ་གོ་སྐབས་ཅིག་ཤར་བ་ཡིན་ན་བོད་ཕྱི་ནང་གཉིས་ཆ་ལ་ལས། ད་བོད་སྐད་བོད་ཡིག་བེད་སྤྱོད་བཏང་གི་ཡིན་ཟེར་ན་མཐུན་རྐྱེན་མི་འདུག་ཟེར་ཡ་མེད་པ་ཅིག་རེད་པ། ཁོ་སུ་འདྲ་ཅིག་གིས་འོ་འདི་མཐུན་རྐྱེན་འདང་ངེས་ཤིང་པ་ཅིག་བྱས། ཨ་ནི་དེ་ནས་ད་དུང་ང་ཚོ་ལོ་གཅིག་གཉིས་ཀྱི་ནང་ད་དེ་ནས་ཨི་མེཇ་ཅིག་ཇེ་ནེ་རེ་ཤན་བྱས་ང་ཚོ་བོད་ཀྱི་རི་མོ་དང་ཅིག་ཡོད་རེད་པ། ད་འོ་འདི་ཚོ་ཡང་ཁོ་རང་ཁོ་རང་བཟོ་ཐུབ་ཡ། ད་ང་ཚོ་ལས་འགན་གཅིག་དེ་དེ་རེད། ཨ་ནི་དེ་ནས་གཅིག་འཇོན་པས་ན་ང་ཚོའི་ངོས་ནས་བོད་ཀྱི་བཟང་པོའི་ཡོན་ཏན་འདི་ཅིག་འཛམ་གླིང་སྤྱི་ལ་ཡང་ཁོ་ཕན་ཐོགས་ཡ་སྒང་ལ་ད་ལྟ་གི་ང་ཚོས་ཞུ་ཞུ་རེད། ད་ངས་ལ་ང་ཚོའི་གི་དེ་གི་ཁ་རུ་དཔེ་མཚོན་རུ་བཟོ་ཆོག་རུ་བ་ཁོ། འདི་ད་ནི་ང་ཚོ་ལྷག་ཅིག་ཡོད་མ་རེད། འདི་ད་ཅིག་བཟང་པོའི་ཡོན་ཏན་འདི་ཅིག་འཛམ་གླིང་ཡོངས་ལ་ཅིག་ཕན་ཐོགས་ཡ་གི་ནི་རྒྱལ་སྤྱིའི་གི་ད་ཨེ་ཌུ་ཀེ་ཤན་སིས་ཊེམ་འདི་ཚོའི་ནང་ལོགས་ལ་ཡང་ང་ཚོ་མཉམ་དུ་ག་རེ་ག་རེ་བྱེད་ཡ་འདུག་ད་ང་ཚོའི་བང་ཅིག་ནི་ང་དེ་ཚོ་ད་ང་ཚོ་ད་རྨི་ལམ་འདྲ་བོ་ཞིག་བཏང་བསྡད་ཡོད་རེད་པ་ཁོ། ང་ཁོ་ཚོ་མཉམ་དུ་ཅིག་ག་ཚོད་འགྲོ་ཐུབ་ཡ་དེ་ད་ང་ཚོའི་གི་རེ་བ་འདྲ་བོ་དེ་འདྲས་རེད། དེ་བྱེད་དུས་གང་ལྟར་ཅིག་འཕྲུལ་ལས་ཀྱི་དང་ལྷག་པར་དུ་ད་དེ་འདྲ་AI་གི་ད་མིས་བཟོས་རིག་ནུས་ཀྱི་བརྒྱུད་རིམ་འདི་གི་ནང་ལོགས་ལ་ད་སོ་སོའི་སྐད་ཡིག་རིག་གཞུང་དེ་ཅིག་ད་ཡིན་ནའི་ང་ཚོ་དེ་ཅིག་དཀའ་ངལ་ད་མང་པོ་ཡོད་རེད། དེ་ཡིན་ནའི་དཀའ་ངལ་འདུག་ཟེར་ནས་ཡུལ་ཤག་ཡོད་མ་རེད། ད་དམིགས་ཡུལ་དེ་གསུམ་ནི་ང་ཚོ་ད་ག་ཚོད་འགྲོ་ཐུབ་ཡོད་ནའི་འགྲོ་ཡ་རང་རེད། དེ་འདྲ་ཅིག་རེད། ད་དམིགས་ཡུལ་རེ་བ་འཆར་སྣང་འདི་ནང་ལོགས་ལ་དཀའ་ངལ་མང་པོ་ཡོད་ར། དེ་ནི་དགེ་བཤེས་ལགས་ད་ལྟའི་ཆ་ལ་དཀའ་ངལ་ཆེ་ཤོས་ག་རེ་གཟིགས་ཡོད་ན། ནི་ད་ལྟའི་ཆ་ལ་དཔེར་ན་ད་རེས་ད་རེས་རང་བྱས་ན་དཔེར་ན་ང་ཚོའི་གི་འདས་པའི་ལོ་གཅིག་ནང་ང་ཚོའི་ད་ཅིག་སྦྱིན་བདག་འཚོལ་རོགས། དེ་བྱེད་དུས་དཔེར་ན་ཨ་རིའི་གཞུང་གི་རོགས་པ་དེ་བྱས་ང་ཚོའི་བོད་སྐད་ཁོ་ཚོ་གིས་དཔེ་དོ་སྣང་ར་ཆེན་པོ་བྱེད་ཀྱི་ཡོད་རེད། ང་ཚོ་བཅས་བྱས་ནས་ ད་ལས་འཆར་མང་པོ་ཞིག་བསྒྲིགས། པང་མང་པོ་ཞིག་བསྒྲིགས་པ་དེ་ད་ཚང་མ་ཁོ་ག་རེ་ལབ་དགོས་རེད་ཅིག་ད་མེད་པ་ལབ་དགོས་རེད། ད་ག་རེ་ལབ་དགོས་རེད། བསྐྱར་དུ་གང་ནས་འགྲོ་ཟེར་ན་ད་གང་ལྟར་ང་ཚོའི་ལས་གཞི་མང་པོ་ཞིག་དེ་ནས་འགག་བསྡད་ཡོད་རེད། ད་ང་ཚོ་གི་ད་ལྟ་ཨ་རིའི་གི་རོགས་དངུལ་གྱི་ཁོངས་གཏོགས་ལ་ང་ཚོའི་དགའ་རོགས་ཡོད་རེད་པ། འོ་དེའི་ཆེད་དུ་ད་དེ་ཚོ་དཀའ་ངལ་ཆེན་པོ་རེད་པ། ད་ཆེད་དུ་ཡང་ད་གཞན་པ་ཅིག་ནས་ཐབས་ཤེས་བྱེད་དགོས་རེད་པ་ཁོ། འོ་དེ་དེ་འདྲའི་གི་དཀའ་ངལ་ཡོད་རེད། དེ་ནས་གཉིས་པ་དེ་ད་ཁོ་ཤེས་ཡོན་གྱི་ད་དཀའ་ངལ་དེ་ཡོད་རེད། ད་ག་རེ་བཤད་ན་མ་ཤེས། ཚང་མ་དཀའ་ངལ་རེད་རེད་པ། ཁོ་ལྷག་པར་དུ་འགོ་ནས་བཟོ་དགོས་དུས་ཚང་མ་དཀའ་ངལ་འདྲ་བོ་ཞིག་རྐྱང་རེད་པ་ཁོ། ཡིན་ནའི་ད་དཀའ་ངལ་ལ་ད་འཛེམ་ཡ་མེད་རེད། ད་ཁོ་ཅིག་བྱེད་དགོས་ཀྱི་རེད། ད་འདི་འདྲའི་འདྲ་བོ་རེད། ཨ་ནི་དེ་བྱེད་དུས་ད་ཡང་ང་ཚོ་རོགས་དངུལ་བསྐྱར་དུ་བཟོ་དགོས་ཡ་དང་བསྐྱར་དུ་སྦྱིན་བདག་འཚོལ་དགོས་ཡ་དང་། འདི་འདྲ་བྱེད་དུས་ཡང་དུས་ཚོད་མང་པོ་ཕར་འགོར་འགྱངས་འགྲོ་ཡ་དང་འདི་འདྲའི་མང་པོ་ཡོང་བསྡད་ཀྱི་འདུག་གོ། འདི་ཚོ་དཀའ་ངལ་ཆེ་གྲས་རེད། ལའོ། འདི་ནང་ལོགས་ལ་ད་ང་རང་ཚོ་དེ་འདྲ་བོད་པའི་སྤྱི་ཚོགས་ནང་ལོགས་ཧི་མ་ལ་ཡའི་སྤྱི་ཚོགས་ནང་ལོགས་ལ་ཐད་ཀར་ད་འདི་བེད་སྤྱོད་ཆེ་ཤོས་ལབ་དགོས་རེད། འགན་ཆེ་ཤོས་དེ་ཡོད་དུས། ང་རང་ཚོའི་ཧི་མ་ལ་ཡའི་སྤྱི་ཚོགས་རང་ནང་ལོགས་ནས་ཡང་འདི་ནང་ལོགས་ལ་འགན་འཁྱེར་དགོས་ཡ་དང་ཡང་ཁོ་རང་ཚོའི་ངོས་ནས་འདི་ནས་ཁེ་ཕན་ལེན་དགོས་ཡ་ག་འདྲ་ཟེར་གི། འདི་རེད། ད་དཔེར་ན་ང་ཚོའི་གི་སྨོན་ལམ་བོད་ཡིག་དང་པོ་ནས་བྱས་ནས་ད་ལྟ་བར་དུ་ད་ང་ཚོའི་གི་ཅིག་བཟོས་བཞག་པ་དེ་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་ལོགས་ལ་ཧ་ལམ་ཡོངས་རྫོགས་ཀྱི་ད་ཁྱབ་ཆེ་ཤོས་རུ་བེད་སྤྱོད་བཏང་བསྡད་ཡོད་རེད། ད་བྱེད་སྟངས་དེ་རེད། ཨ་ནི་དེ་ནས་ད་ང་ཚོ་ཡིག་སྒྱུར་ན་ད་ག་རེ་ཡིན་ན་ཚང་མ་དེ་ཡོད་རེད་པ། དེ་བྱེད་དུས་ཨ་ནི་ཁོ་རང་ཚོས་སོ་སོའི་སྐད་ཡིག་རིག་གཞུང་ལ་ཅིག་ཤུགས་འགྲོ་དེ་རྒྱབ་བསྡད་ཀྱི་འདུག་གོ། དེ་བྱེད་དུས་ཁོ་རང་བཞིན་གྱི་ཐད་ཀར་གྱི་ད་ག་རེ་ཡིན་ན་འབྲེལ་བ་མེད་པ་སྣེ་གཅིག་ཆགས་མ་རེད་པ་ཁོ། དེ་བྱེད་དུས། ང་ཚོས་ཅིག་བཟོས་བཞག་པ་དེ་ཁོ་རང་ཚོས་བེད་སྤྱོད་བཏང་བཞིན་པ་རེད། ང་ཚོས་ད་ཁོ་རང་ཚོ་ཕན་ཐོགས་ན་དེ་དཔེ་ཡག་ཤོས་རེད་པ་ཁོ། གཅིག་ང་ཚོ་བོད་པ་ད་ཕྱི་རྒྱལ་ལ་བརླག་ཟེར་ཡོད་རེད་པ་ཁོ། དེ་གཅིག་རེད། གཉིས་པ་དེ་ད་ང་ཚོ་གཅིག་བོད་ནང་ལོགས་ད་རེ་བ་ཆེ་ཤོས་རེད། དེ་ཡིན་ནའི་ད་དེ་དཀའ་ལས་ཁག་ཁག་ཁག་འགྲོ་གི་འདུག་པ་ཁོ། ཡིན་ནའི་ད་ང་ཚོའི་རེ་བ་ལ་མ་འོངས་པ་ལ་ཡང་གཅིག་ཡང་དུས་ཚོད་ཡག་པོ་དེ་འདྲ་ཆགས་ཡ་ཡོད་རེ་བ་རྒྱག་གི་ཡོད་རེད་པ། དེ་བྱེད་དུས་ང་ཚོས་ད། དེ་ནས་ཅིག་གྲ་སྒྲིག་ཡག་པོ་བྱེད་དགོས་ཡ་དེ་ཚོ་དཔེ་གལ་ཆེན་པོ་རེད། ཡིན་ན་ང་ཚོའི་དུས་ནང་ཅིག་ཆབ་སྲིད་འབྲེལ་བ་དེ་ཡོད་མ་རེད། དེ་ཡིན་ནའི་དེ་ས་སྐད་ཡིག་སྒང་ལས་ཀ་བྱེད་ནའི་ཆབ་སྲིད་བརྩིས་ན་ད་ག་བྱེད་ཡ་མི་འདུག་གོ། འོ་དེ་འདྲ་རེད། ཨ་ནི་དེ་ནས་ད་ང་ཚོས་གཅིག་དེ་ང་ཚོས་ད་ལྟ་ང་ཚོ་སྐད་ཡིག་དང་པོ་ད་ལྷག་པར་དུ་ད་ང་ཚོ་ཕྱི་རྒྱལ་ལ་ཡོད་སྐྱེས་བཞག་མཁན་ཕྲུ་གུ་དེ་ཚོ་གི་ད་མང་ཆེ་བ་བོད་ཡིག་དེ་སྐད་ཡིག་གཉིས་པ་ཆགས་ཚར་བ། ད་འདི་མ་ཆགས་ཡ་གི་ད་ཐབས་ཤེས་ཅིག་ད་ཅིག་འཚོལ་བསྡད་ཀྱི་ཡོད། དེ་ཅིག་ཐབས་ཤེས་ཅིག་ཡོད་ཡོད་བཟོ་འདྲ་ཞིག་འདུག་ཡིན་ནའི་དེ་ད་ང་ཚོ་ཏག་ཏག་བྱེད་ཐུབ་ཀྱི་ཡོད་མེད་ད་ཤེས་ཀྱི་མེད། ཡིན་ན་ང་ཚོས་ཐབས་ཤེས་ཅིག་འཚོལ་བསྡད་ཀྱི་ཡོད། ད་ཁོ་གང་ལྟར་ཕྲུ་གུ་ཨ་མའི་ཁོག་པ་ནས་བྱས་ནས་ད་ཕྲུ་གུ་ལོ་ལྔ་དྲུག་གི་བར་དེ། དེ་ང་ཚོ་ག་ཏག་ཏག་ཁ་ནས་བཤད་དེ་མིན་པ་ཞིག་ལག་ལེན་སྒང་ནས་དེ་ཕྲུ་གུ་དེ་ལ་རང་བཞིན་གྱི་སྐད་ཡིག་དང་པོ་ཆགས་ཡག་གི་ཐབས་ལམ་ཅིག་གང་ཞེ་ན་ང་ཚོ་སྐད་ཡིག་དང་པོ་ཟེར་མཁན་དེ་མང་ཆེ་བ་སློབ་གྲྭ་ནས་སྦྱང་མྱོང་དེ་འདྲ་མ་རེད། དེ་གཙོ་བོ་ཡི་གེ་དེ་མ་རེད། གཙོ་བོ་དེ་སྐད་དེ་དང་རིག་གཞུང་དེ་རེད། དེ་ཧ་གོ་མེད་ཚོར་མེད་སྒང་ནས་ཕྲུ་གུ་ཀླད་པ་ནང་འཛུལ་ཐུབ་དགོས་པ་རེད་པ་ཁོ། ད་ལྟ་ང་ཚོ་དེ་འཛུལ་ཐུབ་ཡག་གི་ནུས་པ་དང་ཁོར་ཡུག་དེ་མེད་པའི་རྒྱུ་མཚན་ལ་བརྟེན་ནས་ནི་ང་ཚོའི་ཕྲུ་གུ་གི་སྐད་ཡིག་དང་པོ་དེ་སྐད་ཡིག་གཞན་པ་ཞིག་ཆགས་རེད་པ་ཁོ། ད་འདི་འཛུལ་ཡག་ང་ཚོས་ད་ལྟ་སྤང་རོགས་ཞིག་ཅིག་འགྲིག་ད་འགྲིག་བཞིན་པ་དེ་འདྲ་ཅིག་འདི་གཅིག་བྱས་ན་འདི་ཡང་ལམ་འགྲོ་འཇུག་མ་ཐུབ་ཡ་དེ་འདྲ་གང་ཡང་མ་རེད་ཁོ། འདི་ད་གལ་ཆེ་ཡ་ཅིག་རེད་པ་ཁོ། འདི་ནི་སྐད་ཡིག་གཉིས་པ་ལ་སླེབས་དུས་ད་ཁོ་ད་ཁོ་འདི་འདྲ་ཞིག་རེད། དཀའ་ལས་དགའ་རོགས་ཀྱི་དཀའ་ལས་ཁག་པོ་ཆགས་ཚར་བ་ཁོ། ལའོ། དགེ་བཤེས་ལགས་ངས་དུས་ཚོད་མང་པོ་ལེན་རྒྱུ་རེད་ཤག་རྒན་མི་འདུག་དགེ་བཤེས་ལགས་སོ་སོའི་གི་མི་ཚེའི་ཉམས་མྱོང་ཐོག་ནས་རེད། ད་ལྟ་ཕྱག་ལས་གནང་བའི་གི་ཉམས་མྱོང་ཐོག་ནས་རེད། དེ་འདྲའི་ཐོག་ནས་ང་རང་ཚོ་སྤྱི་ཚོགས་ཁྱོན་ཡོངས་ལ་ཡང་དགེ་བཤེས་ལགས་སོ་སོའི་ངོས་ནས་ལམ་སྟོན་ལབ་ནས་མི་འདུག་གསུང་ཡས་ག་རེ་ཡིན་ན། ལམ་སྟོན་ད་གས་བཤད་མེད། ང་ཅི་དང་ལམ་སྟོན་མི་ལ་སྟོན་མཁན་དེ་མ་རེད། ཨ་ནི་སོ་སོའི་ལམ་ཁ་དེ་ལ་ད་འགྲོ་དགོས་དེ་གལ་ཆེན་པོ་ཐུག་ཡོད་ར། ད་ལམ་ལ་འགྲོ་མཁན་ལབ་ནས་ཕལ་ཆེར་འགྲིག་གི་རེད་ར། སོ་སོའི་ལམ་ཁ་ལམ་སྟོན་མཁན་མ་རེད་ཟེར་ར། ལམ་ཁ་ལ་འགྲོ་མཁན་ཡིན་ཟེར་ར། དགེ་བཤེས་ལགས་སོ་སོས་ཡང་གཞོན་སྐྱེས་དང་དེ་ཚོ་མང་པོ་ཞིག་ལ་ལམ་སྟོན་གནང་གི་ཡོད་ར། རེད་རེད། ད་དེ་གི་གཅིག་དེ་སོ་སོའི་བསམ་ཚུལ་དེ་མི་ཁོ་ཚོ་ལ་བསམ་ཚུལ་བརྗེ་རེས་བྱེད་ཡ་དང་སོ་སོ་གི་ལྟ་སྟངས་བཤད་རེས་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་པ། ད་དེ་འགྲིག་གི་ཡོད་མེད་དེ་ཁོ་རང་ཚོ་ལྟ་ཡ་རེད་པ། ད་ལམ་སྟོན་ཟེར་ན་དེ་གཅིག་བྱས་ཤོག་ཟེར་མཁན་དེ་ཨོ་ཌར་འདྲ་བོ་ཅིག་བཀའ་བཏང་མཁན་བཟོ་འདྲ་ཅིག་མ་རེད། ཅིག་དེ་ང་དེ་ཞེ་པོ་ཅིག་ཡིན་པའི་བཟོ་འདྲ་དེ་མིན་པ་བྱས་བྱས་ང་ཚོའི་གི་བསམ་ཚུལ་བརྗེ་རེས་བྱས་བསམ་བློ་སྤེལ་རེས་ཟེར་བ་རེད་པ། དེ་ངས་བཤད་བཞག་པ་ཡིན་གཅིག་མིན་གཉིས་ཡིན་དགོས་ཡ་གང་ཡང་ཡོད་མ་རེད། ཁྱེད་རང་བཤད་རྒྱུ་ཡིན་དགོས་ཡ་གང་ཡང་ཡོད་མ་རེད་ཁོ། ཡིན་ན་གཅིག་གི་ང་ཚོ་དབྱིན་ཇི་སྒང་ལ་ཤེར་ནས་ཅིག་ཟེར་གི་འདུག་གོ། འོ་ད་ཕར་ཚུར་བསམ་ཚུལ་སྤེལ་རེས་བྱས་ཏེ་དེ་དཔེ་མི་སྲིད་གལ་ཆེན་པོ་རེད། གཅིག་དེ་རེད། ཨ་ནི་གཉིས་དེ་ད་གཅིག་བཤད་བཤད་པའི་གཞུག་གུ་དེ་ད་ལམ་ཁ་དེ་ལ་དངོས་གནས་དེང་སང་ང་ཚོ་ལམ་སྟོན་དེ་གལ་ཆེན་པོ་མ་རེད། ང་ཚོ་དངོས་གནས་དྲང་གནས་ལམ་སྟོན་ད་རྒྱལ་བ་རིན་པོ་ཆེ་ལྷག་ཅིག་ལམ་སྟོན་ཅིག་ཡོད་མ་རེད། སྟོན་ཡོད་རེད་ཆ་ཚང་། ད་འགྲོ་དགོས་རེད། ང་ཚོ་ལམ་འགྲོ་ཟེར་གི། ལམ་འགྲོ་ལབ་ན་ཡང་ང་ཚོ་གི་ཚིག་སྙན་པོ་ཅིག་རེད་བ། བོད་སྐད་སྒང་ལ། ཅིག་ད་ལམ་ལ་འགྲོ་མཁན་ཅིག་དགོས་པ་རེད་ད། རེད་བ་ཡ། འདི་ལ་ད་འགྲོ་མཁན་དེ་ཡག་པོ་ཞིག་ཤར་འགྲོ་ཐུབ་པ་ཡིན་ན། རེད་བ། ད་འདི་མི་འགྲོ་ཡ་ལ་ལས་སླ་པོ་ད་ཡོད་མ་རེད། ཁོ་ལམ་ཁ་ཀྱོག་ཀྱོག་དེ་འདྲ་འདྲ་མི་འདྲ་སླེབས་ཀྱི་རེད། དཀའ་ངལ་འཕྲད་ཀྱི་རེད། ད་ཡིན་ནའི་ཁོ་མུ་མཐུད་འགྲོ་དགོས་དེ་དཔེ་གལ་ཆེན་པོ་རེད་བ། ད་འདི་ནས་འགྲོ་ཡ་ལ་ཡང་ཁོ་ང་ཚོས་ཅིག་ད་གཙོ་བོ་གཞོན་སྐྱེས་རེད་བ། ཁོ་ཚོ་བར་དུ་དེ་ཅིག་བསམ་ཚུལ་སྤེལ་རེས་དང་ཅིག་སོ་སོའི་ལྟ་སྟངས་དེ་བྱེད་དགོས་ད་དཔེ་མ་སྲིད་པའི་གལ་ཆེན་པོ་རེད། འདི་བྱས་ཏེ་ད་ང་ལ་དམིགས་བསལ་གྱི་ལབ་ཡ་ད་གལ་མེད། ཡིན་ནའི་ང་རང་བྱེད་སྟངས་དེ་དེ་འདྲའི་འདྲ་པོ་ཞིག་ཡིན་ཟེར་བ། ཨ་ནི་བསམ་བློ་བཏང་སྟངས་དེ་དེ་འདྲ་ཅིག་ཡིན་ཟེར། ད་ལྟ་སྒང་ནས་ད་ལགས་ལགས་ལགས་ཞིག་ཞུས་ཡིན་རེད་བ། ཚང་མ་བཤད་དེ་ནས་ཁྱོད་སྐད་མ་ད་གང་ཁྲེལ་ཁྲེལ་འདྲ་བ་ཞིག་རེད་བ་ཡ། ཡིན་ནའི་ཅིག་གི་སོ་སོ་ལམ་ཁ་སྒང་ལ་འགྲོ་བཞག་རྒྱུ་དེ་ཅིག་སྟོན་ཡིན་རེད་བ། ད་ཨ་ནི་མ་འོངས་པ་ལ་དེ་འདྲ་ཞིག་འགྲོ་གི་ཡིན་ཟེར་ལབ་གི་ཡོད་རེད་བ། ཁོ་ད་འདི་རེད། ཁོ་རང་ཚོ་མི་སུ་ཡིན་ནའི་གང་ལྟར་ཅིག་འགྲོ་དགོས་ཀྱི་འདུག་ཟེར། ད་གོམ་པ་ཅིག་རྒྱབ་དགོས་འདུག་ད་རེད་བ་ཡ། ཁྱེད་རང་ག་པར་སྒང་ལ་འགྲོ་གི་ཡིན་ན་ད་གོམ་པ་ཡག་པོ་རྒྱབ། བསྡད་མ་བསྡད་བཤད་མ་བསྡད་ཟེར་བ་ཡ། དེ་ཅིག་དངོས་གནས་རེད། ཨ་ནི་འགྲོ་སྟངས་དེ་མཉམ་དུ་འགྲོ་ན་ཡག་པོ་ཡོད་རེད་ཁོ། མཉམ་དུ་འགྲོ་ན་སྐྱིད་པོ་ཡོད་རེད་བ་ཁོ། དེ་ལ་མཉམ་འདྲེས་ཟེར་གི་རེད་བ། གཅིག་པུ་འགྲོ་བསྡད་ན་མཉམ་འདྲེས་ཟེར་གི་མ་རེད་བ་ཁོ། མཉམ་དུ་འགྲོ་དུས་ཡང་ཁོ། ཁྱོད་རང་ལ་ག་རེ་དགོས་པ། ང་ལ་ག་རེ་དགོས་པ། ང་གཉིས་ཐུན་མོང་གི་ཅིག་ཡོད་རེད་བ། ད་ད་ལྟ་འདྲ་བོ་བྱས་ན་ང་ཚོའི་ཐུན་མོང་དེ་ང་ཚོའི་ཕྲུ་གུ་དེ་ཚོ་ཚང་མ་ང་ཚོའི་བོད་ཀྱི་སྐད་ཡིག་རིག་གཞུང་ཡར་རྒྱས་གཏང་དགོས་པ་དང་འདི་ལ་དཀའ་ངལ་ཡོད་པ་དང་དེའི་གདོང་ལེན་བྱེད་དགོས་ཀྱི་ཡོད་པ་དེ་ང་ཚོའི་ཐུན་མོང་གི་ཁེ་ཕན་འདི་རེད་བ། ང་ཚོའི་འགྲོ་ས་འདི་རེད། དེ་ནས་སྐབས་ཐོག་སྐབས་ཐོག་ལ་སོ་སོ་ལ་ཅིག་སློབ་སྦྱོང་ཡར་རྒྱས་གཏང་གི་ཡིན་ཟེར་འདྲ་བོ། གླ་ཕོགས་རག་དགོས་འདུག་ཟེར་འདྲ་བོ། ད་ཁོ་ཅིག་ཡོང་གི་རེད་བ་ཁོ། གཙོ་བོ་དེ་ང་ཚོའི་དམིགས་ཡུལ་འདི་ད་ང་ཚོའི་བོད་ཀྱི་རིག་གཞུང་མ་ཤི་བ་བྱེད་ཀྱི་ཡིན་ཟེར་དེ་ང་ཚོའི་ད་ཁྱེད་རང་དང་ང་གཉིས་གཉིས་ཆ་གི་ཐུན་མོང་གི་ལྟ་བ་དེ་རེད་བ་ཁོ། ད་འདི་འདྲའི་ཅིག་བབས་ས་ཅིག་དགོས་ཀྱི་རེད་བ་ཁོ། འདི་འདྲའི་ཅིག་སྒང་ལམ་ཁ་འདིའི་སྒང་ནས་ཡར་འགྲོ་དགོས་ཀྱི་རེད་བ་ཁོ། འདིའི་སྒང་ནས་འགྲོ་དུས་ཨ་ནི་མཉམ་དུ་མཉམ་དུ་འགྲོ་བ་ཡིན་ན་ཨ་ནི་ངས་ཁྱོད་ལ་རོགས་པ་བྱེད། ཁྱོད་ང་ལ་རོགས་པ་བྱེད་བྱས་ཨ་ནི་འདུག་སེ་འགྲོ་བ་ཡིན་ན། ཁོ་ཧ་ཧ་ཧུ་བྱས་རེད་བ་ཁོ། དེ་མ་འགྲོ་བ་བྱས་ཨ་ནི་ལམ་ཁ་ཚང་མ་བཀག་བསྡད་པ་ཡིན་ན་གཅིག་གིས་གཅིག་ལ། དེ་དཔེ་དཀའ་ངལ་འཕྲད་ཀྱི་རེད་བ་ཁོ། ཨ་ནི་ང་ཚོ་མི་སུ་འདྲ་ཅིག་ཡིན་ན་ཡག་པོ་བྱེད་དགོས་བསམ་པ་མ་གཏོགས། སྡུག་པོ་བྱེད་དགོས་བསམ་མཁན་ད་དཔེ་དཀོན་པོ་ཡིན་གྱི་རེད། ད་འཇིག་རྟེན་སྒང་ལ་མི་མང་ཆེ་བ་ཡག་པོ་བྱེད་དགོས་ད་བསམ་གྱི་ཡོད་རེད། ཡིན་ན་ལས་སྟངས་དང་བྱེད་སྟངས་ཀྱི་དབང་གིས་ད་ག་རེ་ཟེར་དགོས་རེད། ཏག་ཏག་མ་བསྡད་པ་དང་ཨ་ནི་དེ་ནས་ད་གིན་ཞུས་ཡོད་རེད། ཁ་ཕོ་རེ་འདྲ་བོ་དང་ཨ་ནི་ན་ཚ་གསུམ་བྱས། ཨ་ནི་དེ་ནས་གཅིག་གཅིག་ལ་རྦད་དེ་འབུད་རྒྱག་བཏང་བསྡད་དང་མ་རབས་བྱས་བསྡད་ཅིག་ཡོང་གི་རེད་པ་ཁོ། འདི་སྐད་ཕན་ཐོགས་མེད་རེད། དེ་ལས་མཉམ་དུ་འགྲོ་ན་ནི་ཁྱེད་རང་ཁེ་ཕན་རེད། ང་ཁེ་ཕན་རག་ན་དེ་ཡག་ཤོས་རེད་པ་ཡ། ཨ་ནི་ང་ཚོ་ཐུན་མོང་གི་ཁེ་ཕན་རག་དུས་ཐུན་མོང་གི་སྤྱི་ཚོགས་ཅིག་ཡར་ལངས་ཐུབ་ཀྱི་ཡོད་དུས། ང་ཚོས་ཐུན་མོང་གི་ཁེ་ཕན་ལ་བསམ་བློ་བཏང་དགོས་དཔེ་གལ་ཆེན་པོ་རེད་ད། འདི་སྒང་ལ་འགྲོ་ན་གཏན་ནས་འགྲོ་མ་ཐུབ་པའི་གནས་ཁོ་རང་ཡོད་མ་རེད་ད། དྲང་མོ་བཤད་ན་རེད་པ། ཁྱེད་རང་སྐད་ཡིག་རིག་གཞུང་སྒང་ནས་འགྲོ་གི་ཡོད་ན། ཆབ་སྲིད་སྒང་ནས་འགྲོ་གི་ཡོད་ན། དཔལ་འབྱོར་སྒང་ནས་འགྲོ་གི་ཡོད་ན། ད་ཁྱེད་རང་ག་རེ་དགོས་ཀྱི་ཡོད་ནའི། འདི་གི་ག་རེ་ཟེར་དགོས་རེད། ལྟ་སྟངས་འདི་སྒང་ལ་ཡག་པོ་ཅིག་སྒང་ནས་ང་ཚོས་འགྲོ་ཐུབ་པ་ཡིན་ན་འགྲོ་མ་ཐུབ་ཡ་ཡོད་མ་རེད་པ་ཁོ། འདི་མེད་ན་ཚང་མ་གྱོང་རེད། དེ་ནས་ལྷག་པར་ཨ་ནི་ཅིག་ཚོར་བ་ཅིག་གི་སྒང་ནས་རེད་པ། ད་ངས་བསམ་སོང་། ད་ངས་བཤད་ཡིན། ད་ཅིག་ཡིན་སོང་། ད་ཁོ་ད་འདི་རེད། ད་སྤང་དགོས་དེ་ཟེར་ནས་ཁོ་དེ་ཡིན་དུས་ཏོག་ཏོག་ར་དེ། མི་ཚེའི་སྙིང་པོ་དེ་ཚོར་བ་ཅིག་ན་རྫོགས་རེད། མི་ཚོར་བ་དེ་གལ་ཆེན་པོ་དེ་ཡིན་གྱི་རེད་པ། ང་ཚོ་ནང་ཆོས་ནང་ལ་དེ་དྲན་པ་ཉེར་བཞག་བཞི་གསུངས་དུས་དང་པོ་དང་པོ་དེ་ལུས་དྲན་པ་ཉེར་བཞག་དེ་ནས་ཚོར་བ་བྱས། ལུས་དེ་ནས་སེམས་བྱས། ཆོས་ཟེར། ལུས་ཚོར་སེམས་ཤེས་ཤེས་ན་གཙོ་བོ་དང་པོ་ད་ལུས་རེད་པ། ད་སྟོད་གོས་དང་ད་ཡི་རེད་པ་ཁོ་དེ། ཚོར་བ་ལ་སླེབས་དུས་ཚང་མ་ད་གཙོ་བོ་མིང་སྒང་ལ་འགྲོ་གི་ཡོད་རེད་པ། ང་ཡག་པོ་དགོས་ཀྱི་འདུག་ང་སྐྱིད་པོ་དགོས་ཀྱི་འདུག་ང་ལ་པེ་ཤ་མང་པོ་དགོས་ཀྱི་འདུག་ཟེར་རོ། ད་འདི་ཚོར་བ་སྒང་ལ་སླེབས་ཡོད་རེད་པ་ཁོ། བྱེད་སྟངས་ད་དེ་རེད། ཡིན་ན། ད་ལྟ་ང་ཚོས་ཡང་འཁོན་འཛིན་གྱི་ཚོར་བ་དེ་དེ་ལ་སྡུག་ག་ཡོད་རེད་པ་ཡ། དེ་བྱེད་དུས་སྤྱིར་བཏང་མི་ལྟོ་གོས་དེ་ད་དང་པོ་ང་ཚོ་ལུས་དང་འབྲེལ་བསྡད་ཡོད་རེད་པ་ཁོ། ང་ཚོའི་ནང་ཆོས་ལ་ཡང་ད་ག་རང་དང་པོ་བེ་སིག་ཁོ་རང་ད་ག་རང་བཤད་ནས་འགྲོ་གི་རེད་པ། ཅིག་ལུས་ཀྱི་དེའི་ཆེད་དུ་ཁོ་ད་ཁོ་ག་རེ་ག་རེ་བྱེད་དགོས་ཡོད་མེད་དེ་ནས་ཚོར་བ་བྱས། དེ་ནས་ཚོར་བ་སེམས་ཕར་ཕར་བྱས་ནས་ག་རེ་རེད་ཟེར་དུས་སེམས་དེ་ལ་སླེབས། དེ་ནས་ཕར་དེ་ཨ་ནི་ང་ཚོ་ཅིག་བདག་མེད་པ་ཟེར་མཁན་དང་ང་ཟེར་མཁན་སུ་རེད་ཟེར་མཁན་ད་ནང་ཆོས་ནང་དུ་འགྲེལ་བཤད་རྒྱབ་ན་འབྲེལ་བ་ཡོད་པ་ནང་བཞིན་ང་ཚོ་འཇིག་རྟེན་གྱི་འཁོར་བ་གི་འགྲོ་སྟངས་ཡང་ད་ག་རང་རེད་ཁོ། འོ་དེ་བྱེད་དུས་ད་རྡོག་རྡོག་ར་དེ། ང་ལམ་སྟོན་ད་ཞུ་ཡ་གལ་མེད། ད་ཡང་ཕར་ཚུར་ཅིག་གི་གཞོན་སྐྱེས་དེ་ཚོ་ཡིན་ན་རེད། ད་སུ་ཡིན་ན་གཅིག་གིས་གཅིག་ལ་ལྟ་ཚུལ་བགྲོ་གླེང་བྱས་ཏེ་དཔེ་གལ་ཆེན་པོ་རེད་པ་ཡ། ང་ལ་དེ་འདྲ་ཅིག་ཐུགས་རྗེ་གནང་། ལགས་དགེ་བཤེས་ལགས། ཐུགས་རྗེ་ཆེ། ངས་དེ་རིང་དུས་ཚོད་མང་པོ་ཞིག་ལེན་སོང་བ། ཡིན་ནའི་ཡང་དགེ་བཤེས་ལགས་མཉམ་དུ་བཀའ་མོལ་ཞུ་བའི་གོ་སྐབས་ཡང་སེ་མེད་དུས་དེ་རིང་ཏོག་ཙམ་ལྷོད་ལྷོད་བྱས། སྤྱིར་བཏང་ངས་ཕྲུ་གུ་ཆུང་ཆུང་གི་དྲི་བ་འདྲ་མང་པོ་བཀོད་ཡོད་དེ། ཡིན་ནའི་དགེ་བཤེས་ལགས་ཀྱིས་སོ་སོའི་གི་ཉམས་མྱོང་དང་དེ་རིགས་དང་ཏན་ཏན་སྤྱི་ཚོགས་ནང་ལ་ཐུགས་ཕན་གསོ་བ་ཡོང་གི་རེད་བསམ་གི་འདུག་དེ་གི་གོ་སྐབས་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ། དགའ་བ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་ཐུགས་རྗེ་ཆེ། ལགས་ལགས་ཐུགས་རྗེ་ཆེ། ལགས་འདུག་སེ་ང་ཚོ་གཞན་པ་སྤྱིར་བཏང་ད་མང་པོ་ལྷག་ཡོད་རེད། ཡིན་ནའི་ཡང་རེད། གནད་འགག་ཆེ་དེ་འདྲའི་ལྷག་པ་དེ་འདྲ་བྱུང་ཡོད་ན། བྱས་ཡིན་རྒྱུ་མ་རེད། ད་ག་ཞིག་ཅིག་བཤད་དེ་ད། རེད། མང་བ་དགེ་བཤེས་ལགས་དུས་ཚོད་ཁོམ་པ་བྱུང་དེ་འདྲ་བྱུང་སོང་ན། རེད། ང་ཚོ་ཡང་གང་ཞུ། ཅིག་ད་བགྲོ་གླེང་ཟེར་བ་ར་སམ་ཕར་ཚུར་གཅིག་གཅིག་ལ་ལྟ་ཚུལ་དེ་སྤེལ་རེས་བྱེད་དགོས་ད་དཔེ་གལ་ཆེན་པོ་རེད་རོ་ཡ། ཨ་ནི་དེ་ལག་ལེན་བསྟར་མ་བསྟར་སོ་སོའི་འདོད་པ་རེད་མ་གཏོགས་གཞན་པ་གལ་ཆེ་ཡ་མ་རེད་བ། ཡིན་ནའང་ང་ཅིག་ཞུ་ལམ་སྟོན་བྱེད་མཁན་མང་དྲགས་ན་འདི་ཕྱི་ལ་རྣ་བ་འགྲོ་གི་མེད་དྲང་བཞིན་ཡོད་ཡ་ནི། རོ་ཡ། ལའོ། ཚང་མ་བཀའ་སློབ་གནང་གིན་སོ་ར་ཆགས་ན་རོ་ཡ། དགེ་བཤེས་ལགས་ཀྱི་གསོལ་ཇ་དེ་དྲང་པོ་བྱས་སོང་། ལགས་སོ། ཨ་ནི་ང་ཚོ་འདུག་བསམ་བཞག་ན་ར། ལའོ།